ཐམས་ཅད་དུ་བཀའ་འགྱུར་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་བྱིན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡུལ་འདིར་ཟད་མེད་ཀྱི་ཞིང་ཁམས་རྣམས་རྒྱ་ཆེ་བ་ཡུན་རིང་བ་ལྷུན་གྱིས་གྲུབ་པའི། སྒྲིབ་བཞི་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ། སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གིས་ཞལ་བཟང་ལྟ་བས་མི་ངོམས་གེ་སར་འཛུམ་པའི་འདབ་མ་གྲོལ་ཞིང་མཁྱེན་བརྩེའི་ཟེ་ཁུ་སེམས་ཀྱི་གསོ་བའི་འགྲོ་ཀུན་མི་དགེ་དུར་བྱེད་ཅིང་། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་པས་འཇིག་རྟེན་གསུམ་གྱི་ཡོངས་ཁྱབ་པ། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློ་ཡི་མཚོར་བྱུང་། གང་གི་རིང་ནས་རབ་ཏུ་དགའ་སར་བདག་ཅག་ཙམ་ལ་དྲི་མ་མེད། དམ་པ་ལེགས་ལྡན་འབངས་ཀྱི་སེམས་རྒྱུད་རྟོག་པ་མ་ལུས་སེལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡིད་བཞིན་ནོར་མཆོག་གཅིག་པུར་གྱུར། སྐྱེ་དགུའི་ཉི་མ་འབྲི་གུང་དཔུང་བཅས་དག་གི་སྤྱི་བོའི་རྒྱན་དུ་བྱོན། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་འདུལ་མང་པོ་འཁོར་ལྡན་རྣམ་པར་བཞེངས། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཁྱེད་ཀྱིས་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི་དམ་པའི་ཆོས་དགོངས་པ་གཅིག་པའི་འོ་ད་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་གི་དོན་བཤད་པའི་སྐབས་ནས། དེ་ནས་ད་ལྟ་ད་ཚོམས་རྣམ་པ་བདུན་ཡོད་པ་རེད། དེ་ཡིན་དུས་ད་ཚོམས་བདུན་གྱི་ནང་ནས་དེ་ནས་བདུན་པ་འབྲས་བུ་སངས་རྒྱས་ས་ཡི་གནས་བསྡུས་ཀྱི་ཚོམས་དེ་ཉིད་ད་ཞུ་བར་བྱེད་པ་རེད། ད་དེ་ལ་མདོ་སྲུང་15་ཙམ་ཞིག་ཡོད་པའི་ནང་ནས་དེ་ནས་ཁ་སང་མདོ་སྲུང་10་པ་ཡན་ཆད་ཞུས་ཟིན་པའི་དབང་དུ་བཏང་ན་ད་མདོ་སྲུང་11་པ་དེ་རེད། ད་མདོ་སྲུང་11་པའི་སྐབས་ལ། སངས་རྒྱས་ཀྱི་སྤྲུལ་པ་མཐའ་ཡས་པར་འགྱེད་པ་ལ་རྒྱུ་མེད་ཀྱང་སྤྲུལ་པས་ཆོག་པར་འདོད་པ་ཡིན་མོད་ཀྱི། འདིར་ནི་རྒྱུ་མེད་ཀྱི་སྤྲུལ་པ་མི་སྲིད་པས་རང་གཅོད་པར་བྱེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས། འདི་ལ་དེ་ནས། ད་མཁས་པ་སྤྱི་བཤད་ཀྱི་སྐབས་ལ་དེ་ནས་སངས་རྒྱས་ཀྱི་ས་ཡི་ད་རྣམ་གཞག་དེ་འདྲ་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་སངས་རྒྱས་སྤྲུལ་པའི་གི་སྐུ་ཟེར་ཡ་ད་དེ། དེ་ནས་སངས་རྒྱས་སྤྲུལ་སྐུ་དེ་ལ་ཡང་དེ་ནས་ད་ལྟ་འདི་སྐྱེས་སྟོབས་ལ་བརྟེན་ནས་བྱུང་བའི་གི་སྤྲུལ་པའི་སྐུ་དང་བསྒོམས་པའི་སྟོབས་ལ་བྱུང་བའི་དེ་ནས་སྤྲུལ་པའི་སྐུ་ཟེར་ཡ་ད་དེ་འདྲ་གི་དབྱེ་བ་རྣམ་པ་གཉིས་གསུངས་ཡོང་བ་རེད། དེ་ནས་སྐྱེས་སྟོབས་ཀྱིས་བྱུང་བའི་སྤྲུལ་སྐུ་གསུངས་ཡོང་དུས་ཙང་ནས། དེ་ནས་གཙོ་བོ་ད་ལྟ་མཛད་པ་12་ཀྱི་ཚུལ་བསྟན་མཁན་གྱི་མཆོག་གི་སྤྲུལ་པའི་སྐུ་དང་། འོ་དེ་ནང་བཞིན་དེ་ནས་ད་ལྟ་འདི་ཡང་དོན་ལ་དེ་ནས་སངས་རྒྱས་ཡིན་པ་ལ་ཉན་ཐོས་ཀྱི་ཚུལ་བཟུང་བསྡད་པ་ལྟ་བུའི་དམན་པའི་གི་སྤྲུལ་པ། ཉན་ཐོས་མཆོག་བརྒྱད་ལ་སོགས་པ། དེ་ནས་བཟོ་ཡི་སྤྲུལ་པ་ད་སྔོན་མ། ལྷ་ཡི་བཟོ་བོ་དེ་ནི་བི་ཤྭ་ཀརྨ་ཟེར་ཡ་ད་དེ་འདྲ་བྱུང་བ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲས་དང་སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་ལ་སོགས་པ་བཟོ་སྤྲུལ་སྐུ། དེ་ནས་དེ་ནང་བཞིན་ད་ལྟ་འདི་ད་ཡང་དོན་ལ་སངས་རྒྱས་ཡིན་པ་ལ་གདུལ་བྱ་རྗེས་སུ་འཛིན་པར་བྱ་བའི་ཆེད་དུ་སྟག་དང་རི་བོང་དང་དོམ་ལ་སོགས་པ་ལྟ་བུ་ད་དེ་འདྲས་ཀྱི་སྐུ་ཡི་སྐྱེ་བ་བཞེས་པ་ལྟ་བུ། སྐྱེ་བ་སྤྲུལ་པའི་སྐུ་ཟེར་ནས་དེ་ནས་སྐྱེས་སྟོབས་ལ་བརྟེན་ནས་བྱུང་བའི་གི་སྤྲུལ་སྐུ་དེ་ལ་འོ་དེ་འདྲས་ཀྱི་དབྱེ་བ་ཕྱེ་གནང་གི་ཡོད་རེད། ད་མཁས་པ་སྤྱི་བཤད་སྐབས་སུ། དེ་ནས་དེ་ནང་བཞིན་ད་ལྟ་འདི་སྒོམ་སྟོབས་ལ་བརྟེན་ནས་བྱུང་བའི་གི་སྤྲུལ་སྐུ་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ཡང་ཅིག་གདུལ་བྱ་གང་ལ་གང་འདུལ་བར་བྱ་བའི་ཆེད་དུ། དེ་ནས་སངས་རྒྱས་ཀྱི་སྤྲུལ་པ་གཅིག་དང་གཉིས་ལ་སོགས་པ་དེ་འདྲ་སྤྲུལ་ནས། དེ་ནས་དེ་འདྲའི་ད་བསྟན་བྱ་བ་ལྟ་བུ་འོ་ད་དེ་འདྲ་གསུངས་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ད་སངས་རྒྱས་སྐྱེས་སྟོབས་ལས་བྱུང་བ་ཡིན་ན་ཡང་འདྲ། སྒོམ་སྟོབས་ལ་བརྟེན་ནས་བྱུང་བ་ཡིན་ན་ཡང་དེ་ལྟ་བུ་དེ་ནི་སངས་རྒྱས་སྤྲུལ་པའི་སྐུ་དེ་དག་ཐམས་ཅད་དེ། དེ་ནི་གདུལ་བྱ་སེམས་ཅན་དང་མཉམ་པའི་དེ་ནི་སྒོ་ནས་ད་ཅིག་གང་ལ་གང་འདུལ་དེ་ལ་དེར་སྟོན་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དེ་ནི་སངས་རྒྱས་སྤྲུལ་པའི་སྐུ་དེ་དག་ཐམས་ཅད་ལ་དེ་ནི་ཅིག་སྤྲུལ་བྱེད་ཀྱི་རྒྱུ་ལ་སོགས་པ་དེ་འདྲ་གང་ཡང་དགོས་ཀྱི་མ་རེད། དེ་བྱེད་དུས་ཙང་ནས་གདུལ་བྱ་ག་པར་ཡོད་ན་ཡང་། རྣམ་པར་འཕྲུལ་བ་ཙམ་གྱི་སྒོ་ནས་དེ་ནི་དེ་དང་དེའི་ངོ་ལ་ད་ཅིག་སྣང་ཐུབ་པ་དེ་འདྲ་ཅིག་ཡོང་གི་རེད། དེ་ཡིན་དུས་སངས་རྒྱས་སྤྲུལ་པའི་སྐུ་ལ་དེ་ནི་སྤྲུལ་བྱེད་ཀྱི་རྒྱུ་ལ་སོགས་པ་དེ་འདྲ་མི་དགོས་ཟེར་ནས་དེ་ནི་སངས་རྒྱས་ཀྱི་སྤྲུལ་པ་དེ་ལ་རྒྱུ་མེད་པར་འདོད་པ་ལྟ་བུ་དེ་འདྲ་ཅིག་ཡོང་བསྡད་ཡོད་ས་རེད། ད་འདིའི་དེ་ནི་ང་ཚོ་འདི་དགོངས་གཅིག་འགྲེལ་ཆེན་གྱི་ནང་ལ་དེ་ནི་ཡི་གེ་དེ་ཏོག་ཙམ་ཅིག་ནོར་བ་ཤུགས་ཆེན་པོ་འདྲ་ཅིག་འདུག་གང་ཡིན་ཟེར་ན་འགྲེལ་ཆེན་ནང་ལ་དེ་འདྲའི་གི་སྤྲུལ་པ་དེ་ཚོ་ལ་རྒྱུ་དགོས་ཏེ་གསུངས་ཡོད་རེད། ད་དེ་ཡིན་དུས་ད་ལྟ་ང་ཚོ་འགྲེལ་ཆེན་དེབ་གཟུགས་ཁག་གི་ནང་ལ་ཡིན་ན་ཡང་རེད། དེ་ནས་ཡར་ཏོག་ཙམ་སྔོན་ལ་བསམ་བློ་བཏང་དུས་སྔོན་མ་ཤིང་པར་ཅིག་ཡོད་རེད་བ། དེའི་ནང་ལ་ཡང་རྒྱུ་དགོས་ཏེ་ཟེར་ནས་གསུངས་ཡོད་འདུག་བ། ད་དེ་གསུངས་ཚར་ན་དེ་ནས་ད་ལྟ་འདི་རྩ་བ་དང་མི་མཐུན་པ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དགག་ཚིག་དེ་ཆད་སོང་ཟེར་བ། རྒྱུ་མི་དགོས་ཏེ་ཟེར་ཡ་དེ། ད་དེ་ཡང་ད་ལྟ་འདི་དགོངས་གཅིག་ འགྲེལ་ཆེན་ཁ་སང་ཡི་གེ་རྙིང་པ་བྲིས་མ་ཅིག་ཡོད་རེད་ཞུས་ཡིན་པ། དེའི་ནང་ལ་དེ་ནི་དགག་ཚིག་དེ་ཡོད་རེད། འགྱུ་མི་དགོས་ཏེ་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དཔེ་རྙིང་ངོ་མའི་ནང་ལ་དེ་ནི་དགག་ཚིག་ནང་བཞིན་ཡོད་རེད། ད་ལྟ་ང་རང་ཚོ་དེ་ནས་ཅིག་རྡོར་ཤིང་མ་ཤིང་པར་དང་དེ་ནི་དེའི་རྗེས་སུ་ད་པར་སྐྲུན་གནང་བཞིན་པའི་གི་དེབ་གཟུགས་དང་དཔེ་གཟུགས་ཐམས་ཅད་ཀྱི་ནང་ལ། དེ་ནི་འགྱུ་དགོས་ཏེ་ཟེར་ཡ་དེ་འདྲ་ཞིག་ཆགས་ཡོང་གི་འདུག་དེ་ཡིན་དུས་ཡང་དགག་སྒྲ་ལབ་ཡ་དེ་ཏོག་ཙམ་མཚམས་མཚམས་རྙོག་དྲ་ཚ་པོ་རེད་བ། དེའི་ཚིག་དེ་གི་དོན་དག་ལ་དཔེ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་འགྲོ་གི་ཡོད་རེད། དགག་སྒྲ་ཡོད་མེད་ཀྱི་ཐོག་ནས། འོ་དེ་འདྲ་བྱེད་དུས་འགྱུ་མི་དགོས་ཏེ་ཟེར་ཡ་དེ་ལ་བསྒྱུར་གནང་དགོས་ས་རེད། ད་དེ་ནས་འཇིག་རྟེན་གསུམ་མགོན་ད་ལྟ་འདི་ནས་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་དེ་ནས་སྤྲུལ་པའི་གི་སྐུ། ད་ག་འདྲ་འདྲ་ཅིག་ཡིན་ན་ཡང་དེ་འདྲའི་གི་སྤྲུལ་སྐུ་དེ་ཚོ་ལ་རྒྱུ་མེད་པའི་སྤྲུལ་པ་ཅིག་ཡོང་སྲིད་ཀྱི་མ་རེད། དེ་ཡིན་དུས་ཙང་ནས་རྒྱུ་ཕུན་སུམ་ཚོགས་པ། རྐྱེན་ཕུན་སུམ་ཚོགས་པ། འོ་ད་དེ་འདྲ་ཅིག་ལ་བརྟེན་ནས་དེ་ནས་སངས་རྒྱས་སྤྲུལ་པའི་སྐུ་དེ་དག་ཡོང་དགོས་རེད་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་འདི་ལ་ཁ་སང་སྔོན་མ་ད་ལྟ་འདི་ཆོས་ཀུན་གཞི་སམ་བབས་ཀྱི་གནས་ལུགས་བསྟན་གསུང་ཡ་ད་དེའི་ཁ་ཐུག་གི་དཀའ་འགྲེལ་མུན་སེལ་སྒྲོན་མེ་ནང་འདི་གསུངས་ཡོད་རེད་བ། བདག་རྐྱེན་རྒྱུ་དང་གཞན་རྐྱེན་འབྲས་བུ་དང་། དུས་བབ་རྟེན་འབྲེལ་དབང་གིས་དེ་ལྟར་སྣང་གསུངས་པ་རེད། དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་དེ་ནས་སྤྲུལ་པ་གང་འདྲ་ཅིག་གདུལ་བྱ་ལ་སྣང་ཡོང་བ་ཡིན་ན་ཡང་དེ་འདྲའི་གི་གདུལ་བྱ་ལ་སྣང་ཡག་གི་རྒྱུ་དེ་ལ་རྒྱུ་རྣམ་པ་གསུམ་གསུངས་རེད། རྒྱུ་རྣམ་པ་གསུམ་གསུངས་དུས་ཙང་ནས་གཅིག་དེ་ནས་སངས་རྒྱས་རང་ཉིད་ཀྱི་ངོས་ནས་ཚང་དགོས་པའི་རྒྱུ་དེ་རེད། སྔོན་སློབ་པ་ལམ་གྱི་གནས་སྐབས་སུ་དེ་ནས་དཔེ་སྨོན་པ་དང་འཇུག་པའི་གི་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲ་བསྒོམ་ཞིང་། འོ་ད་དེའི་དེ་ནས་དེ་དང་དེའི་ལམ་སྦྱངས་པ་མཐར་ཕྱིན་པ་ལ་རྒྱུ་དེ་འདྲ་དང་། དེ་ནས་ཡང་དེ་ཙམ་གྱིས་མ་ཡིན་པ་དེ་ནས་གདུལ་བྱ་ཡང་ལས་དག་པ་ཅིག་དགོས་ཀྱི་ཡོད་རེད། གདུལ་བྱ་དེ་ནས་ལས་མ་དག་པ་ཡིན་ན་སངས་རྒྱས་སྤྲུལ་པའི་སྐུ་གང་ཡིན་དེ་ནས་མི་སྣང་གསུང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་གདུལ་བྱ་ཡང་ལས་དག་བསྡད་པ་ཅིག་དགོས་པ་རེད། ཨོ་དེ་ཡིན་དུས་བདག་རྐྱེན་རྒྱུ་དང་གཞན་རྐྱེན་འབྲས་བུ་དང་ཟེར་དེ་རེད། དེ་ནས་ཡང་དེ་འདྲ་བོ་གི་རྒྱུ་རྐྱེན་གཉིས་ཚང་བའི་གི་ཐོག་ལ་དེ་ནས་གདུལ་བྱ་དེ་འདུལ་བའི་གི་དུས་ལ་བབ་པ་ཅིག་ཡིན་དགོས་རེད། དེ་ཡིན་དུས་དུས་བབ་རྟེན་འབྲེལ་དབང་གིས་དེ་ལྟར་སྣང་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱས་ནས་དེ་ནས་དེ་དང་དེའི་རྒྱུ་རྣམ་པ་གསུམ་ཅིག་ཙམ་འཛོམས་སོང་བ་ཡིན་ན་དེ་ནས་སངས་རྒྱས་སྤྲུལ་པའི་སྐུ་གི་འོ་ད་ཅིག་གདུལ་བྱ་གང་ལ་གང་འདུལ་གྱི་ཚུལ་གྱི་སྒོ་ནས་དེ་ནས་སྤྲུལ་ཡོང་གི་རེད་ཟེར་ཡ་ད་དེ་རེད། དེ་ཡིན་དུས་འདིར་ནི་རྒྱུ་མེད་ཀྱི་སྤྲུལ་པ་མི་སྲིད་པས་རང་རྒྱུད་པར་བཞེད་དོ་གསུངས། ད་འདི་རང་རྒྱུད་པར་བཞེད་དོ་གསུང་ཡང་འདི་ལ་ཕལ་ཆེར་དེ་ནས་ཁ་སང་སྔོན་མ་ང་ཚོ་འདི་གསུངས་རེད་བ། གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་གསུང་ཡང་གཅིག་དང་། ད་འདི་ནས་རྒྱུ་མེད་སྤྲུལ་པ་མི་སྲིད་རང་རྒྱུད་པ་གསུངས་ན་དེ་ཡིན་དུས་འདི་གཉིས་དོན་དག་ཁ་ཁ་འདྲ་བོ་གཅིག་རེད། ད་ལྟ་འདི་སྐབས་ཀྱི་རང་རྒྱུད་པ་ཟེར་ཡ་དེ་ཀུན་མཁྱེན་རིག་འཛིན་ཆོས་ཀྱི་གྲགས་པའི་གི་དེ་ཉི་སྣང་གི་ནང་ལ་འདི་སྐབས་ཀྱི་རང་རྒྱུད་པ་ཟེར་ཡ་དེ་རྒྱུ་ལ་བརྟེན་པ་ཞེས་པའི་དོན་ལ་འགྲེལ་དགོས་རེད། སངས་རྒྱས་ཐམས་ཅད་གང་ལྟར་ཅིག་རྒྱུ་ལ་བརྟེན་པ། རྐྱེན་ལ་བརྟེན་པ། འོ་དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་རྒྱུ་རང་གི་དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་སོགས་པ་ལྟ་བུ། རྐྱེན་དེ་ནས་གདུལ་བྱ་དག་པ་ལ་སོགས་པ་ལྟ་བུ་ད་དེ་འདྲ་ཅིག་ལ་དེ་ནས་ལྟོས་པ་ཅིག་ཡིན་དུས་ཙང་ནས་རང་རྒྱུད་པ་ཟེར་ཡ་དེ་རྒྱུ་ལ་ལྟོས་པ་ལ་གོ་དགོས་ཀྱི་ཡོད་ཟེར་ཡ་འོ་ད་དེ་འདྲ་ཅིག་གསུངས་པ་རེད། དེ་ནས་ཡང་ད་དུང་དེ་མ་ཟད་འདི་རང་རྒྱུད་པ་དེ་འགྲེལ་ཆེན་གྱི་ནང་ནས་གསུངས་པ་ནང་བཞིན་བྱས་ན་ཕལ་ཆེར་གོ་ཚུལ་གཞན་དག་ཅིག་ཡང་ཡོད་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་མཁས་པ་དཔྱིས་བཞེད་ཀྱི་སྐབས་སུ་བཤད་ཡོང་དུས་ཙང་ནས་སངས་རྒྱས་ཀྱི་སྤྲུལ་པ་དེ་དག་ཐམས་ཅད་དེ་གདུལ་བྱ་ལ་ཕར་སྤྲུལ་བཞག་པ་ཙམ་རེད་མ་གཏོགས་སངས་རྒྱས་རང་རྒྱུད་པ་མ་རེད་ཟེར་ནས་མཁས་པ་དཔྱིས་བཞེད་སྐབས་སུ་དེ་འདྲ་གསུངས་འདུག་དེ་གསུངས་དུས་ཙང་ནས་སངས་རྒྱས་རང་རྒྱུད་པ་མ་རེད་ཟེར་ཡོང་དུས་སྤྲུལ་པའི་སྐུ་དེ་ཚོ་སངས་རྒྱས་མཚན་ཉིད་པ་མ་རེད་ཞེས་པའི་དོན་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི་ནས་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་ལྟ་བུ་དེ་སངས་རྒྱས་མཚན་ཉིད་པ་ཡིན་དགོས་ཀྱི་རེད། དེ་ཡིན་དུས་མཆོག་གི་སྤྲུལ་པའི་སྐུ་ལ་སོགས་པ་དེ་ཚོ་ཡང་སངས་རྒྱས་མཚན་ཉིད་པ་ཡིན་ཟེར་ནས་ཕལ་ཆེར་རང་རྒྱུད་པ་ཟེར་ཡ་འདི་ད་ནི་ཡང་སངས་རྒྱས་མཚན་ཉིད་པ་འདྲ་བོ་ཅིག་ལ་འགྲེལ་ན་ཡང་གོ་རྒྱུ་ཡོད་ས་རེད་བསམ་བསམ་རེད། ད་གལ་སྲིད་དཔེར་ན་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་ལ་སོགས་པ་དེ་ཚོ་དེ་ནི་སངས་རྒྱས་མ་ཡིན་སོང་བ་ཡིན་ན། དེ་ནི་ང་རང་ཚོ་ནམ་རྒྱུན་ལུང་དྲངས་བསྡད་ཡ་དེ་བཀའ་8000་པ་ལ་སོགས་པ་དེ་ཚོ་ཡང་སངས་རྒྱས་ཀྱི་བཀའ་མ་ཡིན་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས་དེ་ཚོ་གི་སྐོར་ལ་དེ་ནས་ད་ལྟ་འདི་ད་ཅིག་དགག་བཞག་ཟེར་དགོས་ན་ཡང་འདྲ། དེ་ཚོའི་སྐོར་ལ་གསལ་བཤད་དེ་འདྲ་ཅིག་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་དབུ་མ་འཇུག་པའི་གི་དེ་ནས་འགྲེལ་པའི་གི་སྐབས་ལ་ཡང་འོ་དེ་འདྲ་ཅིག་གསུངས་གནང་ཡོང་གི་ཡོད་པ། དེ་ཡིན་ན་ད་དེ་ཚོ་དང་དེ་ནས་མ་དེ་ནས་དོན་དག་གཅིག་པ་ཤེས་དགོས་ཟེར་རང་རྒྱུད་པར་བཞེད་དོ། ད་འདི་ལ་དེ་ནས་ད་ལྟ་འདི་ང་ཚོ་ལུང་གི་ཁུངས་གཏུགས་ས་འདྲ་བོ་དེ་རྒྱུད་བླ་མ་ལ་གཏུགས་བཞག་ན་གསལ་ཁ་ཆེ་ཡ་ཡོང་གི་ཡོད་རེད། ད་ཇི་ལྟར་མདོ་ནང་ལ་ཡོད་ཆོག་གི་རེད་དེ། རྒྱུད་བླ་མ་ནང་ལ་ད་གསལ་ཁ་ཆེ་ཤོས་འདྲ་བོ་ཅིག་རེད། ད་ལྟ་རྒྱུད་བླ་མ་དེ་བསྟན་འགྱུར་གྱི་དེ་ནས་པོ་ཏི་123་བྱས། དེ་ནས་དེའི་ཤོག་གུ་64་གི་རྒྱབ་ལོགས་ཡིག་ཕྲེང་བདུན་པ་རེད། ད་སྤྱིར་བཏང་རྒྱུད་བླ་མ་དེ་ལ་ད་ལྟ་འདི་གནས་བདུན་ཡོད་རེད་བ། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་འཕྲིན་ལས་ཐ་མ་སྟེ། བསྟན་བཅོས་ཀུན་གྱི་ལུས་ནི་མདོར་བསྡུས་ན། རྡོ་རྗེ་ཡི་ནི་གནས་བདུན་འདི་དག་གོ་ཟེར་དུས་ཙང་ནས་རྡོ་རྗེ་གནས་བདུན་གྱི་དེ་ནས་བརྗོད་བྱ་དེ་འདྲ་ཞིག་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་དེའི་དེ་ནས་ད་ལྟ་འདི་བྱང་ཆུབ་ཀྱི་སྐབས་ལ་འོ་འདི་ཅིག་གསུངས་ཡོང་འདུག་དེ་ནས་ག་རེ་གསུངས་འདུག་ཟེར་ན། རྒྱུན་མཐའ་ཡས་དང་སེམས་ཅན་ཟད་མེད་དང་། བརྩེ་དང་འཕྲུལ་དང་མཁྱེན་དང་ཕུན་ཚོགས་ལྡན། ཆོས་ཀྱི་དབང་གསུམ་འཆི་བའི་བདུད་བཅོམ་དང་། ངོ་བོ་མེད་ཕྱིར་འཇིག་རྟེན་མགོན་པོ་རྟག་ཟེར་ཡ་ད་དེ་འདྲའི་ཅིག་གསུངས་རེད། དེ་གསུངས་དུས་ཙང་ནས་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་ནས་སངས་རྒྱས་ཆོས་སྐུ་དང་གཟུགས་སྐུ་རྣམ་པ་གཉིས་པོ་དེ་ནམ་མཁའ་མ་སྟོངས་འཁོར་བ་མ་ཞིག་གི་བར་དུ་དེ་ནས་རྟག་ཁྱབ་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་དེ་ནས་བཞུགས་ཀྱི་རེད་ཟེར་ཡ་ད་དེ་འགྲུབ་ཡོང་གི་ཡོད་རེད། དེ་འདྲ་བོ་དེ་ནས་ད་ལྟ་འདི་ད་ སངས་རྒྱས་གཟུགས་སྐུ་རྣམ་པ་གཉིས་པོ་དེ་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་གི་བར་དུ་རྟག་ཆད་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་བཞུགས་ཀྱི་རེད་གསུངས་ཡོང་དུས་ཙང་ནས། དེ་ལ་དེ་ནས་རྒྱུ་མཚན་རྣམ་པ་བདུན་བཤད་ཡོང་གི་ཡོད་རེད། དེའི་རྒྱུ་མཚན་རྣམ་པ་བདུན་དེ་ལ་ད་ལྟ་འདི་དཔེར་ན། རྩ་ཚིག་ནང་ལ་རྒྱུན་མཐའ་ཡས་དང་སེམས་ཅན་ཟད་མེད་དང་བརྩེ་དང་འཕྲུལ་དང་ཟེར་ནས་དེ་འདྲའི་གི་རྒྱུ་མཚན་རྣམ་པ་བཞི་པོ་དེ་གིས་སངས་རྒྱས་བཅོམ་ལྡན་འདས་དེ་ནམ་མཁའ་མ་སྟོངས་འཁོར་བ་མ་ཞིག་གི་བར་དུ་དེ་ནི་དཔེ་རྒྱུན་ཆད་པ་དེ་འདྲ་ཅིག་ཡོང་གི་མ་རེད། མ་ཡོང་བའི་རྒྱུ་མཚན་ག་ཟེར་ན། གདུལ་བྱ་རྗེས་སུ་འཛིན་པའི་གི་རྒྱུ་བཞི་དེ་འདྲ་དེ་སངས་རྒྱས་ལ་ཡོད་རེད་ཟེར་ནས་དེ་གསུངས་ཡོང་གི་ཡོད་རེད། དེ་ནས་དེའི་འོག་དེ་ནས་མ་ད་ལྟ་འདི། མཁྱེན་དང་ཕུན་ཚོགས་ལྡན་ཆོས་ཀྱི་དབང་ཕྱུག་ཟེར་ནས་ད་གསུམ་བཤད་ཡོང་གི་ཡོད་རེད། དེ་གི་གཙོ་བོ་དེ་ནས་འཇིག་རྟེན་གྱི་སེམས་ཅན་རྣམས་ཕར་མི་འདུལ་བའི་གི་དེ་ནས་རྒྱུ་རྣམ་པ་གསུམ་པོ་དེ་སངས་རྒྱས་ལ་ལྡན་དུ་ཡོད་རེད་གསུངས་ཡོད་པ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་ང་རང་ཚོ་གི་འདི་ནས་རྒྱུ་མེད་སྤྲུལ་པ་མེད་ཟེར་རང་རྒྱུད་པ་གསུངས་འདུག་སངས་རྒྱས་ཐམས་ཅད་དེ་རྒྱུ་ཅན་ལ་ལྟོས་པ་རེད་ཟེར་ཡོང་དུས་ཙང་ནས་དེའི་ལུང་དེ་གི་ག་རེ་གྲུབ་ཀྱི་རེད་ཟེར་ན། དཔེར་ན་ད་ལྟ་འདི་གདུལ་བྱ་རྗེས་སུ་འཛིན་པར་བྱེད་པའི་རྒྱུ་བཞི་གི་ནང་ནས་དང་པོ་དེ་ནས་རྒྱུན་མཐའ་ཡས་པ་ཟེར་ཡ་དེ་རེད། རྒྱུན་མཐའ་ཡས་པ་གསུངས་ཡོང་དུས། ད་ལྟ་སངས་རྒྱས་ག་འདྲ་ཅིག་ཡིན་ན་ཡང་། ད་གཟུགས་ཀྱི་སྐུ་རྣམ་པ་གཉིས་པོ་གདུལ་བྱ་ལ་སྣང་ཚུལ་སྒོ་ནས་གཟུགས་ཀྱི་སྐུ་རྣམ་པ་གཉིས་ཟེར་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་གཟུགས་སྐུ་རྣམ་པ་གཉིས་པོ་དེ་རྒྱུན་མི་ཆད་པའི་བདག་ཉིད་ཅན་ཅིག་རེད། ཡིན་པའི་རྒྱུ་མཚན་ག་ཟེར་ན། རྒྱུ་སློབ་པ་ལམ་གྱི་གནས་སྐབས་སུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པའི་གི་དེ་ནི་རྒྱུ་དེ་འདྲ་ཞིག་བསགས་པ་སྔོན་དུ་སོང་སོང་བ་ཡིན་དུས་ཙང་ནས། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་སངས་རྒྱས་ཀྱིས་འཇིག་རྟེན་བློས་བཏང་ནས། དེ་ནས་ཅིག་ཞི་བའི་དབྱིངས་ལ་ཕར་དེ་ནས་གནས་འགྲོ་གི་མ་རེད། དེ་བཞིན་དུ་ནམ་མཁའ་མ་སྟོངས་འཁོར་བ་མ་ཞིག་གི་བར་དུ། དེ་ནས་དེ་དང་དེ་སེམས་ཅན་གཞན་དོན་དུ་བཞུགས་ཀྱི་རེད་ཟེར་ཡ། ད་དེའི་སྒོ་ནས་དེ་ནས་འགྲུབ་ཡོང་གི་ཡོད་རེད། དེ་དུས་དེ་ནས་རྒྱུན་མཐའ་ཡས་པ་ཟེར་ཡ་དེ་རེད། ད་མདོར་ན་དེ་ནས་སངས་རྒྱས་གཟུགས་སྐུ་རྣམ་པ་གཉིས་པོ་དེ་རྒྱུན་མཐའ་ཡས་པ་སྔོན་དུ་སོང་བའི་དེ་ནས་འབྲས་བུ་ཡིན་པ་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་རྒྱུ་མེད་སྤྲུལ་པ་མེད་ཟེར་ཡ། ད་དེ་གི་དེ་ནས་ས་བཅད་གཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་སེམས་ཅན་ལ་དེ་ནས་ཟད་པ་མེད་པ་ཡིན་པའི་རྒྱུ་མཚན་དང་། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་དེ་དཔེ་བརྩེ་བ་སྙིང་རྗེ་ཆེན་པོ་དེ་བསྐལ་པ་གྲངས་མེད་གསུམ་ལ་སོགས་པ་ལ་གོམས་པའི་གི་རྒྱུ་མཚན་དང་། དེ་བཞིན་དུ་དེ་ནས་གདུལ་བྱ་རྗེས་སུ་འཛིན་པར་བྱེད་པའི་ཆེད་དུ་རྫུ་འཕྲུལ་རྣམ་པ་སྣ་ཚོགས་པ་དང་ལྡན་པ་ཡིན་པའི་ཕྱིར་ཟེར་ཡ་ད་དེ་འདྲ་དང་། དེ་ནས་དེ་བཞིན་དུ་མཁྱེན་པ་ཕུན་སུམ་ཚོགས་པ་དང་བདེ་བ་ཕུན་སུམ་ཚོགས་པ་དང་། འོ་དེ་བཞིན་དུ་ཐུགས་ལ་ཉེས་པ་གིས་མ་གོས་པ་ཡིན་དུས་ཙང་ནས་ཆོས་ཀྱི་དབང་ཕྱུག་དམ་པར་གྱུར་པ་ཟེར་ན། ད་དེ་འདྲའི་གི་རྒྱུ་མཚན་བདུན་གྱི་ཐོག་ནས་དེ་ནས་གཟུགས་སྐུ་རྟག་ཆད་ལྷུན་གྲུབ་ཀྱི་དེ་ནས་རྒྱུ་གསུངས་ཡོང་གི་ཡོད་རེད། དེ་ནས་ཆོས་སྐུ་འདྲ་ཅིག་ཡིན་ན། འཆི་བའི་བདུད་བཅོམ་པ་དང་ངོ་བོ་ཉིད་མེད་པ་ཡིན་པའི་ཕྱིར་དང་། འཇིག་རྟེན་གྱི་མགོན་པོ་ནི་དུས་རྟག་ཏུ་དེ་ནི་གནས་པ་ཡིན་པའི་ཕྱིར་ཟེར་ཡ་ད་དེ་འདྲའི་གི་རྒྱུ་མཚན་གསུམ་གྱི་ཐོག་ནས། དེ་ནི་མ་ཆོས་སྐུ་རྟག་པ་ཡིན་པའི་རྒྱུ་ཟེར་ན། ད་ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནི་ཆོས་སྐུ་དང་གཟུགས་སྐུ་རྣམ་པ་གཉིས་པོ་དེ་དེ་ནི་ཅིག་རྒྱུན་མི་ཆད་པའི་བདག་ཉིད་ཡིན་པའི་སྒྲུབ་བྱེད་དེ་ལ་དེ་ནི་སྒྲུབ་བྱེད་རྒྱུ་མཚན་རྣམ་པ་10་ཙམ་གྱི་སྒོ་ནས་དེ་ནི་མདོར་བསྟན་དང་། དེའི་འོག་ཏུ་མ་དེ་ནི་རྒྱས་བཤད་བྱས་ནས་གསུངས་ཡོང་གི་འདུག་བ། འོ་དེ་ཡིན་དུས་དེའི་མདོར་བསྟན་དང་རྒྱས་བཤད་དེ་ཚོ་ད་ལྟ་ང་རང་ཚོ་གི་འདི་རྒྱུ་མེད་སྤྲུལ་པ་མེད་ཟེར་རང་རྒྱུད་པ་ཟེར་ཡ་ད་འདིའི་དེ་ནི་ས་བཅད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། འོ་དེ་འདྲ་རེད། འོ་ཡ། ད་དེ་ནས་མདོར་གསུངས་12་པ་རེད། སྐུ་གཉིས་དང་ཡེ་ཤེས་ནི། གཞན་སྣང་དུ་འདོད་པ་ཡིན་མོད་ཀྱི། འདི་ནི་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན་པར་བཞེད་དོ་ཟེར་ཡ། ད་དེ་གསུངས་དུས་ཡང་ཁ་ཤས་ཀྱིས་སངས་རྒྱས་ཀྱི་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཟེར་ཡ་ད་དེ་འདྲ་བོ་གཟུགས་སྐུ་རྣམ་པ་གཉིས་པོ་དེ་སངས་རྒྱས་དངོས་གནས་མཚན་ཉིད་པ་མ་ཡིན་པ། གདུལ་བྱ་གཞན་གྱི་དེ་ནས་ཅིག་ད་དད་སེམས་ཙམ་གྱི་རྒྱུ་བྱས་ནས་དེ་ནས་ཕར་སྣང་སོང་བ་ཙམ་ཅིག་ལ་མ་གཏོགས་པའི་སངས་རྒྱས་རང་ངོས་ནས་དེ་ནས་རྒྱུ་རྐྱེན་ཚང་བའི་སྒོ་ནས་གདུལ་བྱ་གཞན་ངོར་སྣང་སོང་བ་འདྲ་བོ་དེ་འདྲ་ཅིག་འགྲེལ་བཤད་རྒྱག་གི་མ་རེད་གསུངས་པ་རེད། ད་མཁས་པ་ཅིག་གི་སྐབས་ལ། དེ་ནས་ད་ལྟ་འདི་ནི་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན་པར་བཞེད་དོ་གསུངས་ལ། ད་དེ་གསུངས་དུས་ཙང་ནས་འདི་དང་དེ་ནས་ཐམས་ཅད་གོང་དུ་དོན་དག་གཅིག་པ་རེད། འདིའི་སྐབས་སུ་ཡང་དེ་ནས་སངས་རྒྱས་དེ་གདུལ་བྱ་གི་དེ་ནས་ཅིག་དད་པ་ཙམ་གྱི་སྒོ་ནས་ཕར་སྣང་སོང་བ་གཅིག་པུ་མ་ཡིན་པར། མདོར་ན་སངས་རྒྱས་རང་ཉིད་ཀྱི་ཡང་སྔོན་སློབ་པ་ལམ་གྱི་གནས་སྐབས་ཀྱི་དེ་ནས་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་བསགས་པ་སྔོན་དུ་སོང་སོང་བས། འོ་ད་རྒྱུ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ལ་བརྟེན་ནས་ཡང་དེ་ནས་ད་ལྟ་འདི་སངས་རྒྱས་གཟུགས་སྐུ་རྣམ་པ་གཉིས་པོ་ད་ཅིག་གདུལ་བྱ། དཔེར་ན་སྤྱིར་བཏང་དེ་ནས་གཟུགས་སྐུ་དེ་ལ་ཉན་རང་ལ་སོགས་པ་དང་། བྱང་ཆུབ་སེམས་དཔའ་དེ་ནས་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་ལྟ་བུ་ད་དེ་ཚོ་གི་སྣང་བ་ལ་སངས་རྒྱས་སྤྲུལ་པའི་སྐུ་གསུང་ཡང་འདྲ་བོ། དེ་ནས་ད་ལྟ་འདི་ས་དང་པོ་ནས་ས་བདུན་པའི་གི་བར་ལ་དབུ་མ་འཇུག་པའི་སྐབས་འདྲ་ཅིག་ན་རྒྱུ་མཐུན་གྱི་སྐུ་ཟེར་ཡ་དེ་རེད་དུ་ཡོད་རེད། དེ་ནས་ཕར་ཕྱིན་གྱི་སྐབས་འདྲ་ཅིག་ཡིན་ན་ཕར་ཕྱིན་སྐབས་ལ་ལོངས་སྐུ་དེ་ལ་ལོངས་སྐུ་གཙོ་བོ་དང་ལོངས་སྐུ་བར་པ་ཟེར་ནས་གཉིས་ཡོད་རེད་བ། དེ་ཡིན་དུས་ཙང་ནས་ས་དང་པོ་ནས་དེ་ནས་ས་བདུན་པའི་བར་དུ་ལོངས་སྤྱོད་རྫོགས་པའི་སྐུ་བར་པ་དེ་དེ་ནས་གདུལ་བྱ་ལ་སྣང་ཡོང་གི་ཡོད་རེད། དེ་ནས་དག་པ་ས་གསུམ་ལ་གནས་ཡོང་བའི་སྐབས་སུ། ད་ལྟ་འདི་དག་པ་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་གི་དེ་ནས་སྣང་བ་ལ་ནི། ད་ལྟ་འདི་ད་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་ན་ད་ལོངས་སྐུ་ཁྱད་པར་ཅན་འོ་དེ་འདྲ་ཅིག་སྣང་ཡོང་གི་རེད་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་འདི་ནི་དེ་ནས་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན་པར་བཞེད་དོ་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ད་འདི་ཡང་དེ་ནས་ད་ལྟ་འདི་ད་རྒྱུད་བླ་མའི་གི་ལུང་ཁུངས་ལ་གཏུགས་ཡིན་ན་ས་ག་ཆེ་གི་རེད། རྒྱུད་བླ་མ་ད་ལྟ་འདི་འཕྲིན་ལས་བསྟན་པའི་སྐབས་ལ། ད་ལྟ་གནས་བདུན་པ་རེད་བ། གནས་བདུན་པ་འཕྲིན་ལས་བསྟན་པའི་སྐབས། ད་ཐམས་ཅད་པོ་ཏི་དེ་123་པ་བྱས། དེའི་དེ་ནས་ཤོག་གུ་67་གི་མདུན་ཕྱོགས་ཡིག་ཕྲེང་དྲུག་པའི་ནང་ལ། གདུལ་བྱའི་ཁམས་དང་གདུལ་བྱའི་ཐབས་དང་ནི། གདུལ་བྱའི་ཁམས་ཀྱི་གདུལ་བྱའི་བྱ་བ་དང་། དེ་ཡི་ཡུལ་དང་དུས་སུ་གཤེགས་པ་ལ། ཁྱབ་བདག་རྟག་ཏུ་ལྷུན་གྱིས་གྲུབ་པར་འཇུག་དེ་གསུངས་དུས་ཙང་ནས་སངས་རྒྱས་ཀྱི་འཕྲིན་ལས་དེ། སེམས་ཅན་ཐམས་ཅད་ལ་དེ་ནས་ཁྱབ་པ་དང་། དེ་ཡང་དེ་ནས་དེ་དང་དེ་རྟག་པ་ཡིན་པ་དང་། དེ་ཡང་དེ་ནས་ལྷུན་གྱིས་གྲུབ་པ་ཟེར་ན་སངས་རྒྱས་ཀྱི་འཕྲིན་ལས་ཀྱི་ཁྱད་ཆོས་གསུམ་གྱི་སྒོ་ནས་དེ་ནས་འཕྲིན་ལས་འཇུག་ཚུལ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་དེའི་ནང་དེ་ན་ག་རེ་གསུངས་ཡོད་རེད་ཟེར་ན། གཙོ་བོ་སངས་རྒྱས་ཀྱི་དེ་ནས་ཅིག་འཕྲིན་ལས་ཡུལ་ལ་འཇུག་དང་མི་འཇུག་ཟེར་ཡ་དེ། གཅིག་ནས་དེ་ནས་དེ་དང་དེ་གདུལ་བྱའི་གི་ཁམས་དང་དབང་པོ་ལ་སོགས་པ་ལྟ་བུ་དེ་ཚོ་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་དེའི་ཐོག་ལ་སངས་རྒྱས་རང་ཉིད་ཀྱི་ངོས་ནས་ཡང་གདུལ་བྱའི་གི་དེ་ནས་སེམས་ཅན་དེ་དག་ཐམས་ཅད་དེ་འདུལ་བར་བྱེད་པའི་གི་ཐབས་གང་འདྲ་གང་འདྲ་ཡིན་པའི་གི་དེ་ནས་མཁྱེན་པ་ཕུན་སུམ་ཚོགས་པ་དང་། དེ་འདྲ་བོ་ཐབས་དེ་ཕར་གཞན་ལ་སྟོན་པར་བྱེད་པའི་གི་དེ་ནས་བརྩེ་བ་ཕུན་སུམ་ཚོགས་པ་དང་། དེ་འདྲ་བོ་དེ་ནི་སྟོན་ནུས་པའི་གི་ནུས་པ་ཕུན་སུམ་ཚོགས་པ་ལ་སོགས་པ་ལྟ་བུ་མཁྱེན་བརྩེ་ནུས་གསུམ་དེ་སངས་རྒྱས་རང་ངོས་ནས་ཚང་དགོས་པའི་ཡོན་ཏན་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་སངས་རྒྱས་རང་ངོས་ནས་མཁྱེན་བརྩེ་ནུས་གསུམ་ཚང་། གདུལ་བྱ་གཞན་ངོས་ནས་དེ་ནི་ཅིག་ཐེག་པ་ཕུན་སུམ་ཚོགས་པ་ཚང་ཡོང་དུས་ཙང་ནས་ད་དེ་འདྲའི་གི་སྟོབས་ཀྱིས་དེ་ནི་སངས་རྒྱས་གཟུགས་ཀྱི་སྐུ་དེ་སྣང་ཡོང་གི་ཡོད་རེད། དེ་ཡིན་ཙང་འདི་ནི་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན་པར་བཞེད་དོ་ཟེར་ཡ་བ་ད་དེའི་སྒོ་ནས་བསྟན་པ་རེད། འོ་དེ་ཅི། དེ་ནས་དེ་ནང་བཞིན་ད་ལྟ་འདི་རྒྱུད་བླ་མའི་གི་དེ་འཕྲིན་ལས་བསྟན་པའི་སྐབས་ཀྱི་ཡང་ཤོག་གུ་70་གི་དེ་ནས་མདུན་ཕྱོགས་ཡིག་ཕྲེང་གསུམ་པའི་ནང་ལ། སྔོན་གྱི་རང་ཉིད་སྨོན་ལམ་དང་། ལྷ་རྣམས་ཀྱིས་ནི་དགེ་བའི་མཐུ། ཇི་ལྟར་ཚངས་པ་འབད་མེད་ན། རང་བྱུང་སྤྲུལ་སྐུ་དེ་བཞིན་ནོ་གསུངས་རེད། དཔེར་ན་དེ་ནས་ལྷ་ཡུལ་ལ་ལྷ་ཡི་དེ་ནས་ད་ལྟ་འདི་ད་རྒྱལ་པོ་གཟུགས་ཁམས་ཀྱི་ལྷ་རེད་བ། ལྷ་ཚངས་པ། ལྷ་ཚངས་པ་དེ་ཁོ་རང་གི་དེ་ནས་གཞལ་ཡས་ཁང་ནས་ཕར་མ་འཕོས་བཞིན་དུ། དེ་མཐོང་མཁན་གྱི་ལྷ་དེ་ཚོ་གི་དེ་ནས་ཅིག་ལྷ་ཡི་རྒྱལ་པོ་ཚངས་པ་གང་ཡིན་པ་དེའི་དེ་ནས་ཅིག་འཆག་པ་དང་བཞེངས་པ་དང་ད་འགྲེང་བ་ལ་སོགས་པ་གང་འདྲ་ཞིག་གནང་གི་ཡོད་ན་ཐམས་ཅད་དེ་རྣམ་རྟོག་མེད་པའི་སྒོ་ནས་དེ་ནས་ལྷ་གཞན་དག་ལ་སྣང་ཡོང་གི་ཡོད་རེད། དེ་ཡང་དེ་ནས་སྣང་ཡག་དེ་ག་རེ་ཟེར་ན། ལྷ་རང་རང་སོ་སོ་གི་སྔོན་གྱི་བསོད་ནམས་བསགས་པའི་འབྲས་བུ་ཡང་རེད་འདོད་ཡོད་རེད་ལ། དེ་ནང་བཞིན་དེ་ནས་ཅིག་ཚངས་པ་ཁོ་རང་གི་ངོས་ནས་ཡང་སྨོན་ལམ་བཏབ་པའི་གི་འབྲས་བུ་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་རྒྱུ་རྐྱེན་གཉིས་ལ་བརྟེན་ནས་དེ་ནས་ཚངས་པ་དེ་འདྲ་ཞིག་སྣང་གི་རེད་གསུངས་འདུག་འོ་ད་དེའི་རྒྱུ་མཚན་དུ་བྱས་ནས་དེ་ནས་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་གང་ཡིན་པ་དེ་ཡང་གདུལ་བྱ་ལ་སྣང་བ་དེ་སངས་རྒྱས་རང་ཉིད་ཀྱི་དེ་ནས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་རྣམ་པར་དག་པ་དང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་རྒྱུ་ཕུན་སུམ་ཚོགས་པ། འོ་དེ་བཞིན་དུ་དེ་ནས་གདུལ་བྱ་རྣམས་ཀྱི་དཀར་པོ་དགེ་བའི་གི་ལས་ཕུན་སུམ་ཚོགས་པ་འོ་ད་དེ་ཚོ་ལ་བརྟེན་ནས་དེ་ནི་སྣང་གི་རེད་གསུངས་ཡང་ད་དེ་ཚོ་ཡང་དེ་ནི་འདི་གསར་བརྗེ་ཆགས་ཡོང་གི་ཡོད་རེད། དེ་གཅིག་རེད། འོ། དེ་ཡིན་དུས་མདོར་གསུང་12་པ་དེ་དེ་འདྲ་ཡིན་ས་རེད། ད་མདོར་གསུང་13་པའི་སྐབས་ལ། སྨོན་པའི་འབྲས་བུ་ནི་སྤྲུལ་སྐུ་ཡིན་ལ། འཇུག་པ་ལས་ལོངས་སྐུ་འབྱུང་བར་འདོད་པ་ཡིན་མོད་ཀྱི། ད་སྤྱིར་བཏང་འདི་སྐོར་རོབ་ཙམ་ཅིག་ཁ་སང་ཞུས་རེད། ང་ཚོ་ད་ལྟ་འདི་ཐེག་ཆེན་གྱི་ལམ་གྱི་དེ་ནི་སྐབས་འདྲ་ཅིག་ཡིན་ན། ད་མ་གི་དེ་ནི་ཚོགས་ལམ་ཆུང་ངུ། ང་ཚོ་འདི་ཕར་ཕྱིན་གྱི་སྐབས་འདྲ་ཞིག་ཡིན་ན། དེ་ཡང་ས་སེར་ཟླ་བ་མེད་ཟེར་ཡག་གི་འདུན་པ་ས་ལྟ་བུ་གི་སེམས་བསྐྱེད་ཅིག་རྒྱུད་ལ་ལྡན་པ་དུས་དེ་ནས་བཟུང་སྟེ། དེ་ནས་ད་ལྟ་འདི་ད་ས་བཅུ་དང་ལམ་ལྔ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ས་བཅུ་དང་། ལམ་སློབ་པའི་གི་དབང་དུ་བྱས་པ་ཡིན་ན་ལམ་བཞི་ཡོད་ཡོང་དུས་དེ་འདྲའི་གི་སྐབས་སུ། དེ་ནས་གཙོ་བོ་སྨོན་པ་བྱང་ཆུབ་ཀྱི་སེམས་དང་། འཇུག་པ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གསུམ་པོ་ད་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། ཐེག་ཆེན་གྱི་དེ་ནས་ཅིག་ཆོས་ཡོད་དོ་ཅོག་ཐམས་ཅད་དེ་ད་ལྟ་སྒམ་པོ་པའི་གི་ཐར་རྒྱན་ནང་གསུངས་པ་ནང་བཞིན་རེད། ཆོས་ཁ་ཅིག་དེ་བྱང་ཆུབ་སེམས་ཀྱིས་སྐྱེ་བར་བྱེད་པའི་རྟེན་རེད། ཆོས་ཁ་ཅིག་བྱང་ཆུབ་སེམས་ཀྱི་ངོ་བོ་རེད། ཆོས་ཁ་ཅིག་བྱང་ཆུབ་སེམས་ཀྱི་བསླབ་བྱ་རེད། ཆོས་ཁ་ཅིག་བྱང་ཆུབ་སེམས་ཀྱི་འབྲས་བུ་ཡིན་པ་རེད། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས། དེ་འདྲའི་གི་དེ་ནས་ཅིག་བྱང་ཆུབ་ཀྱི་སེམས་རྣམ་པ་གསུམ་པོ་དེ་གོམས་པ་མཐར་ཕྱིན་ཡོང་དུས་དེ་ནས་འབྲས་བུ་སངས་རྒྱས་ཀྱི་གནས་སྐབས་སུ་ཡང་སྤྱིར་བཏང་ནམ་རྒྱུན་མཁས་པ་སྤྱི་བཤད་ཀྱི་སྐབས་འདྲ་ཅིག་ཡིན་ན་སྨོན་པ་སེམས་བསྐྱེད་ཀྱི་འབྲས་བུ་དེ་ལ་སངས་རྒྱས་སྤྲུལ་སྐུ། འཇུག་པ་སེམས་བསྐྱེད་ཀྱི་འབྲས་བུ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ། དོན་དམ་བྱང་ཆུབ་སེམས་བསྐྱེད་ཀྱི་དེ་ནི་འབྲས་བུ་གང་ཡིན་པ་དེ་ལ་སངས་རྒྱས་ཆོས་སྐུ་ཟེར་ན་ད་དེ་འདྲའི་གི་སྐུ་གསུམ་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་བྱས་ནས་མཁས་པ་སྤྱི་ཡོངས་སྐབས་སུ་དེ་འདྲ་ཞིག་གསུང་གི་འདུག་གསུངས་པ་རེད། ད་ཡིན་ན་ཡང་སྤྱིར་བཏང་དེ་འདྲའི་རེད་དེ། ད་དུང་ཡིན་ན་ཡང་སྨོན་འཇུག་ལོངས་སྤྲུལ་གྱི་རྒྱུ་ལ་དེ་ཡང་ཕན་ཚུན་འགྱུར་བ་དེ་འདྲ་ཡང་ཡོད་རེད་གསུངས་པ་རེད། འདི་ནི་སྨོན་པ་ལས་ལོངས་སྐུ་དང་འཇུག་པ་ལས་དེ་ནི་སྤྲུལ་སྐུ་འབྱུང་བར་གསུངས་སོ། ད་འདི་གཙོ་བོ། ང་ཚོ་སྨོན་པ་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་འདྲའི་གི་སྨོན་པ་བྱང་ཆུབ་ཀྱི་སེམས་དེ་གིས་ད་ནི་དཔེར་ན་ཅིག་བཟང་པོ་སྤྱོད་པའི་སྨོན་ལམ་ནང་དུ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ན། འོ་ད་དེ་འདྲ་བྱས་ནས་ཅིག་སྨོན་པ་རྒྱ་ཆེན་པོ་དེ་འདྲ་ཅིག་སྐྱེས་ཡོང་དུས་ཙང་ནས་དེའི་དེ་ནི་ལག་རྗེས་གང་ཡིན་པ་དེ་འདྲ་ལ་ཡང་དེ་ནས་ཅིག་འཇུག་པ་ད་ལྟ་འདི་འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་ཡི་དེ་ནི་སྐུ་དང་ཞིང་ཁམས་ལ་སོགས་པ་དང་ཕུན་སུམ་ཚོགས་པའི་བདག་ཉིད་ཅན་དེ་འདྲ་འགྲུབ་བྱེད་ཀྱི་རྒྱུ་ཆགས་ཡོང་གི་རེད། དེ་ཡིན་དུས་ཙང་ནས་སྨོན་པ་དང་འཇུག་པ་རྣམ་པ་གཉིས་པོ་དེ་ལོངས་སྤྲུལ་ཕན་ཚུན་གྱི་རྒྱུ་ལ་འགྱུར་བ་དེ་འདྲ་ཡང་ཡོད་རེད་ཟེར་ཡང་ད་དེ་གསུང་གི་ཡོད་ས་རེད། འབྱུང་བར་གསུངས་སོ། འོ་དེ་རེད། ད་འདི་ནས་མ་དེ་ཡིན་དུས་ད་ད་ལྟ་འདི་ནས་ང་ཚོ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་ནང་འདི་གསུངས་འདུག་ད་ཅི་ཁ་སང་གོང་དུ་དེ་ནས་ཆོས་དབྱིངས་ཐམས་ཅད་དུ་དེ་ནས་སངས་རྒྱས་དགོས་པར་མ་གཏོགས་པའི་ཆོས་དབྱིངས་གཅིག་གི་ངོ་བོ་ལ་སངས་རྒྱས་པ་ཙམ་གྱིས་སངས་རྒྱས་ཆགས་ཀྱི་མ་རེད་གསུངས་ཡང་དེ་དང་། དེ་ནས་དེ་རིང་ང་ཚོ་འདི་མདོར་གསུང་11་པའི་སྐབས་སུ་སངས་རྒྱས་ཀྱི་དེ་ནས་སྤྲུལ་པ་ཐམས་ཅད་རྒྱུ་དང་བཅས་པ་ཡིན་གསུངས་ཡང་དེ་དང་། ད་ལྟ་གོང་དུ་བཤད་པའི་དེ་ནི་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན་གསུངས་ཡང་དེ་དང་། ད་ལྟ་འདི་ནས་དེ་ནི་སྨོན་འཇུག་ལོངས་སྤྲུལ་གྱི་རྒྱུ་ཡིན་གསུངས་ཡང་ད་འདི་ཚོ་ཚང་མ་དེ་དེ་ནི་གནད་འགག་གཅིག་གི་ཐོག་ལ་བབས་ཡོང་གི་ཡོད་རེད། རྩ་བའི་གི་ཆ་ནས་དེ་ནི་དོན་གཅིག་པ་ཡིན་ཟེར། ཡིན་ན་ཡང་ད་ཅིག་མཁས་པ་སྤྱི་བཤད་དེ་ལ་བབས་བཏོན་ཡོང་དུས་ཙང་ནས་དེ་ནི་མདོར་གསུང་ཁག་ཁག་དེ་འདྲ་ཅིག་གསུངས་ཡོད་པ་རེད་ཟེར་ནས་དེ་གསུངས་འདུག་འོ་ད་དེ་ཡིན་པ་རེད་གསུངས་སོ། ད་དེ་ནས་མདོར་གསུངས་14པ། སྐུ་གསུམ་ནི་གནས་ཐ་དད་ན་འཁོར་ཐ་དད་ལ་ཆོས་ཐ་དད་པར་སྟོན་པ་ཡིན་མོད་ཀྱི། ད་ནམ་རྒྱུན་མཁས་པ་སྤྱི་བཤད་ཀྱི་སྐབས་འདྲ་བྱས་ནས་ཆོས་སྐུ་ཟེར་ཡོང་དུས་ཙང་ནས་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དམ་པ་ཟེར་ནས་ད་ང་ཚོ་དེ་འདྲ་ཅིག་ཡོད་པ་བསམ་བློ་བཏང་ནས་དེ་ན་དེ་ནས་སངས་རྒྱས་ཆོས་སྐུ་དེ་བཞུགས་བསྡད་ཡོད་རེད། དེ་ནས་ད་ལྟ་འདི་སངས་རྒྱས་ཆོས་སྐུ་གི་དེ་ནས་འཁོར་འདྲ་ཅིག་ཡིན་ན་ཡང་སངས་རྒྱས་ཤ་སྟག་མ་གཏོགས་པའི་བྱང་ཆུབ་སེམས་དཔའ་དང་སོ་སོ་སྐྱེ་བོ་ལ་སོགས་པ་གཏན་ནས་ཡོད་མ་རེད་དེ། སངས་རྒྱས་ཆོས་སྐུ་གི་འཁོར་དེ་སངས་རྒྱས་རང་རེད་གསུང་གི་ཡོད་རེད། དེ་དུས་འཁོར་དང་། དེ་ནས་གནས་དང་སངས་རྒྱས་ཆོས་སྐུ། དེ་ནས་དེ་བཞིན་དུ་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡོང་དུས་ཙང་ནས་ཡང་ཅིག་འོག་མིན་གྱི་ཞིང་ཁམས་ཟེར་ཡ་ཞིང་ཁམས་གཞན་དག་ཅིག་ན། དེ་ནས་འཁོར་དེ་ལ་ཡང་ས་གཙོ་བོ་བཅུ། དེ་ནས་དེ་ནང་ནས་ལྷག་པར་དུ་ད་ལྟ་འདི་གཙོ་བོ་དག་ས་གསུམ། དེ་ནང་ནས་ཡང་ལྷག་པར་དུ་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཤ་སྟག་གིས་དེ་ནས་འཁོར་གྱིས་བསྐོར་བསྡད་པ་ལྟ་བུ། འོ་དེ་འདྲ་བྱས་ནས་དེ་ནས་ཅིག་གནས་དང་སྟོན་པ་དང་འཁོར་ཡང་ཁམས་ཚང་ཡོད་བསྡད་པ་འདྲ་བོ་ཅིག་དེ་ནས་སངས་རྒྱས་སྤྲུལ་པའི་སྐུ་ཟེར་ཡོང་དུས་ཙང་ནས་ད་གནས་དེ་རྒྱ་གར་གྱི་ནང་དེ་ནང་ནས་ལྷག་པར་དུ་ད་ལྟ་ང་ཚོ་བི་ཧར་དང་ད་ཡུ་པི་གི་ནང་ལོགས་ཀྱི་ས་ཆ་ཁ་ཤས་ཁ་ཤས་ལ་བཞུགས་ནས་དེ་ནས་ཅིག་འཁོར་དེ་ཡང་དེ་ནས་ཐེག་པ་ཆེན་པོའི་གི་བྱང་སེམས་ཤ་སྟག་མ་ཡིན་པ་ཉན་ཐོས་དང་རང་སངས་རྒྱས་དང་དེ་བཞིན་དུ་ཐེག་ཆེན་གྱི་རིགས་ཅན་ལ་སོགས་པ་རིགས་མ་ངེས་པ་རྣམ་པ་སྣ་ཚོགས་པ་ཆོས་དེ་ཡང་དེ་ནས་ད་ལྟ་འདི་ད་ཐེག་པ་ཐུན་མོང་གི་ཆོས་ལ་སོགས་པ་ལྟ་བུ་ད་དེ་འདྲ་ཅིག་གསུངས་ནས་བཞུགས་བསྡད་ཡོད་རེད། སངས་རྒྱས་སྐུ་གསུམ་ཟེར་ཡ་དེ་དེ་ནི་ང་རང་ཚོ་གི་ད་ནམ་རྒྱུན་ཁ་ཁ་འདྲ་བོ་ཅིག་ཡིན་པ་བརྩི་ཡོང་གི་ཡོད་རེད། དེ་ནང་བཞིན་ང་ཚོ་ཅིག་བློ་ངོ་ལ་བཀོད་ཚུལ་འདྲ་བོ་བྱས་ཡོང་དུས་ཙང་ནས་རྟེན་གྱི་གཙོ་བོ་སྟོན་པ་བཅོམ་ལྡན་འདས་འདི་དང་། དེ་ནས་ད་ལྟ་འདི་ང་ཚོ་གསང་སྔགས་གསར་མའི་སྐབས་འདྲ་ཅིག་ཡིན་ན་རྡོ་རྗེ་འཆང་ཟེར་ཡ་དང་དེ་འདྲ་བོ་རྣམ་པ་གཉིས་པོ་དེ་ཡང་ཅིག་ཁ་ཁ་ཡིན་བསྡད་པའི་བཟོ་འདྲ་བོ་ཅིག་ད་ལྟ་འདི་རྡོ་རྗེ་འཆང་ཟེར་ཡོང་དུས་ཙང་ནས་ནི་གཙོ་བོ་ད་ལྟ་འདི་ད་ཅིག་ཁྱིམ་པའི་གི་རྟེན་ཅན་འདྲ་བོ་ཅིག་ཕར་རྒྱན་ཆ་ལ་སོགས་པ་དང་འོ་ད་དེ་བཞིན་དུ། དེ་འདྲའི་གི་ད་ཅིག་རྣམ་པ་སྣ་ཚོགས་པ་ཡོད་བསྡད་པ་འདྲ་བོ་ཅིག་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཡོང་དུས་ཙང་ནི་ཁོ་གྲྭ་པ་གྲྭ་རྐྱང་རང་ཡིན་བསྡད་པའི་བཟོ་འདྲ་བོ་ཅིག་བློ་ངོར་བཀོད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་མ་རེད་གསུང་གི་ཡོད། ད་ཐ་ན་འདི་ནས་ཡིན་ན་མཁས་པ་སྤྱི་བཤད་སྐབས་སུ་དེ་འདྲ་གསུང་གི་འདུག་གསུངས་པ་རེད། ཡིན་ན་ཡང་འདི་ནས་སྐུ་གསུམ་ཐ་དད་མེད་པར་བཞུགས་པར་བཞེད་དོ། ད་དེ་གསུང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་སྐུ་གསུམ་ཟེར་ཡ་དེ་ནམ་རྒྱུན་དཔེར་ན་དབུ་ཕར་གྱི་གཞུང་དེ་ཚོ་ནང་དུ། དེ་ནི་ཐ་དད་པ་དེ་འདྲ་གང་མ་རེད་ཟེར། གདུལ་བྱ་གི་སྣང་ཚུལ་ལ་ལྟོས་ཡོང་དུས་ཙང་ནས་སངས་རྒྱས་སྐུ་གསུམ་དེ་འདྲ་ཞིག་བཤད་ཡོད་རེད་གསུངས་པ་རེད་བ། དཔེར་ན་དེ་ནས་ཅིག་ཡིན་རྒྱུ་སངས་རྒྱས་ཆོས་ཀྱི་སྐུ་རེད་འདོད་ཡོད་རེད་དེ། ང་རང་ཚོ་སོ་སོའི་སྐྱེ་བོ་ད་ཅིག་ལས་དག་པ་དང་དེ་བཞིན་དུ་ཉན་རང་ལ་སོགས་པ་ལྟ་བུ་དེ་ཚོ་འདྲ་ཅིག་ཡིན་ན་ནི་དེ་གི་དེ་ནི་ཁོ་རང་ཚོ་གི་ཅིག་སེམས་ཀྱི་སྟེང་གི་སྒྲིབ་པ་དག་མ་དག་གི་ཁྱད་པར་གྱི་སྒོ་ནས་སངས་རྒྱས་དེ་ནི་སྤྲུལ་པའི་སྐུ། དཔེར་ན་དེ་ནི་ད་ལྟ་འདི་རྒྱུད་བླ་མའི་གནས་སྐབས་གསུངས་པ་ནང་བཞིན་དུ་མཛད་པ་12ཀྱི་ཚུལ་བསྟན་བསྡད་པ་དེ་འདྲ་ཅིག་སྣང་ཡོང་བ་ལྟ་བུ། དེ་ནས་ཡང་དེ་འདྲ་བོ་སངས་རྒྱས་གང་ཡིན་པ་དེ་ལ་བྱང་ཆུབ་སེམས་དཔའ་དེ་ནི་དག་ས་ལ་གནས་བསྡད་པ་དེ་ཚོ་གིས་གཟིགས་ཡོང་དུས་ཙང་ནས་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་ཡིན་པ་གཟིགས་ཡོང་བ་ལྟ་བུ། དེ་འདྲ་བོ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་སངས་རྒྱས་གང་ཡིན་པ་དེ་ཉིད་ལ་དེ་ནི་ཅིག་སངས་རྒྱས་རྣམས་ཀྱིས་གཟིགས་ཡོང་དུས་ཙང་ནས་དེ་ནི་ཆོས་ཀྱི་སྐུ་ཡི་རང་བཞིན་ཡིན་པ་དེ་ནི་ཅིག་གཟིགས་སོང་བ་ལྟ་བུ། ད་དེ་འདྲའི་གི་སྒོ་ནས་སྐུ་གཟིགས་ཚུལ་དང་སྣང་ཚུལ་ཐ་དད་པའི་སྒོ་ནས་སྐུ་གསུམ་རྣམ་གཞག་དེ་འདྲ་ཞིག་བཤད་པ་རེད་མ་གཏོགས་པའི་སྐུ་གསུམ་ཟེར་ཡ་དེ་གནས་ཁ་ཁ་ལ་ཡོད་བསྡད་པ་འཁོར་ཁ་ཁ་བདག་ཉིད་ཡིན་པ་ཆོས་ཐ་དད་གསུངས་བསྡད་ཀྱི་ད་དེ་འདྲའི་གི་རང་བཞིན་ཞིག་ནི་མ་རེད་གསུངས་པ་རེད། འོ་ཡ་འདི་ནི་སྐུ་གསུམ་ཐ་དད་མེད་པར་བཞུགས་པར་བཞེད་དོ། ད་དེ་ནས་ད་ལྟ་འདི་ད་འདི་ཚོ་དེ་ཅི་ན་རྒྱུད་བླ་མའི་ནང་ན་ཡོད་རེད་བ། ང་ཚོ་རྒྱུད་བླ་མའི་ནང་དུ་ག་རེ་གསུངས་འདུག་ན་ཆོས་ཀྱི་སྐུ་ལས་མ་གཡོས་ཤིང་། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས་ཟེར་ནས་དེ་ནི་སངས་རྒྱས་ཀྱི་མཛད་པ་12ཀྱི་ཚུལ་སྟོན་མཁན་མཆོག་གི་སྤྲུལ་པའི་སྐུ་འདྲ་ཅིག་ཡིན་ན་ཡང་ཆོས་སྐུ་ལས་དེ་ནི་མ་གཡོས་པ་ཡིན་གསུངས་ཡོང་གི་ཡོད་བ། འོ་དེ་ནང་བཞིན་དེ་ནི་ད་ལྟ་དགོངས་གཅིག་འགྲེལ་བ་དེ་ཚོ་ནང་དུ་གསུངས་ཡོང་བ་ཟེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་དེ་ནི་ད་ལྟ་འདི་ད་ཅིག་མཚན་དཔེས་བརྒྱན་པ་ལ་སོགས་པ་དེ་འདྲའི་གི་ལྡོག་ཆ་ནས་ལོངས་སྤྱོད་རྫོགས་པའི་སྐུ། དེ་འདྲ་བོ་དེ་གདུལ་བྱ་ཐུན་མོང་ལ་སྣང་ཡོང་བའི་གི་ལྡོག་ཆ་ནས་དེ་ནི་སངས་རྒྱས་སྤྲུལ་པའི་སྐུ། དེ་འདྲའི་གི་སངས་རྒྱས་གང་ཡིན་པ་དེ་ཉིད་དོན་ལ་སྤོང་བ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པའི་བདག་ཉིད་ཅན་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་སངས་རྒྱས་ཆོས་སྐུ་གི་ངོ་བོ་རེད་ཟེར་ནས་ད་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་གཅིག་ཡང་སྐུ་གསུམ་གྱི་བདག་ཉིད་ཡིན་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་འདི་ཚོ་གཙོ་བོ་གཙོ་བོ་འདྲ་བོ་དེ་དཔེར་ན་ང་རང་ཚོ་དེ་ནས་ད་ཅིག་གཙོ་བོ་བཀའ་བརྒྱུད་ཀྱི་དེ་ནས་བླ་མ་གོང་མའི་གསུང་འདྲ་བོ་ཅིག་ཡིན་ན་གཞི་ལ་བཞག་ཡོང་དུས་ཙང་ནས་གཞི་འབྲས་དབྱེར་མེད་གསུངས་ཡོང་གི་ཡོད་རེད། གཞི་འབྲས་དབྱེར་མེད་གསུངས་ཡོང་དུས་ཙང་ནས་ད་ལྟ་ང་རང་ཚོ་གཞི་སེམས་ཅན་གྱི་གནས་སྐབས་ཀྱི་དེ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་གང་ཡིན་པ་དེ་ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་ཐུགས་རྗེ་འགག་མེད་དུ་སྣང་བ་དེ་དེ་ནི་སྤྲུལ་པའི་སྐུ་རེད་ཟེར་ནས་དེ་ནི་གཞི་བདེ་གཤེགས་སྙིང་པོ་ལ་ཡང་སྐུ་གསུམ་ཡེ་ལྡན། དེ་འདྲ་བོ་དེ་ཉིད་དེ་ན་དེ་ལམ་ཉམས་སུ་ལེན་པའི་སྐབས་སུ་ཁ་སང་བསྐྱེད་པའི་རིམ་པ་གདོད་ནས་ཡོངས་སུ་གྲུབ་པ་ཟེར་ནས་འོ་ད་དེ་ལྟ་བུ་ཚུལ་གྱི་སྒོ་ནས་ཉམས་སུ་ལེན་ཡོང་དུས་ཙང་ནས་འབྲས་བུ་མངོན་དུ་གྱུར་པའི་གནས་སྐབས་སུ་ཡང་གཞི་ལ་ཡོད་པ་གང་ཡིན་པ་དེ་ཉིད་མངོན་དུ་གྱུར་པ་དེ་ལ་དེ་ནི་འབྲས་བུ་ཐོབ་པ་ཟེར་ནས་གསུངས་ཡོང་གི་ཡོད་རེད། དཔེར་ན་ད་ལྟ་འདི་རྒྱུད་བླ་མའི་གནས་སྐབས་སུ། དབུལ་པོ་དེ་འདྲའི་གི་དེ་ནི་ཁྱིམ་གྱི་ས་གི་འོག་ལ་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་དེ་འདྲའི་ཅིག་ཡོད་པ་ཡིན་ན། ད་དེ་འདྲ་བོ་ནོར་བུ་དགོས་འདོད་ཀུན་འབྱུང་དེ་ཡོད་པ་དེ་མི་སྤྲང་པོ་དེ་གིས་ཧ་མ་གོ་ཡོང་དུས་ཙང་ནས་ནོར་བུ་དགོས་འདོད་ཀུན་འབྱུང་གིས་ཡར་མི་དེ་ལ་ཡང་ཕན་བཏགས་ཀྱི་ཡོད་མ་རེད། མི་དེ་གིས་དེ་ནི་མར་ནོར་བུ་དགོས་འདོད་ཀུན་འབྱུང་ཡོད་པ་ཡང་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ནམ་ཞིག་གི་ཚེ་ན་མི་དེ་གིས་དེ་ནི་ནོར་བུ་དགོས་འདོད་ཀུན་འབྱུང་ དེ་སོ་སོ་གི་དེ་ནས་ཅིག་ས་འོག་དེ་ན་ཡོད་པ་ཧ་གོ་ཡོང་དུས་ཙང་ནས་དེ་ཡར་ལེན་ནས་དེ་ལ་དེ་ནས་ཅིག་ཕྱི་བ་དང་བཀྲུ་བ་ལ་སོགས་པ་སོགས་ནས་གསོལ་བ་འདེབས་ཡོང་དུས་ཙང་ནས་དེ་ནས་དེ་དང་དེའི་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་བ་ནང་བཞིན་དུ་ང་རང་ཚོ་ལ་དེ་ནས་ཅིག་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན་གྱི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ད་ལྟ་གཞི་སེམས་ཅན་གྱི་གནས་སྐབས་སུ་ཡང་ཡོད་རེད་དེ། ཡིན་ན་ཡང་དེ་ནས་གློ་བུར་གྱི་དྲི་མས་བསྒྲིབས་ཡོད་པ་ལ་ཡོད་པ་ངོ་མ་ཤེས། དེ་བྱེད་དུས་ཙང་ནས་དེ་ནས་ཁ་ཕྱི་རོལ་གྱི་ཡུལ་དུ་སེམས་ཕར་འགྲོ་ནས་འོ་ད་དེ་འདྲ་བྱས་ནས་དེ་ནས་ཅིག་གཟུང་འཛིན་གཉིས་སྣང་གི་སྒོ་ནས་འཁོར་བ་ལ་འཁྱམས་བསྡད་ཀྱི་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་ནས་དེ་འདྲའི་གི་ཅིག་ཁ་ཕྱི་སྐོར་མ་ཡིན་པ་དེ་ནས་སེམས་ནང་དུ་གནས་ཡོང་དུས་ཙང་ནས་ད་ལྟ་འདི་ད་བདེ་བར་གཤེགས་པའི་སྙིང་པོ་གནས་ལུགས་མངོན་སུམ་དུ་མཐོང་སོང་བ་དང་དེ་ནས་དེ་འདྲ་བོ་མངོན་དུ་གྱུར་སོང་བ་དེ་ལ་འོ་སངས་རྒྱས་ཐོབ་པ་ཟེར་ནས་འོ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདིར་སྐུ་གསུམ་ཐ་དད་མེད་པར་བཞུགས་ཟེར་ཡ་འདི་ལ་ཡང་གཞི་གི་གནས་སྐབས་སུ་ཡང་སྐུ་གསུམ་ཐ་དད་མེད་པར་བཞུགས། ལམ་གྱི་གནས་སྐབས་སུ་ཡང་སྐུ་གསུམ་ཐ་དད་མེད་པར་བཞུགས། འབྲས་བུའི་གནས་སྐབས་སུ་ཡང་སྐུ་གསུམ་ཐ་དད་མེད་པར་བཞུགས་པ་ཟེར་ཡ་འོ་ད་དེ་འདྲ་ཅིག་བཤད་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་འདི་དང་དེ་ནས་ཁ་སང་གོང་དུ་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་ནང་དུ། ད་ལྟ་འདི་ཕྱག་ཆེན་ཡོན་ཏན་ཀུན་གྱི་བདག་ཉིད་ཟེར་ཡ་དེ་དང་དོན་དག་གཅིག་པ་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ཁ་སང་སྔོན་མ་ང་ཚོ་ཆོས་འཁོར་གྱི་ཚོམས་ཀྱི་སྐབས་ལ་རང་བཞིན་རྣམ་དག་གྲངས་བྲལ་ཡོན་ཏན་ལྡན། བྱང་ཆུབ་སོ་བདུན་བདེ་གཤེགས་སྙིང་པོ་ཡོད། ཚད་མེད་རྣམ་བཞི་སངས་རྒྱས་ངོ་བོ་ཉིད་ཟེར་ཡ་ད་དེ་ཚོ་དང་དེ་དོན་དག་གཅིག་གི་ཐོག་ལ་ཕར་གོ་དགོས་ས་རེད། ཞུ་བར་བྱེད་དོ། འོ་དེ་རེད། ད་མདོ་སྲུང་15་པ་རེད། མདོ་སྲུང་15་པ་དེ་ལ། སངས་རྒྱས་ཐམས་ཅད་ནི་འོག་མིན་ནམ། དེ་ལྟ་བུའི་གནས་ན་བཞུགས་པར་འདོད་པ་ཡིན་མོད་ཀྱི། འདིར་ནི་སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་པར་བཞེད་དོ་ཟེར་ཡ། ད་དེ་གསུངས་དུས་ཙང་ནས་ཡང་ང་ཚོ་ནམ་རྒྱུན་དེ་ནས་འདི་ཅིག་ཡོད་རེད་བ། ག་རེ་ཟེར། གསང་སྔགས་ཀྱི་ཆོ་ག་དེ་ཚོ་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་སོ་སོ་རང་ཉིད་ལྷ་དམ་ཚིག་སེམས་དཔའ་འདྲ་བོ་ཅིག་ལ་བསྐྱེད་ཚར་དུས་ཙང་ནས་དེ་ལ་དེ་ནས་ཡེ་ཤེས་སེམས་དཔའ་སྤྱན་འདྲེན་ནས་འགུགས་བསྟིམ་ཅིག་གནང་དགོས་ཡོད་རེད་བ། དེ་ཡིན་དུས་དེ་ནས་ཅིག་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ན་བཞུགས་པའི་དེ་ནས་ལྷ་ཡེ་ཤེས་སེམས་དཔའ་ཐམས་ཅད་དེ་ནས་སྤྱན་དྲངས་ནས་འོ་ད་དམ་ཚིག་སེམས་དཔའ་དང་དབྱེར་མེད་པར་གྱུར་ཟེར་ཡ་འདྲ་བོ། ད་དེ་དུས་ཙང་དུ་ང་ཚོ་བསམ་བློ་བཏང་དུས་ལྷ་ཡེ་ཤེས་སེམས་དཔའ་ཟེར་ཡ་དེ་ཞིང་ཁམས་གཞན་དག་ཅིག་ལ་བཞུགས་བསྡད་པ་འདྲ་བོ་ཅིག་ང་རང་ཚོ་གི་མགྲོན་ཤོག་བཏང་ཡོང་དུས་ཙང་ནས་ཁོང་རྣམ་པ་ཚོ་ཕེབས་ཡོང་བ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་བ། དེ་གཅིག་རེད། དེ་ནས་དེའི་ཆོ་ག་དེ་ཕར་འདོན་གནང་བའི་སྐབས་སུ། དཔེར་ན། མཚམས་མཚམས་དེ་ནས་བཛྲ་མུ་ཟེར་ཡོང་དུས་ཙང་ནས་ད་ཡེ་ཤེས་པ་རྣམས་རང་རང་གནས་སུ་གཤེགས་འགྲོ་གི་རེད་ཟེར་ཡ་འདྲ་བོ། ད་དེ་དུས་ཡང་དེ་ནས་ལྷ་ཡེ་ཤེས་སེམས་དཔའ་དེ་ཚོ་དེ་ཅིག་ཐམས་ཅད་དང་པོ་ཡོང་སའི་གི་ས་ཆ་དེ་ནས་ཕར་ཕེབས་སོང་བ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་བཞུགས་ས་ས་ཆ་གཞན་པ་ཡིན་པ་འདྲ་བོ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འདི་མཁས་པ་སྤྱི་བཞེད་ཀྱི་དེ་འདྲའི་སྐད་ཆ་གསུངས་རེད། སངས་རྒྱས་ཐམས་ཅད་ནི་འོག་མིན་ནམ། དེ་ལྟ་བུའི་གནས་ན་བཞུགས་པར་འདོད་པ་ཡིན་མོད་ཀྱི། ད་སངས་རྒྱས་དེ་ཚོ་དེ་འོག་མིན་གྱི་ཞིང་ཟེར་ཡ་འདྲ་དང་དེ་ནང་བཞིན་དེ་ནི་ཅིག་དག་པའི་ཞིང་ཟེར་ཡ་ས་ཆ་གཞན་དག་ཅིག་ལ་བཞུགས་བསྡད་པ་འདོད་ཀྱི་ཡོད་རེད་གསུངས་པ་རེད། ད་འདི་ནི་དེ་འདྲ་མ་རེད་གསུངས་པ་རེད། འདི་ནི་སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་པར་བཞེད་དོ་གསུངས་རེད། དེ་བྱེད་དུས་ཙང་ནས་ང་རང་ཚོ་གི་ལྷ་དེ་ནས་ད་ལྟ་འདི་སྤྱན་འདྲེན་ནས་ལྷ་ཡེ་ཤེས་སེམས་དཔའ་སྤྱན་འདྲེན་དུས་ཙང་ནས་ཡང་ཆོས་ཀྱི་དབྱིངས་དེ་ནས་རང་བཞིན་སྤྲོས་པ་ཐམས་ཅད་དང་བྲལ་བའི་སེམས་ཀྱི་དེ་ནས་རང་བཞིན་ཟེར་ན་འདྲ། ད་བདེ་བར་གཤེགས་པའི་སྙིང་པོ་ངོ་བོ་དེ་ནས་ཚུར་སྤྱན་འདྲེན་ཡོང་གི་ཡོད་རེད། ཆོས་ཀྱི་དབྱིངས་ནས་སྤྱན་འདྲེན་ཡོང་གི་ཡོད་རེད། ཕར་དེ་ནས་ད་ལྟ་འདི་ལྷ་ཡེ་ཤེས་སེམས་དཔའ་དེ་ཚོ་གཤེགས་ཟེར་ཡོང་དུས་ཙང་ནས་ཡང་འོ་ད་སེམས་ཉིད་བདེ་བར་གཤེགས་པའི་སྙིང་པོའི་ངོ་བོ་ལ་ཕར་དེ་ནས་ཅིག་ཐིམ་སོང་བ་ལྟ་བུ་ད་དེ་འདྲའི་གི་རྣམ་པ་ཅན་ཅིག་རེད་མ་གཏོགས་པས་དེ་ནས་ཕྱི་ལོགས་ལ་དེ་ནས་ལྷ་དེ་ཚུར་ཕེབས་ཡོང་བ་དང་དེ་ནས་ཕར་ཕེབས་སོང་བ་འདྲ་བོ་ཅིག་དེ་འདྲའི་གི་རྣམ་གཞག་དེ་མ་ཡིན་པ་རེད། དེ་ཡིན་དུས་འདི་ནི་སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་པར་བཞེད་དོ་ཟེར་ཡ་དེ་རེད། ད་འདི་དང་དེ་ནས་ཅིག་ཕྱོགས་མཐུན་པ་ཙམ་གྱི་སྒོ་ནས་ང་ཚོ་སྦྱར་ཆོག་ཡ་འདྲ་བོ་དེ་དང་འདི་ལྟ་བ་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ནང་ལ། ད་ཏིང་ངེ་འཛིན་རྒྱལ་པོ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་55་རེད། དེའི་ཤོག་གུ་97་གྱི་དེ་ནས་རྒྱབ་ལོགས་ཡིག་ཕྲེང་བཞི་པའི་ནང་ལ། རྟག་ཏུ་ཡོན་ཏན་ལས་ནི་རྒྱལ་བ་དྲན། གསེར་མཆོག་མདོག་འདྲ་ཤིན་ཏུ་འོད་མཛད་པ། མཚན་མོ་གནམ་ལ་སྐར་མས་གང་བ་ལྟར། ཐུབ་པས་ཀུན་ནས་མཚན་གྱིས་ཡོངས་སུ་བརྒྱན། དེ་ཡིན་དུས་ཙང་ནས་ང་ཚོ་དུས་རྟག་ཏུ་སངས་རྒྱས་ཡོངས་སུ་དྲན་དགོས་རེད་གསུངས་པ་རེད། སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་རྗེས་སུ་དྲན་ཟེར་ཡོང་དུས་ཙང་ནས་དེ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་སངས་རྒྱས་དེ་རྗེས་སུ་དྲན་པ་བྱེད་དགོས་རེད། དེ་ཡིན་དུས་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཟེར་ན། ད་སྐུ་ལ་མཚན་དཔེ། གསུང་ལ་ཡན་ལག་60། ཐུགས་ལ་དེ་ནས་ཅིག་ད་ལྟ་འདི་ད་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་དེ་འདྲའི་གི་ཡོན་ཏན་ཕུན་སུམ་ཚོགས་པ་ལྡན་པའི་བདག་ཉིད་ཅན་ཡིན་པ་དེ་འདྲ་ཅིག་དྲན་དགོས་རེད་གསུང་ཡ་འདྲ་བོ། དེ་ཡིན་དུས་དེ་འདྲའི་གི་དྲན་ནས་མི་གང་ཞིག་འཆག་ཅིང་འདུག་དང་འགྲེང་ཞིང་ཉལ་བ་ན། མི་གང་ཐུབ་པས་ཟླ་བ་དྲན་བྱེད་པ། དེ་ཡི་མདུན་ན་རྟག་ཏུ་སྟོན་པ་བཞུགས། དེ་ནི་རྒྱ་ཆེར་ཡོངས་སུ་འདའ་བར་འགྱུར་གསུངས་འདུག་བ། དེ་ཡིན་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་དམིགས་བསལ་གྱི་དེ་ནས་ཅིག་ས་ཆ་གཞན་དག་ཅིག་ལ་བཞུགས་ནས་ང་ཚོ་སྐད་དུ་འདོད་དགོས་ན་ཚུར་ཕེབས་ཡོང་བ་ལྟ་བུ་མ་ཡིན་པ། སངས་རྒྱས་དེ་ཚོ་ག་དུས་ཡིན་ན་སེམས་ཅན་གྱི་ཟུར་ལ་བཞུགས་བཞུགས་ག་རེ་གསུངས་པ་རེད། མི་གང་ཞིག་དཔེར་ན་ཕྱི་ལོགས་ལ་འཆམ་འཆམ་འགྲོ་བ་ཡིན་ན་ཡང་འདྲ། ནང་དུ་འདུག་པ་ཡིན་ན་ཡང་འདྲ། ཡར་ལངས་པ་ཡིན་ན་ཡང་འདྲ། མར་ཉལ་བ་ཡིན་ན་ཡང་དུས་རྟག་ཏུ་འོ་ད་སངས་རྒྱས་དེ་ཚོ་དེ་དེ་ནས་ཅིག་སོ་སོ་དང་མཉམ་དུ་ཡོད་བསམ་ནས་དེ་འདྲའི་གི་ཅིག་ཐུབ་པས་ཟླ་བའི་གི་ཟེར་དུས་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟླ་བ་ནང་བཞིན་དེ་ང་ཚོ་དྲན་བསྡད་པ་ཡིན་ན། དེ་འདྲའི་གི་དྲན་བསྡད་མཁན་དེ་དང་མཉམ་དུ་སངས་རྒྱས་དེ་ག་དུས་ཡིན་ན་ཡོད་རེད་གསུངས་པ་རེད། འོ་དེ་གསུངས་རེད། དེ་ནང་བཞིན་དེ་ནས་ང་ཚོ་ནམ་རྒྱུན་འདི་གསུངས་འདུག་དད་པ་ཅན་ལ་པད་འབྱུང་དགོས་ཉེན་ཡོད་གསུངས་པ་རེད། དེ་ཡིན་དུས་དད་པ་ཡོད་མཁན་གྱི་ དེ་ནས་དེ་དག་འདི་གང་ཟག་ཕོ་མོ་དེ་ལ་པད་མ་འབྱུང་གནས་དེ་དག་སྒོ་ལ་ཉལ་དུ་ཡོད་རེད་གསུངས་ར། དེ་བྱེད་དུས་ཙང་ནས་དེ་དུས་སློབ་དཔོན་པད་མ་འབྱུང་གནས་དེ་ང་ཚོ་གི་ཁང་པའི་གི་སྒོ་གི་ཟུར་ལ་ཉལ་དུ་ཡོད་ཞེས་པའི་དོན་དག་དེ་འདྲ་མ་རེད་བ། དེ་ཡིན་དུས་དད་པ་བྱས་ན་པད་འབྱུང་ག་དུས་ཡིན་ན་འབྲེལ་བ་ཡོད་མ་རེད་གསུང་གི་ཡོད་རེད། དེ་ནང་བཞིན་དུ་དད་པ་བྱས་ན་སངས་རྒྱས་ག་དུས་ཡིན་ན་འབྲེལ་བ་ཡོད་མ་རེད། དད་པ་བྱས་ན་འཇིག་རྟེན་གསུམ་མགོན་ག་དུས་ཡིན་ན་འབྲེལ་བ་ཡོད་མ་རེད། གང་ཡིན་ཟེར་ན་ཁོང་རྣམ་པ་དེ་ང་ཚོ་ནང་བཞིན་བྱས་ནས་ཕར་གཞིས་ཆགས་འདྲ་བོ་ཅིག་ས་ཆ་གཞན་དག་ཅིག་ལ་ཆགས་བསྡད་པ་དེ་འདྲ་གང་ཡང་མ་རེད་བ། འོ་དེ་ཡིན་དུས་ཆོས་ཀྱི་དབྱིངས་ཀྱི་ངོ་བོ་ལ་སངས་རྒྱས་སོང་བ་ཡིན་དུས། དེ་འདྲ་བོ་ཆོས་ཀྱི་དབྱིངས་ཀྱི་ངོ་བོ་གང་ཡིན་པ་དེ་ང་རང་ཚོ་ལ་ཁྱབ་བསྡད་པ་ཡིན་ཙང་། འོ་ད་སངས་རྒྱས་དང་དེ་ནི་ཅིག་བྱང་ཆུབ་སེམས་དཔའ་རེད། དེ་ནང་བཞིན་སོ་སོ་གི་དེ་ནི་ཅིག་རྩ་བའི་བླ་མ་ལ་སོགས་པ་ཐམས་ཅད་དེ་དད་པ་ཡོད་ཚར་བ་ཡིན་ན་འབྲེལ་བ་ཡོད་མ་རེད། དེ་ནི་དད་པ་ལ་ཉེ་རིང་མེད་རེད། དད་པ་ལ་ཉེ་རིང་ཡོད་མ་རེད། མེད་པ་རེད། དེ་ནང་བཞིན་དུ་དེ་ནི་བྱིན་རླབས་ལ་ཡང་ཉེ་རིང་མེད་རེད། དེ་ཡིན་དུས་དད་པ་དང་བྱིན་རླབས་གཉིས་པོ་དེ་ལ་ད་ལྟ་འདི་ས་ཆའི་གི་བར་ཐག་རིང་ཐུང་སྒོ་ནས་བཀག་ཐུབ་ཀྱི་མ་རེད། རྩིག་པ་ལ་སོགས་པ་ལྟ་བུ་ཐོགས་བཅས་ཀྱི་དངོས་པོ་གཞན་དག་ཅིག་གིས་ཡང་བཀག་ཐུབ་ཀྱི་མ་རེད། འོ་ད་དེ་ཡིན་དུས་ཙང་ནས་དེ་ཚོའི་ཐོག་ནས་དེ་ནས་སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་པར་བཞེད་དོ་ཟེར་ཡ་དེ་གསུང་དགོས་ས་རེད། ཨ་ཡ། ད་དེ་གི་དེ་ནས་འབྲས་བུ་སངས་རྒྱས་ས་ཡི་གནད་བསྡུས་ལས་རྡོ་རྗེའི་གསུང་15་པ་དེ་སྐབས་བདུན་པའོ། ད་སྐབས་བདུན་པ་དེ་ཚར་བ་རེད། ད་གཞུང་དངོས་གནས་དེ་ཚར་རེད། ད་འདི་ནས་ང་ཚོ་རྩ་བའི་ས་བཅད་གསུམ་པ། དོན་བསྡུས་པའི་ཆིངས་གནད་ཀྱི་གདམས་ངག་ཉམས་ལེན་འབྲས་བུ་དང་བཅས་པ་ཤམ་བུའི་ཚུལ་དུ་བསྟན་པ། ད་འདིའི་ས་བཅད་དེ་ཡོང་ཁུངས་དེ་ད་ལྟ་ང་ཚོ་འདི་ཁོ་བོ་ནང་ལ་རེད། ད་ཡིན་ན་ཁོ་བོ་ནང་ནས་འདི་ས་བཅད་དེ་འདུག་དེ་ས་བཅད་གང་དུ་སྦྱར་ཟེར་དུས་འདི་ས་ཁ་འདྲ་བོ་གང་ཡང་མི་འདུག་དེ་ནི་ངས་འདི་ན་སྦྱར་བཞིན་ཡིན། དེ་ནི་འགྲིག་འདུག་དང་མི་འདུག་དེ་ནི་ཞིབ་གཟིགས་གནང་། ཡང་བོད་ནས་ད་ལྟ་འདི་ས་བཅད་སྦྱར་བྱས་པ་ཅིག་དེ་ནང་ལ་ཡང་ཏོག་ཙམ་མ་འདྲ་བ་ཅིག་སྦྱར་ཡིན་འདུག་བསམ་བསམ་འདུག་དེ་བྱེད་དུས་ཙང་ནས། དེ་ནས་ག་འདྲའི་འདྲ་བོ་ཅིག་གནང་དགོས་ས་རེད། ཕལ་ཆེར་འདི་ས་བཅད་ཀྱི་དོན་དག་དང་འོག་ནས་གསུངས་ཡ་དོན་དག་གཉིས་གཅིག་པ་འདྲ་བོ་འདུག་དེ་བྱེད་དུས་ཙང་ནས་ངས་འདི་ལ་སྦྱར་བྱས་རེད་ད། ད་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ཁ་སང་ང་ཚོ་དགོངས་གཅིག་འདི་མགོ་ནས་མཇུག་བར་འདི་ཉི་གདུགས་གཅིག་ལ་དཔེ་བྱས་ནས་གསུངས་རེད་བ། ཉི་གདུགས་གཅིག་རེད། དཔེར་ན། ཁ་སང་དེ་ནས་ཆོས་ཀུན་གཞི་རྩ་འཕགས་པའི་གནས་ལུགས་བསྟན་ཟེར་ཡ་དེ་ཉི་གདུགས་ཀྱི་སྤྱི་སྒྲོམ་ནང་བཞིན། གཅིག་གི་སྒྲོམ་གཞི་ནང་བཞིན། དེ་ནས་ད་ལྟ་འདི་ཚོམས་བདུན་པོ་དེ་ཉི་གདུགས་ཀྱི་རྩིབས་ནང་བཞིན། རྩིབས་མ་ནང་བཞིན། ད་ད་ལྟ་འདི་གསུང་དེ་ཤམ་བུ་ནང་བཞིན་ཟེར་གི་རེད། ཤམ་བུ་ཟེར་ཡ་དེ་ངས་ནམ་རྒྱུན་རྒྱ་གར་སྐད་ཡིན་ཟེར་སོང་། བོད་སྐད་ཡིན་ཟེར་བ་དེ་ཤམ་བུ། འདི་ཉི་གདུགས་དེ་ཚོ་གི་མཐའ་ནས་འདི་ང་ཚོ་ཤམ་བུ་བཏགས་གི་རེད་བ། དཔེར་ན་འདི་འདྲ་བོ་བྱས་ནས། འོ་དེ་ཡིན་དུས་ཙང་ནས། གང་ལྟར། དེ་ནས་འདིའི་གནད་ཀྱི་མན་ངག་དེ་ཚོ་ཚང་མ་དེ་དེ་ཉི་གདུགས་ཀྱི་ཤམ་བུ་ནང་བཞིན། ཤམ་བུའི་ཚུལ་དུ་བསྟན་པ་ཟེར་ན་ད་དེ་འདྲ་ཅིག་གསུངས་པ་དེ་ལ། འདི་རྣམས་ནི་བཞེད་པ་ཆེན་པོར་གྲགས་པ་ཡིན་ཏེ། ད་ད་ལྟ་གོང་དུ་གསུངས་པའི་གི་རྡོར་གསུང་150་ལྷག་ཙམ་ཅིག་ཡོད་རེད་བ། འདི་ལ་དེ་ནི་འཇིག་རྟེན་གསུམ་མགོན་གྱི་བཞེད་པ་ཆེན་པོ་ཟེར་ནས་ཡོངས་སུ་གྲགས་ཀྱི་རེད་གསུངས་པ་རེད་མ་གཏོགས། འཇིག་རྟེན་གསུམ་མགོན་གྱི་གསུང་བཞེད་པ་ཚང་མ་འདི་ན་ཡོད་མ་རེད་ད་གསུངས་རེད་ད། དེ་ཡིན་དུས་དགོངས་གཅིག་གཅིག་པོ་བལྟས་ནས་སྤྱོད་པའི་ཁམས་ཆ་ཚང་མཇལ་ཚར་ཡིན་ཟེར་ནས་བསམ་བློ་བཏང་མ་བསྡད་གསུངས་པ། ད་དུང་མང་པོ་བལྟ་ཡ་ཡོད་རེད་གསུངས་རེད། ཡིན་ན་དགོངས་གཅིག་དེ་བཞེད་པ་ཆེན་པོར་གྲགས་པ་དེ་ཚོ་ཡིན། དེ་རེ་རེ་ཡང་གསུངས། འདིའི་བཞེད་པ་ཆེན་པོ་འདི་རེ་རེ་ལ་ཡང་ད་དུང་བྱེ་བྲག་གི་བཞེད་ལུགས་མཐའ་ཡས་པར་འགྲོ་བས། འདི་ལ་དེ་ནི་བས་སྤྱོད་པ་འཇིག་རྟེན་གསུམ་མགོན་གྱི་ད་ཁ་སང་སྔ་མ་ང་ཚོ་རྣམ་ཐར་སྐབས་སུ་ཞུ་བ་ནང་བཞིན་དུ་འཁོར་འབུམ་ཕྲག་བྱེ་བའི་ཚོགས་པ་ཅན་གསུངས་པ་རེད་བ། དེ་ཡིན་དུས་འཁོར་འབུམ་ཕྲག་མང་པོ་ཡོད་པ་རེད། དེའི་ནང་ནས་ཡང་ལྷག་པར་དུ་དེ་ནས་ཅིག་སྤྱན་སྔ་རྣམ་པ་བརྒྱད་ཟེར་ཡང་འདྲ་བོ་དང་། ད་དེ་འདྲ་བྱས་ནས་ལོ་ཙཱ་བ་ཟེར་ཡང་འདྲ་བོ། མཁས་པ་དང་གྲུབ་ཐོབ་དང་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་མང་པོ་ཡོད་དུས་ཙང་ནས་དེ་དག་ཐམས་ཅད་ཀྱི་ཡང་འཇིག་རྟེན་གསུམ་མགོན་གསུང་གི་དགོངས་པ་ལེན་སྟངས་དེ་ཚོ་ལ་ཡང་མ་འདྲ་བ་མ་འདྲ་མང་པོ་ཡོང་གི་ཡོད་རེད། དེ་བྱས་ཙང་རྡོར་གསུང་རེ་རེ་ལ་ཡང་བྱེ་བྲག་གི་བཞེད་ལུགས་མཐའ་ཡས་པར་འགྲོ་བས། ད་ག་རེ་ཡིན་ན་མིན་ན། བཞེད་པ་འདི་དག་གི་ཕྱག་རྒྱའི་ཐེབས་ཤིང་གཞིག་འཕྲོར་ཚུད་པའི་ཐུབ་པའི་བཀའ་མཐའ་དག་གི་དགོངས་པ་དང་མཐུན་པ་རང་ཉིད་ཀྱི་རྒྱུད་ཐོག་ཏུ་སྦྱོར་ཤེས་ཤིང་གོ་བར་འགྱུར་བ་གསུངས་རེད། ད་དགོངས་གཅིག་འདི་གི་དོན་དག་གི་ཐོག་ནས་ཁྱོད་རང་ཕྱག་རྒྱ་གི་ཐེབས་དེ་ཡོད་ན་ཞེས་པའི་དོན་རེད། ད་ཕྱག་རྒྱའི་ཐེབས་ཟེར་ཡོང་དུས་ཙང་ནས་ཁྱོད་རང་གིས་དེ་ནས་ཅིག་ཉམས་ལེན་གང་འདྲས་ཅིག་བྱས་པ་ཡིན་ན་ཡང་དེའི་ཉམས་ལེན་བྱེད་སྟངས་དེ་ད་ལྟ་དགོངས་གཅིག་གི་ཐེལ་ཙེ་འདིའི་འོག་ལ་ཚུད་དུ་ཡོད་ན་ཞེས་པའི་དོན་རེད་ད། ཁྱོད་རང་ཉམས་སུ་ལེན་པའི་ཉམས་ལེན་ཆོས་ཐམས་ཅད་དེ་དགོངས་གཅིག་གི་དེ་ནས་ད་ལྟ་འདི་ད་འོག་ལ་ཚུད་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བཀའ་ཐམས་ཅད་དེ་ཁྱོད་རང་གི་འོག་ལ་ཚུད་ཚར་རེད་གསུངས་པ། ཁྱོད་རང་ཐོབ་ཚར་བ་རེད་ཞེས་པའི་དོན་རེད་ད། དེ་ཡིན་དུས་གཞིག་ཐེབས་ཤིང་ཕྱག་རྒྱའི་ཐེབས་ཤིང་གཞིག་འཕྲོར་ཚུད་པས། གཞིག་ཁ་ཤས་ནི་འཁྲུག་ཚུད་པ་ཡང་གསུངས་ཀྱི་འདུག་ད་གང་ལྟར་ཅིག་ན་ཏག་ཏག་གྲལ་འདྲ་བོ་ཅིག་འགྲིག་ཐུབ་པ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཐམས་ཅད་ཀྱི་དགོངས་པ་དང་ཡང་མཐུན་པ་ཅིག་སོ་སོ་རང་ཉིད་ཀྱི་རྒྱུད་ལ་ཉམས་སུ་ལེན་བཞིན་པ་ཅིག་ཆགས་ཡོང་གི་རེད། དགོངས་གཅིག་དང་འགལ་བ་ཅིག་ཆགས་བསྡད་ཡོད་ན། དེ་ནས་ཁྱོད་རང་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བཀའ་གི་དགོངས་པ་དང་འགལ་བ་ཅིག་མ་གཏོགས་དགོངས་པ་དང་མཐུན་པ་ཅིག་ཉམས་སུ་ལེན་པ་བྱེད་ཤེས་ཀྱི་མ་རེད་ཞེས་པའི་དོན་རེད། དགོངས་པ་དང་མཐུན་པ་རང་ཉིད་ཀྱི་རྒྱུད་ཐོག་ཏུ་སྦྱོར་ཤེས་ཤིང་གོ་བར་གྱུར་པ་དེ་རེད། ད་དེ་འདྲ་བོ་གང་ཟག་དེ་དག་གིས་དེ་ནས་ཕ་མཉམ་པ་མེད་པའི་མགོན་པོ་འབྲི་གུང་པ་དེ་གི་ཐུགས་ལ་གཅེས་པའི་ཐུགས་སྲས་ཆགས་ཀྱི་རེད་གསུང་གི་ཡོད་རེད། དེ་ཡིན་དུས་ཆོས་ཐམས་ཅད་ལ་དགོངས་གཅིག་གི་ཕྱག་རྒྱས་འདེབས་ཤེས་པ། དགོངས་པ་གཅིག་པའི་གི་གཞུང་འདི་གི་དེ་ནས་ཅིག་ ཐོས་པའི་གི་ཆོས་ལ་ཡང་འདི་གི་འགེབས་ཐུབ་པ། བསམ་པའི་གི་ཆོས་ལ་ཡང་འདི་གི་འགེབས་ཐུབ་པ། སྒོམ་པའི་གི་ཆོས་ལ་ཡང་འདི་གི་འགེབས་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ད་ཐུགས་སྲས་ངོ་མ་དེ་ཆགས་ཐུབ་ཀྱི་རེད་གསུངས་ནས། འགྲོ་མགོན་པ་དེ་ཡི་ཐུགས་ལས་སྐྱེས་པའི་སྲས། དེ་ནི་འཇིག་རྟེན་གསུམ་མགོན་གྱིས་ང་ཚོ་ལ་ད་དཔེར་ན་ཕ་མ་འདྲ་བོ་ཅིག་ཡིན་ན། སྤུ་གུ་དེ་ཚོ་ལ་སྤུ་གུ་ཡར་ཆེན་པོ་ཆགས་ཡོང་དུས་ཙང་ནས་ཕ་མའི་གི་ཅ་ལག་དེ་ཚོ་བགོ་བཤའ་རྒྱག་དགོས་རེད་བ། ད་ཅིག་བུ་གི་ཆེད་དུ་འདི་ཡིན། བུ་མོའི་ཆེད་དུ་འདི་ཡིན་ཟེར་སྤྲད་དགོས་རེད། དེ་ནང་བཞིན་བྱས་ནས་འཇིག་རྟེན་གསུམ་མགོན་གྱིས་ང་ཚོ་ལ་ད་ཅིག་ཡེ་ནས་མ་རྔན་པ་འདྲ་བོ་ཟེར་དགོས་ན་ཡང་འདྲ། གང་ལྟར་སྐལ་བ་འདྲ་བོ་ཟེར་དགོས་ན་དེ་གནང་བཞིན་ཡོད་རེད། དེ་ཡིན་དུས་སོ་སོ་གི་སྐལ་བ་དེ་སོ་སོ་གིས་ལེན་ཤེས་པ་ཞིག་ཆགས་ཐུབ་པ་རེད་གསུངས་པ། ཆོས་ཀྱི་བགོ་སྐལ་ལོངས་སྤྱོད་པ། བསམ་གྱིས་མི་ཁྱབ་ཅིང་། དེ་ནི་རྨད་དུ་བྱུང་བའི་ད་སྐྱེས་བུ་ཁྱད་པར་ཅན་ཞིག་ཆགས་ཐུབ་ཀྱི་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་གཙོ་བོ་ང་ཚོ་ཅིག་ཆེན་པོ་ཅིག་ཡིན། རྫིག་པོ་ཅིག་ཡིན། འོ་ད་ཅིག་ཞེ་པོ་ཅིག་ཡོད་ཟེར་ནས་སོ་སོ་གི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་དཔེར་ན་ཅིག་དགོངས་གཅིག་གི་ཐོག་ནས་དེ་ནས་ཅིག་དངོས་གནས་ཐོས་བསམ་སྒོམ་གསུམ་ཚད་ལྡན་འདྲ་བོ་གནང་མཁན་ཅིག་ས་ཆ་ག་བ་ཡོད་ན་ཡང་། ད་ལྟ་འདི་གསུངས་འདུག་བ། ག་རེ་ཟེར། མཁན་པོ་ཀུན་དཔལ་གྱིས་འགྲེལ་པའི་གི་མཇུག་དེ་ན་འདི་འདྲ་གསུངས་འདུག་བ། དུག་ལོག་ག་འདྲ་ཡོད་ན་ཡང་འགྲིག་གི་རེད། དཔལ་འབྱོར་ཡོད་ན་ཡང་འགྲིག་གི་རེད། དཔལ་འབྱོར་མེད་ན་ཡང་འགྲིག་གི་རེད། དེ་ནས་དེ་ནང་བཞིན་ཁོ་རིགས་རྒྱུད་མཐོན་པོ་ཡིན་ན་ཡང་འགྲིག་གི་རེད། རིགས་རྒྱུད་དམའ་བ་ཅིག་ཡིན་ན་ཡང་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། དེ་བྱེད་དུས་ཙང་ནས་གང་ལྟར་འདི་འདྲའི་ཅིག་དེ་ནས་འཇུག་ཐུབ་མཁན་གྱི་གང་ཟག་ཅིག་ཡིན་ན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་ཅིག་ད་ཐུགས་ཀྱི་སྲས་མཆོག་ཏུ་གྱུར་པ་ཅིག་ཆགས་ཚར་བ་རེད་ཟེར་ནས། འོ་ད་དེ་འདྲ་གསུངས་པ་དེ་ནང་བཞིན་རེད། དེ་ཡིན་དུས་བསམ་གྱིས་མི་ཁྱབ་ཅིང་རྨད་དུ་བྱུང་བའོ། འོ་ད་དེ་རྣམས་ནི་བཞད་པའི་ཞལ་གདམས་ཀྱི་ཚོམས་ཏེ་སྐབས་བརྒྱད་པའོ། འོ་དེ་ཅི། ད་འདི་ནས་མར་ས་བཅད་གསུམ་པ། གསུམ་པ་ཐ་མར་འཆད་པ་མཇུག་གི་དོན་ཟེར་ཡ་དེ་རེད། ད་ང་ཚོ་མཇུག་སྡོམ་རྒྱག་ཡོང་གི་ཡོད་རེད། དགོངས་པ་འདི་དག་ཇི་ལྟ་བ་བཞིན་དུ་འཁྲིག་ཚུད་པར་གོ་ན། འཇིག་རྟེན་མགོན་པོའི་སྲས་ཀྱི་ཐུ་བོ་ཡིན་པར་བསྟན་པ་དང་གཅིག་ཆོས་འདི་ཡི་དབྱེ་བསྡུ་ཇི་ལྟར་མཛད་པའི་ཚུལ་དང་གཉིས། དགེ་བའི་རྩ་བ་བྱང་ཆུབ་ཆེན་པོར་བསྔོ་བ་སྟེ་ད་ས་བཅད་རྣམ་པ་གསུམ་རེད། ད་མཇུག་དེ་ལ། ད་དེའི་ནང་ནས་དང་པོ་ང་ཚོ་འདི་གསུངས་འདུག་བ། དགོངས་པ་འདི་དག་ཇི་ལྟ་བ་བཞིན་དུ་འཁྲིག་ཚུད་པར་གོ་ན། དེ་ཡིན་དུས་དགོངས་གཅིག་གི་དགོངས་པ་འདི་དག་ནོར་འཁྲུལ་མེད་པ། འཁྲིག་ཚུད་པ་ཟེར་ན་དངོས་གནས་ཅིག་ཐེ་ཚོམ་མེད་པ། ཐེ་ཚོམ་ཆོད་པ་ཅིག་ཧ་གོ་ཐུབ་སོང་བ་ཡིན་ན། དེ་ནི་འཇིག་རྟེན་མགོན་པོའི་སྲས་ཀྱི་ཐུ་བོ་ཡིན་པར་བསྟན་པ་ཟེར་ཡ་དེ་རེད། ད་དང་པོ། ཇི་ལྟར་འཇིག་རྟེན་འདི་ན་ཕ་ཡི་བུ། ལོངས་སྤྱོད་འཕགས་པའི་འབྱོར་པ་ལྡན་གྱུར་ཀྱང་། ཕ་ཡི་ཁྱད་ནོར་གཞན་ལ་མེད་པ་དང་། མ་ཐོས་མི་འཛིན་དེ་ནི་སྨྲས་པ་ལྟར། དེ་བཞིན་ད་དེའི་བར་དུ་དཔེ་རེད། དཔེར་ན་དེ་ནི་འཇིག་རྟེན་གྱི་ཁམས་འདི་ན་ཕ་གཅིག་ཡོད་པ་ཡིན་ན། ད་ཕ་དེ་ལ་དཔེ་དམིགས་བསལ་གྱི་དེ་ནི་ལོངས་སྤྱོད་ཀྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད། གང་ཟག་གཞན་དག་དང་ཐུན་མོང་འདྲ་བོ་འདྲ་བོ་ཡིན་པའི་གི་ལོངས་སྤྱོད་ཡང་ཡོད་རེད་ལ། ཕ་དེ་ལ་མ་གཏོགས་གཞན་ལ་མེད་པའི་གི་ཁྱད་ཆོས་ཡིན་གྱི་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཡང་མང་པོ་ཡོད་བསྡད་པའི་ཕ་རྒན་ཅིག་ཡོད་པ་རེད་ད། ད་དེ་འདྲ་བོ་ཕ་རྒན་དེ་ལ་བུ་གཅིག་ཡོད་ཡོང་དུས་ཙང་ནས་དེའི་བུ་དེ་གིས་ཕ་ཡི་ལོངས་སྤྱོད་འཕགས་པའི་ལོངས་སྤྱོད་འཕགས་པའི་འབྱོར་པ་ལྡན་གྱུར་ཀྱང་ཟེར། ད་ཅིག་ལོངས་སྤྱོད་འཕགས་པ་ཟེར་ཡོང་དུས་ཙང་ནས་གང་ཟག་གཞན་དག་ལ་ཡང་ཡོད་ཆོག་པ། དཔེར་ན་ཁང་པ་འདྲ་བོ་ཅིག་ན་ལོངས་སྤྱོད་ཐུན་མོང་བ་རེད་བ། མི་ཐམས་ཅད་ལ་ཡོད་ཆོག་པ་རེད། ད་ཁང་པ་འདྲ་བོ་ཅིག་ལོངས་སྤྱོད་ཐུན་མོང་བ་རེད། དེ་ནས་ཡིན་ན་ཡང་མི་གཅིག་ལ་དཔེ་ནོར་བུ་དགོས་འདོད་ཀུན་འབྱུང་འདྲ་བོ་གཅིག་ཡོད་པ་ཡིན་ན་ཕ་གཅིག་ལ། ད་དེ་ཕ་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་ལོངས་སྤྱོད་འཕགས་པའི་འབྱོར་པ་དེ་འདྲ་ཞིག་ལྡན་པར་གྱུར་པ་ཡིན་ན་ཡང་ཟེར་དུས་ཁང་པ་དེ་ཚོ་ལ་བུ་དེ་ཚོ་གི་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཡང་། འོན་ཀྱང་དེ་ནས་ཨ་ཕ་དེ་ལ་ཡོད་པའི་ནོར་བུ་དགོས་འདོད་ཀུན་འབྱུང་དེ་བདག་པོ་ཁྱོན་ནས་མ་བརྒྱབ་ནས་ཁོ་དེ་ནས་ཕ་ཅིག་མིང་ཙམ་ཡང་ཧ་མ་གོ། དོན་དག་ཡང་ཧ་མ་གོ་ཕར་གཡུག་བཞག་པ་ཡིན་ན་གསུངས་པ་རེད། མ་ཐོས་པ་དང་མིང་ཡང་མ་ཐོས། ནོར་བུ་དེ་བདག་པོ་ཡང་མ་བརྒྱབ་པ་ཡིན་ན། ད་དེའི་སྤུ་གུ་དེ་དེ་ནི་སྨད་ར་བཏང་ཚར་གྱི་ཡོད་རེད་ཆགས་རེད་བ། ཁོས་དེ་ནི་ཕ་ཡི་ཁྱད་ཆོས་ངོ་མ་དེ་ངོ་མ་ཤེས་པ། འོ་དེ་འདྲ་བྱས་ནས་དེ་ནི་ཁོས་ཅིག་ཅ་ལག་དཀྱུས་མ་ནང་བཞིན་བྱས་ནས་དེ་ནི་བེད་སྤྱོད་བཏང་བཞག་ཡོད། ད་དེ་འདྲ་བོ་ཡིན་ན་དཔེ་མི་ལྐུགས་པ་འདྲ་བོ་ཅིག་ལ་ང་ཚོ་བརྩི་གི་རེད་བ་གསུངས་པ་རེད། འོ་དེ་བཞིན། མཚུངས་མེད་འཇིག་རྟེན་མགོན་པོ་ཡིས། མངོན་དུ་མཛད་པའི་ཁྱད་པར་ཆོས་འདི་དག་སྔོན་ཆད་མ་གྲགས་ཕྱི་དུས་འཇིག་རྟེན་འདིར། རྗེས་འབྲང་སྲས་ཀྱིས་མི་འཛིན་དེ་དང་མཚུངས་གསུངས་པ་རེད། ད་དེ་ནང་བཞིན་མཚུངས་མེད་འཇིག་རྟེན་མགོན་པོ་ཟེར་ན་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་མངོན་སུམ་དུ་མཛད་བཞག་པའི་གི་དེ་ནི་ཁྱད་པར་གྱི་ཆོས་ད་ཁྱད་ཆོས་དེ་ཚོ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་འདི་གསུངས་ཡོང་གི་འདུག་བ། ད་ལྟ་འདི། དོན་གྲུབ་ཆོས་རྒྱལ་གྱིས། སྐྱབས་མགོན་དོན་གྲུབ་ཆོས་རྒྱལ་གྱིས་དེ་ནས་ད་ལྟ་འདི་བསླབ་བྱ་ཇི་ལྟ་བ་སྙིང་གཏམ་བརྒྱ་པ་ཟེར་ཡ་དེ་ནང་ལ་མར་གཟིགས་དང་། འབྲས་ལྡན་རིན་ཆེན་རྒྱལ་པོའི་བང་མཛོད་ལ། དམ་པའི་ཆོས་ལ་མ་ཚང་གཅིག་ཀྱང་མེད། གཞན་ལ་ལྟོས་པ་མེད་དོ་སྙིང་གི་གཏམ་གསུངས་པ་རེད། དེ་བྱེད་དུས་ཙང་ནས་འབྲི་གུང་བཀའ་བརྒྱུད་ཀྱི་དེ་ནས་བསྟན་པ་འདི་དེ་ནས་དཔེ་རྒྱལ་པོ་ཆེན་པོ་གི་བང་མཛོད་ནང་བཞིན་རེད། ད་རྒྱལ་པོ་ཆེན་པོ་གི་བང་མཛོད་ཡིན་ན་དེའི་ནང་ལ་དེ་ནས་ཅིག་སོ་སོ་ལ་ག་རེ་དགོས་པའི་ཅ་ལག་དངོས་པོ་ཆ་ཚང་ཡོད་དེ་རེད། ཅ་ལག་མ་ཚང་ནས་གཞན་ལ་གཡར་དགོས་ཡག་གི་ཅ་ལག་རྐང་གཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འབྲས་ལྡན་དེ་རིན་ཆེན་འབྲས་ལྡན་རིན་པོ་ཆེ་འདི་རྒྱལ་པོ་གི་བང་མཛོད་ནང་བཞིན་རེད། དེ་བྱེད་དུས་ཙང་ནས་རྒྱལ་བ་འབྲི་གུང་པའི་གི་བསྟན་པ་འདི་ལ་དེ་ནི་མ་ཚང་བའི་ཆོས་ཅི་ཡང་མེད་གསུངས་པ་རེད། དམ་པའི་ཆོས་ལ་མ་ཚང་གཅིག་ཀྱང་མེད། དེ་ཡིན་དུས་ཙང་ནས་གཞན་དག་ལ་དམིགས་བསལ་བྱས་ནས་ཅིག་སོ་སོ་ལ་ཡོད་ཀྱི་ཡོད་ཀྱི་དེ་ཚོ་ཕར་བཞག་ནས་གཞན་དག་ལ་ལྟོས་ནས་འཇུག་དགོས་ཡ་དེ་འདྲས་ཅིག་ཁ་ཕྱི་ལོགས་ལ་ལྡང་ནས་དེ་ནས་འགྲོ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་ནས་མར་བརྒྱུད་བཞག་པའི་ད་འབྲི་གུང་བཀའ་བརྒྱུད་ཀྱི་གདན་རབས་རིམ་བྱོན་གྱི་དེ་ནས་ཅིག་གཏན་ལ་ཕབ་བཞག་པའི་ཆོས་ཚུལ་དེ་ཚོ་རང་ཉམས་སུ་བླངས་བཞག་པ་ཡིན་ན་དེ་ག་རང་གི་དེ་ནས་འཐུས་སྒོ་ཚང་བ་ཅིག་ཡོད་རེད་གསུངས་པ་རེད། འོ་དེ་འདྲ་གཅིག་རེད། དེ་ནས་ད་ལྟ་འདི་རྙིང་མའི་གི་འདི་གསུངས་འདུག་བ། ད་ལྟ་ཞེ་ཆེན་རྒྱལ་ཚབ། ད་ཞེ་ཆེན་རྒྱལ་ཚབ་དེ་ཕྱིས་ཀྱི་དེ་ནས་མཁས་པ་ཆེན་པོ་ཅིག་རེད། མི་ཕམ་དང་ད་ཕལ་ཆེར་དུས་མཉམ་འདྲ་བོ་རེད། ཁོང་གིས་ག་རེ་གསུངས་འདུག་ཟེར་ན། དེ་ནས་འཇིག་རྟེན་གསུམ་མགོན་ལ་བསྟོད་པ་ཅིག་འདུག་བ། དེའི་ནང་ལ་དག་སྤྱོད་མན་ངག་བྱེ་བའི་ཆུ་གཏེར་ཆེ། གུ་རུའི་ཟབ་གཏེར་ནོར་བུས་ཡོངས་གཏམས་པའི། ཡོངས་རྫོགས་བསྟན་པའི་མངའ་བདག་འབྲི་གུང་པ་གསུངས་པ་རེད། དེ་ཡིན་དུས་ཙང་ནས། ཁོང་གིས་དེ་ནས་བསྟོད་པ་དེ་མི་གཞན་དག་ཅིག་གིས་བརྩམས་རོགས་བྱེད་ཟེར་ནས་ཕར་ཞུ་བ་ཕུལ་བཞག་པ་དེ་འདྲ་ཡང་རེད་མི་འདུག་ཁོང་འབྲི་གུང་མཐིལ་ལ་ཕེབས་པའི་སྐབས་སུ་དེ་ནས་ད་ལྟ་འདི་འབྲི་གུང་མཐིལ་གྱི་ཐོག་ཁ་གསེར་ཁང་ཆོས་རྗེ་མཇལ་ཡོང་དུས་ཙང་ནས་དེ་ནས་དངོས་གནས་ཅིག་རྒྱལ་བ་འབྲི་གུང་པ་ལ་དཔེ་མི་ཕྱེད་པའི་དད་པ་དེ་འདྲ་ཅིག་གི་ཐོག་ནས་དེ་ནས་བྲིས་བཞག་པ་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་ག་རེ་གསུངས་ཡོད་རེད། དོན་དག་དེ་ག་རེ་ཟེར་ན། འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་འདི་དྭགས་པོ་བཀའ་བརྒྱུད་ནས་མར་བརྒྱུད་བཞག་པའི་གི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་མན་ངག་ཡོངས་སུ་རྫོགས་པ་དང་། དེའི་སྟེང་དུ་ད་དཔེར་ན་ད་ལྟ་འདི་རྒྱལ་དབང་རིན་ཆེན་ཕུན་ཚོགས་དང་རྒྱལ་དབང་ཆོས་ཀྱི་གྲགས་པ་ལ་སོགས་པ་ནས། དེ་ནས་ཡང་ཅིག་ཟབ་མོ་དག་སྣང་གཏེར་གྱི་སྐོར། སྔ་འགྱུར་རྙིང་མའི་གི་ཆོས་སྐོར་ལ་སོགས་པ་ལྟ་བུ་དེ་འདྲའི་ཡང་དེ་ནས་ཉམས་བཞེས་གནང་ཡོད་རེད་བ། དེ་བྱེད་དུས་ཙང་ནས་ཅིག་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་རྗེས་འཛིན་ཅིག་ཡིན་ནས་བཟུང་སྟེ་གསང་སྔགས་གསར་མ་ཉམས་ལེན་བྱེད་ན་ཡང་བྱེད་ཡ་འདུག་ལ། གསང་སྔགས་རྙིང་མའི་གི་ཆོས་ཉམས་ལེན་བྱེད་ན་ཡང་བྱེད་ཡ་འདུག་མདོ་ཉམས་ལེན་བྱེད་ན་ཡང་བྱེད་ཡ་འདུག་ལ། སྔགས་ཉམས་ལེན་བྱེད་ན་ཡང་བྱེད་ཡ་འདུག་འོ་དེ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་ཡོངས་རྫོགས་བསྟན་པའི་གི་མངའ་བདག་ནང་བཞིན་ཅིག་ཆགས་འདུག་དེ་ཡིན་དུས་ཡོངས་རྫོགས་བསྟན་པའི་མངའ་བདག་དེ་ནི་འབྲི་གུང་པ་ཟེར་ན། འོ་ད་དེ་འདྲ་ཅིག་ལ་གསུངས་ཡོང་འདུག་བ། ཡོངས་རྫོགས་བསྟན་པའི་མངའ་བདག་ཆགས་ཟེར་ཡོང་དུས་ཙང་ནས་དེ་འདྲའི་གི་དཔེར་ན་ཅིག་མདོ་སྔགས་ཡོངས་སུ་རྫོགས་པ་དང་སྔགས་གསར་རྙིང་ཡོངས་སུ་རྫོགས་པའི་གི་ཉམས་བཞེས་ཆ་ཚང་བ་ཅིག་ལུགས་སྲོལ་དེ་ལ་དེ་ནས་ཡོད་སོང་བ་ཡིན་དུས་ཙང་ནས་ཡོངས་རྫོགས་བསྟན་པའི་མངའ་བདག་ལ་དེ་ནས་མཚན་གསོལ་བཞག་པ་ལྟ་བུ་ད་དེ་འདྲ་ཅིག་ཡིན་གྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ཡང་དེ་ནས་མངོན་དུ་མཛད་པའི་ཁྱད་པར་ཆོས་འདི་དག་དེ་རེད། ཁྱད་ཆོས་འདི་ཚོ། ད་ཁྱད་ཆོས་དེ་ཚོར་མདོར་བསྡུས་ཡོང་དུས་ད་ལྟ་དགོངས་གཅིག་འདྲ་བོ་ཅིག་ཡིན་ན། སྡེ་སྣོད་གསུམ་གྱི་ཉམས་ལེན་ཐམས་ཅད་དེ་སྡོམ་པ་གསུམ་གྱི་ནང་ལ་འདུས་པ་རེད་ཟེར་ན་ཡང་འགྲིག་གི་རེད། ཡང་ན་ལམ་ལྔ་ལྡན་གྱི་ནང་ལ་འདུས་པ་ཡིན་ཟེར་ན་ཡང་འགྲིག་གི་རེད་བ། དེ་ཡིན་དུས་ལྔ་ལྡན་གྱིས་བསྡུས་པ། ད་དེ་འདྲའི་གི་ཆོས་འདི་ཚོ་དེ་ནས་དཔེ་ཚིག་ཉུང་ཉུང་ཡིན་པ། དོན་དག་ཟབ་པོ་ཡིན་པ་དང་། ཚིག་ནི་ཉུང་ཉུང་རེད་འདུག་བ། མདོ་གསུང་རེ་རེ་ནང་ལ་ཕལ་ཆེར་ཤོ་ལོ་ཀ་གཅིག་ཡང་མི་འདུག་བ། ཁོ་ཚིག་རྐང་རེ་རེ་རེ་མདོ་གསུང་རེ་རེ་རེ་དུ་ཡོད་རེད། ཚིག་ཉུང་ཉུང་རེད། ཡིན་ན་དོན་དག་ནི་ཟབ་པོ་རེད་འདུག་བ། མདོ་གསུང་རེ་རེའི་སྒང་ནས་ཕར་དེ་ནི་ཅིག་ཕར་སྤྲོས་བྱས་པ་ཡིན་ན་ནི། དེ་ནི་མདོ་གི་སྐབས་ལ་ཡིན་ན་རེད། སྔགས་ཀྱི་སྐབས་ལ་ཡིན་ན་ག་ནས་ཡིན་ན་ཅིག་གཞུང་ཨོ་ཚོང་ཆེན་པོ་ཡོད་བསྡད་མཁན་ཅིག་དོན་དག་དེ་ཚོ་ནི་ཕར་འཕྲོས་སོང་བ་ཡིན་ན་ནི་དོན་དག་མང་པོ་ཅིག་འཕྲོས་རྒྱུ་ཡོད་བསྡད་པའི་གཞུང་དེ་འདྲ་ཅིག་ཆགས་སོང་དུས་ཙང་ནས་དོན་དེ་ནི་ཅིག་ཚིག་ཉུང་ལ་དོན་ཟབ་པ་དེ་འདྲ་ཅིག་རེད། འདི་འདྲ་བོ་དེ་སྔོན་ཆད་མ་གྲགས་པ་རེད་ད། སྔོན་དཔེར་ན་ཅིག་བོད་ཀྱི་མཁས་པ་དེ་ཚོས་བསྟན་བཅོས་ཟབ་པ་རྒྱ་ཆེ་བའི་བསྟན་བཅོས་མང་པོ་བརྩམས་ཡོད་རེད་དེ། ང་ཚོ་དཔེར་ན་ཅིག་བསྟན་བཅོས་གཅིག་གི་ནང་ལ་བརྗོད་བྱའི་དོན་དག་ཅིག་བསྟན་དགོས་ཀྱི་ཡོད་ན། ཉུང་མཐའ་ལ་ཡང་ཤོ་ལོ་ཀ་གཅིག་དགོས་ཀྱི་འདུག་ད། ཤོ་ལོ་ཀ་གཅིག་མ་གཏོགས་ཚིག་རྐང་གཅིག་གིས་ཕལ་ཆེར་དེ་ནི་དོན་དག་བསྟན་ཐུབ་མཁན་ཏོག་ཙམ་དཀའ་ལས་ཁག་པོ་རེད། ད་ཅིག་ཕར་ང་ཚོ་ཕྱི་ལོགས་ཀྱི་མདོ་དོན་ཙམ་ལ་བསམ་བློ་བཏང་བ་ཡིན་ན་ཡང་། འོ་ད་དེ་འདྲ་ཡིན་དུས་སྔོན་ཆད་མ་གྲགས། ཕྱི་དུས་འཇིག་རྟེན་འདིར། ད་དེ་འདྲ་ཡིན་དུས་ཙང་ནས་ཕྱི་མའི་གི་དུས་སུ་འཇིག་རྟེན་གྱི་ཁམས་འདིར་འབྲི་གུང་པའི་གི་དེ་ནི་རྗེས་འབྲང་དེ་ཚོ་གི་རྗེས་འབྲང་གི་སྲས་རྣམས་ཀྱིས་དེ་ནི་དམ་ཆོས་དགོངས་པ་གཅིག་པའི་གཞུང་ལ་སོགས་པ་འདི་ཚོ་ལ་ཐོས་བསམ་སྒོམ་གསུམ་བྱས་ནས་དེ་ནི་མི་འཛིན་ནས་དེ་ནི་ཕར་རྒྱུག་ཚུར་རྒྱུག་ཡར་དཀྲུག་མར་དཀྲུག་འགྲོ་བསྡད་པ་ཡིན་ན་དེ་ནི་ཚར་རེད་གསུངས་པ་རེད་ད། དེ་ཡིན་དུས་ཙང་ནས་ང་ཚོ་ནམ་རྒྱུན་དེ་ནས་གསུང་དེ་འདྲ་ཅིག་འདུག་བ། གླང་པོ་ཆེ་ནགས་སུ་བཞག་ནས། གླང་པོ་ཆེ་ཁྱིམ་དུ་བཞག་ནས་གླང་ཆེན་ནགས་སུ་འཚོལ་བ། མི་ལྐུགས་པ་ཅིག་གིས་སོ་སོ་གི་གླང་པོ་ཆེ་དེ་ནང་ལ་བཏགས་བཞག་ཡོད་རེད་དེ། ད་ངའི་གླང་པོ་ཆེ་དེ་ག་བ་ཡིན་ནོ་ཟེར་ནས་གླང་པོ་ཆེ་གི་དེ་ནི་རྗེས་ལ་བལྟས་ནས། ད་རྗེས་དེ་ཤིང་ནགས་ཟེར་ན་གླང་པོ་ཆེ་སོང་བའི་རྗེས་ཤུལ་ཡོད་དུས་ཙང་ནས་དེའི་རྗེས་སུ་ནང་ལ་ཕལ་ཆེར་ངའི་གླང་པོ་ཆེ་འདི་ནས་འགྲོ་ཡོད་ས་རེད། ངའི་གླང་པོ་ཆེ་འདི་ཡིན་ས་རེད། ཕ་ན་ཡོད་ས་རེད་བསམ་དེ་འདྲ་བྱས་ནས་ཤིང་ནགས་ཟེར་ན་ད་ག་ཚོད་དོན་དག་མེད་པའི་དཀའ་ངལ་མྱངས་བསྡད་པ་ནང་བཞིན་ཆགས་འགྲོ་གི་རེད་གསུངས་རེད་བ། དེ་ནང་བཞིན་ཡིན་དུས་དེ་ནི་རྗེས་འབྲང་སྲས་ཀྱིས་མི་འཛིན་པ་ནི་དེ་དང་མཚུངས་པ་རེད། དེ་ཕྱིར་རིགས་ལྡན་ཕ་ཡི་གདུང་འཚོབ་པ། རིང་འཆོར་གཞན་ལ་སྨོད་པར་མི་བྱེད་ཅིང་། གྲགས་ལྡན་དེ་ཡི་བཞེད་པའི་ཐུགས་དགོངས་ན། ནན་ཏན་ཆེན་པོས་འཛིན་པ་ངོ་མཚར་ཆེ་གསུངས་པ་རེད། དེ་བྱེད་དུས་ཙང་ནས་རྒྱུ་མཚན་དེ་འདྲ་ཡིན་དུས། དེ་ནི་རིགས་དང་ལྡན་པ། ད་རིགས་དང་ལྡན་པ་ཟེར་དུས་ཙང་ནས་རྒྱལ་བ་འབྲི་གུང་པའི་གི་བསྟན་ཞབས་ལ་རྗེས་བཟུང་བའི་གང་ཟག་རྣམས་ཀྱིས་ཟེར་གྱི་རིགས་ལྡན། ཕ་ཡི་གདུང་འཚོབ་པ་ཟེར་དུས་ཕ་འཇིག་རྟེན་གསུམ་མགོན་གྱི་དེ་ནི་གདུང་རྒྱུད་འཛིན་མཁན། གདུང་འཚོབ་པ་ཟེར་ན་གདུང་རྒྱུད་འཛིན་མཁན། རྣམས་ཀྱིས་རིང་འཆོར་གཞན་ལ་ཟེར་དུས་རིང་འཆོར་བ་ཟེར་ན་ང་རང་ཚོ་འབྲི་གུང་བཀའ་བརྒྱུད་ལས་གཞན་པའི་གི་དེ་ནས་ཅིག་ད་ཆོས་ལུགས་གཞན་དག་ལ་དེ་ནས་ཡང་སྨོད་ར་བཏང་དགོས་ཡ་ཡོད་མ་རེད་གསུངས་པ་རེད། འོ་དེ་ཡིན་དུས་རིང་འཆོར་གཞན་ལ་སྨོད་པར་མི་བྱེད་ཅིང་། དེ་ཡིན་དུས་ད་དེང་སང་དུས་ཚོད་འདྲ་བོ་ཅིག་ན་སྤྱིར་བཏང་ང་ཚོ་འདི་ག་རེ་ཟེར་དགོས་རེད། སྐྱོན་འདྲ་བོ་ཅིག་ད་བཙལ་ཡག་གི་དུས་ཚོད་འདྲ་བོ་ཅིག་རེད་དེ་ཡོད་རེད་བ། སྐྱོན་བཙལ་ཡག་གི་དུས་ཚོད་མ་གཏོགས་པའི་ཡོན་ཏན་བཙལ་ཡག་དུས་ཚོད་གཏན་ནས་རེད་མི་འདུག་དེ་ཡིན་དུས་དང་པོ་གོང་ནས། མི་དེ་ལ་སྐྱོན་དེ་ག་རེ་འདུག་བལྟ་ཡོང་གི་ཡོད་རེད། བླ་མ་དེ་ལ་སྐྱོན་ག་རེ་འདུག་ཆོས་ལུགས་དེ་ལ་སྐྱོན་ག་རེ་འདུག་གནས་ཚུལ་དེ་ལ་ག་རེ་སྐྱོན་འདུག་ད་དེང་སང་སྐྱོན་འཚོལ་གྱི་དུས་ཚོད་འདྲ་བོ་ཅིག་རེད་འདུག་ཡོད་རེད་བ། དངོས་གནས་བྱས་ན་ད་ཅིག་སྐྱོན་བཙལ་ན་ནི་ཚང་མ་ལ་ཁོ་རྙེད་ཡ་ཡོད་བསྡད་པ་ཅིག་དང་། རྙེད་རྒྱུ་ཡོད་བསྡད་པ་ཅིག་དང་། དེ་ནས་ཅིག་བཙལ་བྱས་པ་ཡིན་ན་ཁོ་རང་ལ་སྐྱོན་ཡོད་མེད་ཀྱི་མ་ལྟོས་པར་གང་ལྟར་སྐྱོན་མཐོང་འགྲོ་ཡ་ཡོད་པ་འདྲ་བོ་ཞིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲ་བྱས་ནས་དེ་འདྲ་ཅིག་གཞན་ལ་སྐྱོན་འདྲ་བོ་རྐྱང་རྐྱང་འཚོལ་ནས། དེ་ནས་བཙལ་ནས་འགྲོ་མ་བསྡད་གསུངས་པར། འདི་སྐབས་སུ་རིང་ཕྱིར་གཞན་ལ་སྨོད་པར་མི་བྱེད་ཅིང་། གཞན་དག་ལ་སྨོད་དགོས་ཡ་ཡོད་མ་རེད། དེ་ལ་དེ་ནས་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་སྙིང་གཏམ་གསུང་མཁན་ནས་འདི་ཅིག་གསུངས་འདུག་གཞན་ལུགས་གྲུབ་པའི་མཐའ་ལ་སྤོང་ལེན་དང་། དགག་སྒྲུབ་དད་ཅིང་འགྲང་བ་ཀུན་སྤངས་ནས། བཏང་སྙོམས་བཞག་སྟེ་རང་ལ་བླ་མ་ཡིས། གང་གསུང་ཉམས་བླང་ཁོ་བོའི་སྙིང་གཏམ་ཡིན་གསུངས་པ་རེད། དེ་གསུངས་དུས་ཙང་ནས་དེ་ནས་ད་ལྟ་འདི་གཙོ་བོ་གཞན་ལུགས་གྲུབ་པའི་མཐའ་ལ་སྤོང་ལེན་བྱེད་དགོས་མ་རེད། ཆོས་ལུགས་གཞན་དག་དང་གྲུབ་མཐའ་གཞན་དག་ལ་ཅིག་འོ་ད་འདི་ཡག་པོ་འདུག་ཟེར་ནས་ཚུར་ལེན་ཡག་འདི་སྡུག་ཅག་འདུག་ཟེར་ནས་ཕར་འདོར་ཡག་དེ་འདྲའི་གི་བླང་དོར་དེ་བྱེད་དགོས་ཡག་རྒྱུ་མཚན་གཏན་ནས་ཡོད་མ་རེད། དེ་ཡིན་དུས་དགག་དགོས་ཡག་ཡོད་མ་རེད། སྒྲུབ་དགོས་ཡག་ཡོད་མ་རེད། དེ་ནས་ཡང་མཚམས་མཚམས་ནས་ཅིག་དེ་ལ་དད་པ་བྱེད་ཀྱི་ཡོད་པའི་བཟོ་འདྲ་བྱས་ནས་རྗེས་སུ་འགྲོ། ཡང་མཚམས་མཚམས་དེ་ལ་སྐྱོན་བཏང་གི་ཡོད་པའི་བཟོ་འདྲ་བྱས་ནས་དགག་སྒྲུབ་བྱས་བསྡད་པ་ཡིན་ན་དེ་གི་སོ་སོ་སོ་དེ་ནས་ཉམས་འགྲོ་གི་རེད། སོ་སོ་སོ་དེ་ནས་འཕྲོ་བརླག་བཏང་བཞག་གི་རེད་གསུངས་པ་རེད། དེ་ཡིན་དུས་བཏང་སྙོམས་བཞག་དེ་ཕྱིར་བཏང་སྙོམས་བཞག་ན་ཉེས་པ་མེད་གསུངས་རོགས། ནམ་རྒྱུན་བཏང་སྙོམས་བཞག་ཡིན་ན་ཡག་ཤོས་རེད་གསུངས་པ་རེད། ཆོས་ལུགས་གཞན་དག་གི་ང་ཚོ་དེང་སང་མང་ཆེ་བ་ཅིག་གིས་དཔེར་ན་གང་ཟག་ལ་དེ་ནས་ཆོས་ལུགས་སྐུར་བ་འདེབས་ཡ་ད་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གང་ཟག་ལ་སྐྱོན་ཡོད་རེད། གང་ཟག་ལ་སྐྱོན་ཡོད་པ་མཐོང་ཡོང་དུས་ཙང་ནས་དེ་ནས་ཆོས་ལུགས་ལ་སྐུར་བ་བཏབ་བསྡད་ཡོད་རེད་དེ། འོ་ད་དེ་འདྲ་བྱས་ན་དེ་ནས་ཆོ་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་བཏང་སྙོམས་བཞག་གང་ཟག་གཞན་གྱི་སྐྱོན་ཡང་ང་ཚོ་དམིགས་བསལ་བཙལ། ད་ང་ཚོ་མཚམས་མཚམས་ཅིག་མི་གཞན་དག་གི་སྐྱོན་དེ་ལེན་དུས་དཔེ་སྐྱིད་པོ་འདུག་བ། མཐོང་ཡག་ཡང་ལས་སླ་བོ་འདུག་བ། དེ་ནས་སོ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 ་ལ་ནི་སྐྱོན་ཡོད་པ་ནི་སུ་གཅིག་གིས་མཐོང་མི་འདུག་དཔེར་ན་དེ་ནས་སྔོན་མ་ད་ལྟ་འདི་ཤིང་ནགས་གསེང་གཅིག་ལ་སྤྲེའུ་གཅིག་གིས་སོ་སོ་གི་དེ་ནས་ད་ལྟ་འདི་རྐུབ་ལ་སྐྱག་པ་ཆེ་ཐག་ཆོད་ཅིག་འགོས་བསྡད་དུས་ཙང་ནས་གཞན་དག་ལ་དེ་ནས་ད་ལྟ་འདི་ད་ཁོ་ཅིག་འགོས་བསྡད་འདུག་ཟེར་ནས་ཕར་མཛུབ་བཙུགས་ནས་སྐྱོན་བཏང་བསྡད་རེད་ཟེར་ཡ་སྒྲུང་ཅིག་ཡོད་པ་དེ་ནང་བཞིན་རེད། དེ་ཡིན་དུས་ང་ཚོ་སོ་སོ་ལ་ནོར་འཁྲུལ་ཆེ་ཐག་ཆོད་ཅིག་དང་སོ་སོ་གི་དེ་ནས་ཅིག་སྐྱོན་ཆེ་ཐག་ཆོད་ཡོད་རེད་དེ། ཕལ་ཆེར་དེ་ནས་གཞན་དག་ལས་མ་ཆེ་ན་ཆུང་བའི་གི་གྱོང་རག་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཅིག་སོ་སོ་ལ་མེད་པ་ནང་བཞིན་ཅིག་དང་དེ་ནས་གཞན་དག་ལ་ཆུང་ཆུང་ཅིག་ཡིན་ན་ཡང་ཆེན་པོ་ཅིག་བཟོ། ད་དེ་འདྲ་བྱས་ནས་ཁོ་འགྲོ་བསྡད་པའི་སྐབས་འདྲ་བོ་ཅིག་རེད་བ། དེ་ཡིན་དུས་དེ་འདྲ་བྱེད་ཡ་ཡོད་མ་རེད་གསུངས་པ་རེད་བ། བཏང་སྙོམས་བཞག་ཡིན་ན་ཡག་ཤོས་རེད། བཏང་སྙོམས་བཞག་སྟེ། དེ་ནས་སོ་སོ་རང་ལ་བླ་མ་ཡིས་གང་གསུངས་པ། སོ་སོ་གི་རྩ་བའི་བླ་མ་དེ་གིས་ག་རེ་གསུངས་པ་ཡིན་ན་ད་དེ་ཉམས་སུ་བླངས་ཡིན་ན་དེ་ཁེ་བཟང་ཆེ་གི་རེད་གསུངས་པ་རེད། གང་གསུང་ཉམས་བླང་ཁོ་བོའི་སྙིང་གཏམ་ཡིན། འོ་ད་དེ་འདྲ་བྱས་ནས་འགྲོ་དགོས་ཟེར། ནན་ཏན་ཆེན་པོས་འཛིན་པ་ངོ་མཚར་ཆེ། ད་འདི་ལ་ད་ལྟ་འདི་སྤྱི་བཏང་བསྟན་པ་ནན་ཏན་ཆེན་པོའི་སྒོ་ནས་འཛིན་དགོས་རེད་གསུང་ཡ་འདི་ལ་ང་ཚོ་ནམ་རྒྱུན་སློབ་དཔོན་དབྱིག་གཉེན་གྱིས་དེ་ནས་མངོན་པ་མཛོད་ཀྱི་ནང་གསུང་གི་ཡོད་པ། ད་ལྟ་འདི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཀྱིས། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ལུང་གི་སྒོ་ནས་འཛིན་དགོས་ཀྱི་ཡོད་ན་ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་དགོས་ཀྱི་རེད། དེ་ནས་ད་ལྟ་འདི་རྟོགས་པའི་སྒོ་ནས་འཛིན་དགོས་ཀྱི་ཡོད་ན་རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་མེད་རེད། བསྟན་པ་ཡིན་ན་ལུང་རྟོགས་གཉིས་སུ་ཁ་ཚོན་ཆོད་པ་རེད། དེ་ཡིན་དུས་དེ་འཛིན་པར་བྱེད་པ་དེ་ཡང་འཆད་ཉན་གཉིས་ད་ལྟ་འདི་ད་བྱེད་པ་དང་དེ་ནས་སྒོམ་སྒྲུབ་བྱེད་ཡ་ད་དེ་གཉིས་སུ་དེ་ནས་ཁ་ཚོན་ཆོད་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་དེ་འདྲ་བྱས་ནས་དེ་ནས་འཛིན་དགོས་རེད་གསུངས་རེད། དེ་ནས་འདི་གི་སྐོར་ལ་ད་དུང་ཞིབ་ཕྲ་འདྲ་བོ་ཅིག་ད་ལྟ་འདི་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་དེ་རྗེ་མཁན་པོ་རེད། ད་དགེ་འདུན་རིན་ཆེན་ཟེར་ནས་སྤྱི་བཏང་པའི་ཁོང་དེ་ནས་མཁས་གྲུབ་བསམ་གྱིས་མི་ཁྱབ་པ་རེད། འདས་ཚར་རེད། ད་ཉེ་ཆར་མི་མང་ཐོག་འདས་སོང་། དེ་ཡིན་དུས་འབྲུག་པ་བཀའ་བརྒྱུད་ཀྱི་ད་འབྲུག་ང་ཚོ་འབྲུག་ཡུལ་གྱི་དེ་ནས་རྗེ་མཁན་པོ་རེད་བ། རྗེ་མཁན་པོ་ཁྲི་རབས་60་རེ་གྲངས་ཅིག་ཡིན་ས་ཡོད། ཁོང་གིས་དེ་ནས་འདི་གསུངས་འདུག་བ། དང་པོར་སྒྲུབ་པའི་ཞབས་ཏོག་བརྩོན་པ་ལ། བརྩོན་ཚུལ་གནད་ཀྱི་བསླབ་བྱ་ཚིག་གསུམ་ཡོད། དེ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོས་ད་ལྟ་འདི་བླ་མ་མཉེས་པར་བྱེད་པའི་ཐབས་དེ་ལ་རྣམ་པ་གསུམ་ཡོད་པ། དྭགས་པོ་རིན་པོ་ཆེ་དར་རྒྱས་ནང་ལ་བཀུར་སྟི་དང་རིམ་གྲོའི་སྒོ་ནས་བླ་མ་བསྟེན་ཚུལ། དེ་ནས་ད་ལྟ་འདི་དད་པ་དང་གུས་པ་དང་མོས་གུས་ཀྱི་སྒོ་ནས་དེ་ནས་བླ་མ་བསྟེན་ཚུལ། དེ་ནས་སྒྲུབ་པ་དང་ཉམས་ལེན་གྱི་སྒོ་ནས་བླ་མ་བསྟེན་ཚུལ་ཟེར་ཡོང་དུས་དེ་ནས་རབ་སྒྲུབ་པའི་མཆོད་པ་ཟེར་ཡོང་གི་ཡོད་རེད་བ། དེ་ཡིན་དུས་རབ་སྒྲུབ་པའི་མཆོད་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་གསུངས་ཡོང་དུས་ཙང་ནས་དེ་ལ་དེ་ནས་ད་ལྟ་འདི་བསླབ་བྱ་ཚིག་གསུམ་བཤད་ཡ་ཡོད་གསུངས་འདུག་བ་ཁོང་གིས། དེའི་བསླབ་བྱ་ཚིག་གསུམ་དེ་ག་རེ་འདུག་ཟེར་ན། དང་པོར་མདོ་སྔགས་གཞུང་ལ་ཐོས་པ་སྦྱང་། གཉིས་པ་ཐོས་དོན་བསམ་པས་གཏན་ལ་དབབ། གསུམ་པ་བསམ་བཞིན་བསྒོམས་པས་ཉམས་སུ་ལེན། ད་དེ་གསུམ་རེད་གསུངས་པ་རེད། དེ་ཡིན་དུས་དང་པོ་དེ་ནས་ཅིག་མདོ་སྔགས་ཀྱི་གཞུང་ལ་ཐོས་པ་གནང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཐོས་པ་ཅིག་མ་བྱས་པ་ཡིན་ན་ག་རེ་བསམ་བློ་བཏང་དགོས་ཀྱི་ཤེས་ཀྱི་མ་རེད། བསམ་བློ་བཏང་མ་ཤེས་ཟེར་ན་སྒོམ་ཡང་ཤེས་ཀྱི་མ་རེད་བ། དེ་བྱེད་དུས་ཙང་ནས་དང་པོར་མདོ་སྔགས་ཀྱི་གཞུང་ལ་དེ་ནས་ཐོས་པ་དེ་གལ་ཆེ་ཤོས་ཡིན། དེ་ནས་ཡང་ཐོས་ཡོད་ཚར་ནས་དེ་ནས་མ་བསམ་པ་ཡིན་ན་དེ་ནས་མ་འགྲིག་པ་རེད། གང་ཡིན་ཟེར་ན་ཁོ་ཅིག་ཚུར་ཐོས་དེའི་ཐོག་ལ་དེ་ནས་སོ་སོ་གིས་བསམ་སྒོམ་བྱས་ནས་བརྟག་དཔྱད་བྱས་ནས་ཡང་ནས་ཡང་དུ་ངེས་པ་ཅིག་མ་བཟོས་ན་ང་ཚོ་དེ་ནས་ནམ་རྒྱུན་བརྗེད་འགྲོ་གི་འདུག་དཔེར་ན་ཅིག་ རྩ་བ་འདྲ་བོ་ཅིག་བློ་ལ་ཟིན་མཁན་ཡིན་ན་ཡིག་ཚད་མ་ཐོབ་པའི་སྔོན་ད་ཤེས་མ་ཤེས་ནམ་ཉིན་མཚན་ཕྱིན་ན་རྩ་བ་དེ་བློ་ལ་སིམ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 ། སང་ཉིན་ཡིག་ཚད་དེ་ཕར་ཅིག་རྒྱུགས་སྤྲད་ཚར་དུས་ཙང་ནས་བདུན་ཕྲག་གཅིག་ཙམ་ཅིག་ལ་བརླག་ཚར་རེད། དེ་ཡིན་དུས་ཙང་ནས་ཁོ་དེ་འདྲ་འདྲ་བོ་ཅིག་འགྲོ་བསྡད་ཡོང་དུས་དེ་ཚོ་བསམ་བློ་མ་བཏང་བའི་སྐྱོན་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་ཚོ་རྩ་བ་བློ་ལ་ཟིན་པའི་སྐབས་སུ་བསམ་བློ་བཏང་གི་བཏང་གི་བློ་ལ་ཟིན་དགོས་ས་རེད། དེ་མ་གཏོགས་ཕ་གི་དེ་ནས་གོ་བ་ཁྱོན་ནས་མ་ལེན་པ་ཞིག་རྩ་བ་ཐག་སྐྱོར་བསྡད་དུས་ཙང་ནས་ཚིག་རྫུན་མ་རྫུན་མ་དེ་ཚོ་ཧ་གོ་གི་མི་འདུག་ད་ལྟ་འདི་དབུ་མ་འཇུག་པའི་གི་རྩ་བའི་གི་དེབ་དེ་ནང་ལ་ཡིག་སྤྱིར་བཏང་མང་པོ་ནོར་འཁྲུལ་འདུག་དེ་ནང་ནས་ལྷག་པར་དུ་གཅིག་འདི་ལྟ་བ། གཉིས་ཀྱི་བཤད་ཡོང་བའི་སྐབས་སུ། གཉིས་ལས་སྐྱེ་བ་རིག་པའི་ངོ་བོ་མ་ཡིན་གང་གི་ཕྱིར་ཟེར་ཡ་ཅིག་ཡོད། དེའི་སྐབས་སུ། གཉིས་ལས་སྐྱེ་བ་རིག་པའི་གོ་བོ་མ་ཡིན་གང་གི་ཕྱིར་ཟེར་ཡོད་རེད། ག་ནོར་གོ་ཁྲིད་ལྟ་བ་ངོ་བོ་དེ་ལ། དེ་ནི་རྩ་བ་བློ་ལ་ཟིན་མཁན་ཁ་ཤས་ཀྱིས་སྔོན་མ་ངས་རྒྱུགས་ཁ་ཤས་ལེན་མྱོང་ཡོད། དེ་དུས་ཙང་ནས་གཉིས་ལས་སྐྱེ་བ་རིག་པའི་གོ་བོ་མ་ཡིན་གང་གི་ཕྱིར་ཀློག་འདུག་བ། དེ་ཡིན་དུས་ད་བསམ་བློ་ཁྱོན་ནས་མ་བཏང་ནས་གོ་བ་ཁྱོན་ནས་མ་བླངས་ནས་ཕལ་ཆེར་བློ་ལ་ཟིན་བཞག་པའི་རྟགས་འདྲ་བོ་ཞིག་བསྟན་གྱི་ཡོད་རེད་བ། དེ་མ་གཏོགས་གོ་བོ་ཟེར་ཡ་ཅིག་ཡོད་མ་རེད་བ། ད་གོ་བོ་ཟེར་དུས་མཚམས་མཚམས་མིང་ཚིག་ཅིག་ཡོད་རེད། ང་ཚོ་འདི་རུས་ཁོག་འབུར་ལྡན་གྱི་བྱ་གོ་བོ་ཟེར་ཡ་ཅིག་ཡོད་རེད་མ་གཏོགས་པའི་དེ་ད་ལྟ་འདི་གཉིས་ལས་སྐྱེ་བ་རིག་པའི་གོ་བོ་མ་ཡིན་ཟེར་ཡ་ཅིག་ཕལ་ཆེར་ཁག་པོ་རེད་བ། བསམ་བློ་ཁྱོན་ནས་མ་བཏང་ཀློག་ཡོང་དུས་ཙམ་ནས་གོ་བོ་གོ་བོ་ཟེར་ཀློག་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་གཉིས་ལས་སྐྱེ་བ་རིག་པའི་ངོ་བོ་མ་ཡིན་ཟེར་དགོས་རེད་བ། འོ་དེ་རེད། དེ་ཡིན་དུས་ཙང་ནས་ཁོ་ཅིག་བསམ་བློ་བཏང་གིན་བཏང་གིན་མ་ཀློག་པ་ཡིན་ན་ཚིག་གཅིག་འཁྲུག་ཡོང་དུས་ཙང་ནས་དེ་ནི་མགོ་ལོག་ལུང་པ་གི་རྩེ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་ཁ་ཤས་ཀྱིས་སྔོན་མ་འདི་འདྲ་ཅིག་ཀློག་པ་རེད། ད་ལྟ་མི་ལ་རས་པ་དང་དྭགས་པོ་རིན་པོ་ཆེ་གི་སྐབས་ལ། མི་ལ་དང་དྭགས་པོ་གཉིས་ཀྱི་རྣམ་ཐར་གྱི་སྐབས་ལ་དེ་ནས་དྭགས་པོ་རིན་པོ་ཆེ་མི་ལའི་སྐུ་མདུན་ལ་ཡར་ཕེབས་ཡོང་དུས་ཙང་ནས། དེ་དྭགས་པོ་རིན་པོ་ཆེ་དང་མི་ལ་ཕན་ཚུན་ཕར་ཚུར་བཀའ་མོལ་གནང་རེས་བྱས་ཡོང་དུས་དེ་ནས་ད་རྗེ་བཙུན་མི་ལ་དཔེ་ཐུགས་མཉེས་པོ་གནང་ནས་དཔེ་ཐུགས་ཧ་ཅང་མཉེས་ནས། དེ་ནས་དྭགས་པོ་རིན་པོ་ཆེ་འདི་གསུངས་འདུག་ད་ཕ་ཤི་ཁར་ཕ་རྒས་ཁར་བུ་གཅེས་སོང་ཟེར། ད་ཕ་རྒན་ང་དཔེ་རྒན་གོག་ཆགས་ནས་ཡར་ལོ་ཆེན་པོ་སླེབས་སོང་བ་རེད། ཡིན་ན་ཡང་ད་ང་དཔེ་རྗེས་འཛིན་ཐུབ་མཁན་གྱི་བུ་གཅིག་སྐྱེས་སོང་། ཕ་རྒས་ཁར་བུ་གཅེས། ཚིག་དེ་འདྲ་ཅིག་ཡོད་རེད་ད། ད་དེ་ཁ་ཤས་ཀྱིས་ཀློག་ཡོང་དུས་ཙང་ནས་ཕ་རྒས་ཁར་བུ་གཅེས་ཀློག་ཡོད་ཟེར་བ། ཕ་རྒས་ཁར་བུ་གཅེས། ད་དེ་ཀློག་ཡོང་དུས་ཙང་ནས་གོ་བ་ལེན་ཡ་མེད་ས་རེད། ཕ་རྒས་ཁར་བུ་གཅེས། ད་ཕལ་ཆེར་འདི་ག་རེ་ཡིན་ན་དོན་དག་དམིགས་བསལ་ཅིག་ཡོད་ས་རེད་བསམ་ནས་དེ་ནས་དེ་འདྲའི་འགྲོ་མཁན་ཡོད་བསྡད་ཀྱི་རེད། དེ་ཡིན་དུས་ཙང་ནས་དེ་ནས་ང་ཚོ་ཅིག་ཡི་གེ་ཀློག་པའི་སྐབས་ལ་བསམ་བློ་ཡག་པོ་བཏང་ཀློག་དགོས། རྩ་བ་བློ་ལ་ཟིན་མཁན་འདྲ་བོ་ཅིག་ཡིན་ན་རྩ་བ་དེ་བསམ་བློ་བཏང་གིན་བཏང་གིན་བློ་ལ་ཟིན་ན་དེ་ནས་ཁོ་ཅིག་བློ་ལ་འགྲོ་ཡ་ཡང་ལས་སླ་གི་རེད། འགྲོ་ཚར་བའི་རྗེས་ལ་བརྗེད་མ་འགྲོ་བ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་མ་གཏོགས་པའི་ཚིག་དག་ལ་མ་དག་འདྲ་མི་འདྲ་18་ཀློག་ཡོང་དུས་ཙང་ནས་དེ་ནས་སང་ཉིན་འདི་དོན་དག་ཁྱོན་ནས་ངེས་ཐུབ་མ་རེད། དོན་དག་མ་ངེས་ཟེར་དུས་ཙང་ནས་ཉི་མ་བདུན་ཕྲག་གཅིག་གཉིས་ཀྱི་ལ་ཁོ་བརྗེད་འགྲོ་ཡ་དེ་ཆོས་ཉིད་རེད་བ། འོ་དེ་འདྲ་གཅིག་རེད། དེ་གཅིག་བྱས། ད་དེ་དང་ཞོར་དུ་ད་དུང་དེ་ནས་ང་ཚོ་དགོང་དག་རྩ་བ་ཀློག་དུས་ཙང་ནས་ཡང་ཅིག་ག་ཟེར་བ་རེད། ཡིན་གཅིག་མིན་གཅིག་སྐར་མ་15་ནས་ཚར་དགོས་ཡ་ཟེར་གལ་ཡོད་ཀྱི་མ་རེད་བ། སྐར་མ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ནང་ཚར་འགྲིག་གི་ཡོད་ཀྱི་རེད། དྲུག་དང་ཕྱེད་ཀ་ནས་བདུན་པ་བར་དུ་དཔེ་མགྱོགས་པོ་ཀློག་བཞག་གི་འདུག་བ། མགྱོགས་པོ་ཀློག་བཞག་དུས་ཙང་ནས་དེ་ནས་གང་ཡང་ཕན་གྱི་མི་འདུག་སྟེ། ད་བྱེད་ལམ་བྱས་ན་ཐུག་གི་ཡོད་རེད་མ་གཏོགས་པའི་དམིགས་བསལ་གྱི་ཡིད་ལ་གང་ཡང་ངེས་ཀྱི་མི་འདུག་བ་སྟེ། དེ་བྱེད་དུས་ཙང་ནས་དངོས་གནས་བྱས་ན་འཛིན་གྲྭ་བདུན་པ་ལ་སླེབས་ཚར་བའི་སྐབས་འདྲ་བོ་ཅིག་ལ་དབུ་མ་དང་ཕར་ཕྱིན་དང་བསྟན་གཉིས་དང་དགོངས་གཅིག་གི་རྩ་བ་དེ་ཚོ་ཁྲག་ཁྲག་བློ་ལ་ཡོད་པ་ཅིག་ཆགས་དགོས་ཀྱི་རེད། གང་ཡིན་ཟེར་ན་དེ་བར་དུ་ཀློག་རོགས་དང་ལོ་བདུན་ལ་དགོང་མོ་རྟག་པར་ཀློག་ཡོད་རེད་བ། དེ་ནི་རེད་བ། ཡིན་ན་ཡང་སླེབས་ཚོད་ཡོད་མ་རེད་ད། ལོ་བདུན་འགྲོ་ཚར་རེད་དེ། ད་དུང་ཁྱོན་ནས་ཕལ་ཆེར་འདི་ཤེར་ཕྱིན་གྱི་མཆོད་བརྗོད་བློ་ལ་འགྲོ་གི་ཡོད་མེད་ཐེ་ཚོམ་རེད། རེད་བ། གཅིག་དེ་རེད། དེ་ནས་ད་ལྟ་འདི་ངའི་འཛིན་གྲྭ་དེ་ཚོ་ནང་མཚམས་མཚམས་ཁ་ཤས་སྐད་ཆ་དྲིས། ད་ལྟ་ང་ཚོ་འདི་ཡོད་བ་ག་ཟེར། ནམ་ཞིག་སྤར་གྱི་རི་ལ་ཀླུ་སྒྲུབ་ཀྱིས་ཟེར། ད་དེ་དགོང་མོ་རྟག་པར་ཀློག་གི་ཡོད་རེད་བ། དེ་བློ་ལ་མ་འགྲོ་མཁན་མང་པོ་འདུག་བ། དངོས་གནས་བྱས་ན་ལོ་བཞི་ལྔ་ཀློག་ཚར་མཁན་ཅིག་ཡིན་དུས་ཙང་ནས་ད་དེ་ཤོ་ལོ་ཀ་གཉིས་ད་བློ་ལ་འགྲོ་དགོས་ཡ་ཅིག་རེད་བ། ཁོ་བསམ་བློ་ཁྱོན་ནས་མ་བཏང་བ་ཡིན་ན་ཁ་ལ་ཅིག་གོམས་འདྲིས་ཅིག་འཇགས་དགོས་ཡ་འདྲ་བོ་ཅིག་རེད་བ། ང་ཚོ་དཔེར་ན་ཉི་མའི་གུང་ལ་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡ་དེ་ཚོ་མཚན་ནག་གུང་ལ་གོམས་འདྲིས་ཀྱི་དབང་གིས་སྒོ་ནས་སྐད་ཆ་དེ་ག་རང་བཤད་ཡོང་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ལོ་ཕལ་ཆེར་དེ་ག་ཙམ་མང་པོ་ཅིག་ཀློག་བཞག་པ་ཡིན་དུས་ཙང་ནས་དེ་ཚོ་ཡང་ཅིག་བློ་ལ་འགྲོ་དགོས་ཡ་རེད། དེ་ཡིན་ན་འགྲོ་གི་མི་འདུག་དེ་ག་རེ་ཟེར་ན་ང་ཚོ་འདི་རྩ་བ་སྐྱོར་བའི་སྐབས་སུ་དེ་ནས་ག་རེ་ཟེར་ད་ཅིག་དུས་ཚོད་དེ་ཕར་མགྱོགས་པོ་འགྲོ་ཡ་འདྲ་བོ་ཅིག་དང་དེ་ནས་ཁོ་མ་གཏོགས་པའི་དེ་ནས་ཅིག་སོ་སོ་གི་དེའི་རྩ་བ་དེ་ཡིད་ལ་ངེས་ཡ་དང་དེ་ནས་དེ་ལ་བརྟེན་ནས་དེ་ནས་ཅིག་དོན་དག་དེ་ངེས་ཡ་བསམ་བློ་ཁྱོན་ནས་མ་བཏང་ནས་ཀློག་བྱས་པའི་སྐྱོན་འདྲ་བོ་ཅིག་ཆགས་ས་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ཚོ་ཡག་པོ་ཀློག་དགོས་རེད། ནན་ཏན་ཆེན་པོས་འཛིན་པ་ངོ་མཚར་ཆེ་གསུངས་འདུག་འོ་དེ་ཡིན་དུས་རྩ་བ་ཡག་པོ་ཀློག་ན་ནན་ཏན་ཆེན་པོས་འཛིན་པ་ངོ་མཚར་ཆེན་པོ་དེ་ཆགས་ཀྱི་ཡོད་རེད་དེ། རྩ་བ་ཀློག་དུས་ཙང་ནས་ནན་ཏན་ཆེན་པོའི་སྒོ་ནས་མ་ཀློག་ཙང་ན་དེ་ནི་ནན་ཏན་མེད་པའི་ཐོག་ནས་འཛིན་པ་ངོ་མཚར་མི་ཆེ་བ་ཆགས་འགྲོ་གི་རེད་དེ། ད་ལྟ་དེ་ནང་བཞིན་ཆགས་འགྲོ་གི་རེད་དེ། བརྗེད་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ཚོ་དངོས་གནས་དེ་ནི་ངེས་པར་དུ་ཤུགས་རྒྱག་དགོས་ས་རེད། དེ་བྱེད་དུས་ཙང་ནས་དགེ་འདུན་རིན་ཆེན་གྱིས་ད་ཅི་དེ་ན་དེ་ནི་ཞུ་བ་ནང་བཞིན་རེད། ད་ལྟ་དང་པོར་མདོ་སྔགས་གཞུང་ལ་ཐོས་པས་སྦྱངས། གཉིས་པ་ཐོས་དོན་བསམ་པས་གཏན་ལ་དབབ། ཐོས་པའི་དོན་དེ་བསམ་པས་གཏན་ལ་དབབ་དགོས་རེད། དེ་ནས་བསམ་པའི་དོན་དེ་ད་སྒོམ་དགོས་རེད། སྒོམ་བྱེད་དུས་ཙང་ནས་སོ་སོ་གི་དེ་ནས་འཚོ་བའི་ནང་ལ་ཚུར་འཁྱེར་ཡོང་དགོས་རེད་ཟེར་གི་རེད་ད། སྤྱིར་བཏང་དམིགས་བསལ་སྒོམ་སྒོམ་ཟེར་དུས་སྤྲོ་ངལ་བསྡད་བཞག་པ་དེ་གཅིག་པོ་ལ་སྒོམ་གསུང་དགོས་ས་མ་རེད། ཕ་གི་ཆོས་ནང་ལ་གསུངས་བཞག་པའི་དོན་དག་དེ་སོ་སོ་གི་དེ་ནས་ཅིག་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཚུར་འཁྱེར་ཐུབ་པ་དེ་ལ་སྒོམ་ཟེར་གི་རེད། གོམས་འདྲིས་བསྟེན་པ་དེ་ལ། དེ་གཅིག་རེད། དེ་ཡིན་དུས་དཔེར་ན་ད་འདི་ནས་ཕར་ཞར་བྱུང་འདྲ་བོ་བྱས་ན་ང་ཚོ་ད་ལྟ་འདི་མཚམས་མཚམས་ད་ང་ཚོ་བདུན་ཕྲག་རེ་རེ་ནང་ལ་གཟའ་ཉི་མ་འདྲ་བོ་གཅིག་ཡིན་ན་ཉིན་གུང་རྒྱབ་ནས་གཙང་མ་ཅིག་བཟོ་དགོས་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་གཙང་མ་བཟོ་ཡ་དེ་དངོས་གནས་བྱས་ན་ཉི་མ་རྟག་པར་གི་གོམས་གཤིས་འདྲ་བོ་གཅིག་གི་ཐོག་ནས་འགྲོ་བསྡད་པ་ཡིན་ན་ང་ཚོ་གཟའ་ཉི་མ་ལ་གཙང་མ་བཟོ་དགོས་ཡ་ཟེར་ཡོད་ས་མ་རེད་བསམ་གི་འདུག་ངས་ནི། གཅིག་གྲྭ་པ་ཡིན་ན་རེད། བཙུན་མ་ཡིན་ན་འདི་ནས་ཕར་ཚུར་འགྲོ་བསྡད་པའི་སྐབས་སུ་མིག་གི་མདུན་ལ་མཐོང་བའི་གད་སྙིགས་འདྲ་བོ་གཅིག་ན་ཚུར་སྒྲུག་ཕར་ཕྱོགས་ཁ་ན་གད་སྙིགས་བླུགས་ས་ན་བླུགས་བཞག་ན་ཁོ་གཙང་མ་བསྡད་ཡོད་རེད། སང་ཉིན་གཟའ་ཉི་མའི་ཉིན་མོ་དེ་ལ་ཅིག་དགེ་བསྐོས་ངོས་ནས་ཡང་གྲྭ་པ་དེ་ཚོ་དང་བཙུན་མ་དེ་ཚོ་ལས་ཀ་བྱེད་ག་མ་འགྲོ་བའི་དཀའ་ངལ་མྱངས་དགོས་ཀྱི་མ་རེད་ལ། སོ་སོའི་ངོས་ནས་ཡང་ཕལ་ཆེར་དེའི་དེ་ནས་ཅིག་གད་སྙིགས་དེ་ཚོ་དཔེ་སྒྲུག་ནས་ད་བཙན་པོ་དབང་ཡོད་ཅིག་གི་ཐོག་ནས་འགྲོ་དགོས་ཡག་གི་དཀའ་ངལ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ཙང་ནས་ང་རང་ཚོ་གི་ཁོར་ཡུག་ནང་ནས་ཕར་ཚུར་འགྲོ་བའི་སྐབས་སུ་ཡང་གད་སྙིགས་ག་བ་འདུག་ན་ཡང་དེ་ཚུར་ཅིག་ལེན་ཕར་གཙང་སེལ་བྱས་བཞག་པ་ཡིན་ན་དེ་གི་དེ་ནས་བསོད་ནམས་ཀྱི་ཚོགས་རླབས་ཆེན་རྫོགས་འགྲོ་གི་རེད་དེ། དེ་ཡིན་དུས་ཞབས་བརྟན་ཁ་ཤས་ནས་འདུག་བ། ལམ་གཙང་སེལ་བྱེད་དགོས་རེད་ཟེར་ཞབས་བརྟན་དེ་ནས་འདུག་བ། དེ་བྱེད་དུས་ཙང་དེ་ད་ལྟ་ང་ཚོ་ཁོར་ཡུག་གཙང་སེལ་བྱེད་ཡ་དེ་ལམ་གཙང་སེལ་བྱེད་པའི་གི་དེ་ནས་ཞབས་བརྟན་ནང་བཞིན་གྱི་ཁོངས་ལ་འདུ་འགྲོ་གི་ཡོད་རེད། དེ་བྱེད་དུས་དེ་ནས་ནམ་ཞག་རྒྱུན་དུ་ནས་ཅིག་གོམས་གཤིས་ཡག་པོ་དེ་ཚོ་སོ་སོའི་རྒྱུད་ལ་དེ་ནས་གོམས་འདྲིས་བྱེད་དགོས་རེད་ད། དེ་བྱས་ན་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཐོས་པ་དང་བསམ་པ་སྒོམ་པ་ཟེར་གི་འདུག་སྒོམ་པ་ཟེར་དུས་གོམས་འདྲིས་བསྟེན་པ་དེ་རེད་བ། དེ་ནས་ཅིག་སྤྱོད་པ་ཡག་ག་དེ་ཚོ་ཡང་གོམས་འདྲིས་བསྟེན་དགོས་རེད་ལ། དེ་ནས་མདོར་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲས་ཅིག་ཡིན་ན་ཡང་དེ་ནས་སོ་སོ་གི་གོམས་འདྲིས་དེ་བསྟེན་དགོས་ཀྱི་ཡོད་རེད། དེ་བྱེད་དུས་གཙང་མ་བཟོ་ཡ་དེ་གོམས་འདྲིས་ཅིག་བསྟེན་བསྡད་པ་ཡིན་ན། དེ་ནས་ཁོ་ཉི་མ་གཅིག་ལ་དེ་འདྲའི་གཙང་སེལ་ཅིག་གོམས། གཉིས་པ་ལ་གོམས། གསུམ་པ་ལ་གོམས་སོང་ན་གང་འཚམ་སོང་དུས་ཙང་ནས་གད་སྙིགས་མཐོང་བ་དང་ལག་པ་ཟབ་རེ་ལངས་ནས་གི་དེ་འདྲ་ཅིག་ཆགས་ཡོང་གི་རེད་དེ། དེ་ཡིན་དུས་ཙང་ནས་གད་སྙིགས་ཅིག་མཐོང་བ་དང་ལམ་སང་ཚུར་ལས་ཕ་གི་ནས་གཡུག་བཞག་མཁན་འདྲ་བོ། གད་སྙིགས་བླུགས་སའི་ནང་ཁོ་བླུགས་ཐུབ་མཁན་ཅིག་ཆགས་ཀྱི་རེད། ཁོ་གོམས་འདྲིས་ཆགས་སོང་ན་དེ་རེད་བ། གོམས་ན་སླ་བར་མི་འགྱུར་བའི་དངོས་དང་གང་ཡང་ཡོད་མ་ཡིན་གསུངས་རེད་བ། འོ་དེ་འདྲ་ཅིག་དགོས་ཀྱི་འདུག་མ་གཏོགས་པས་དེ་ནས་ཅིག་ང་ཚོ་མཚམས་མཚམས་དཔེར་ན་ཅིག་འདི་རྒྱ་གར་གྱི་ཁོར་ཡུག་དང་ས་མཚམས་དེ་ར་བར་དུ་དཔེ་གཙང་མ་བཟོ་བ་ཞིག་འགྲོ་གི་འདུག་བ། མཚམས་མཚམས་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད་བ། དེ་ཡག་པོ་རེད། ཅིག་དང་ཁོ་དུས་དུས་སུ་ལས་འགུལ་དེ་འདྲ་སྤེལ་ཡ་ཡག་པོ་རེད་དེ། ཡིན་ན་ནམ་ཞག་རྒྱུན་དུ་མི་རེ་ངོ་རེ་ངོས་ནས་ཕར་ཅིག་འགན་དེ་འདྲ་ཅིག་འཁྱེར་ནས་གོམས་འདྲིས་ཅིག་བསྟེན་བཞག་པ་ཡིན་ན་དེ་ནས་ཁོར་ཡུག་ཁོ་རང་ཡང་གཙང་མ་བསྡད་ཐུབ་ཀྱི་རེད་ལ། སོ་སོའི་ངོས་ནས་བསོད་ནམས་ཚོགས་བསགས་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ཚོ་ཡང་ཕལ་ཆེར་ད་ཅིག་ཆོས་ཀྱི་དོན་སྒོམ་པའི་གི་ཁོངས་སུ་དམིགས་པ་ལ་རྩེ་གཅིག་ཏུ་སྒོམ་པའི་གི་ཉམས་ལེན་གྱི་ཁོངས་སུ་འགྲོ་གི་ཡོད་མེད་གང་ཤེས་ཏེ། སྤྱིར་བཏང་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་ཁོངས་སུ་འགྲོ་གི་རེད་བ་དེ་ཚོ། འོ་དེ་འདྲ་བྱེད་དུས་གསུམ་པ་བསམ་གྱིས་སྒོམ་པའི་ཉམས་སུ་ལེན་ཟེར་ཡ་ད་དེ་འདྲའི་གི་ཐོས་བསམ་སྒོམ་གསུམ་སྒོ་ནས་དེ་ནི་འཛིན་དགོས་རེད་ཟེར་ཡ་དེ་རེད། ནན་ཏན་ཆེན་པོས་འཛིན་པ་ངོ་མཚར་ཆེ། དེ་ནས་བསྟན་འཛིན་ཆོས་མཛད་སྐྱེས་བུ་དམ་པ་རྣམས། བུ་སྟོན་ནང་དུ་འཁོར་ལོས་སྒྱུར་རྒྱལ་བཞིན། མཚན་ལྡན་སྲས་ནི་ཁྱད་པར་འཕགས་པ་བཞིན། བསྟན་པའི་སྒོར་ཞུགས་ཀུན་གྱི་ནང་ན་མཛེས། ད་དེ་འདྲ་བོ་དེ་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྤྱིར་རྒྱལ་བའི་བསྟན་པ་དང་ལྷག་པར་དུ་དེ་ནས་ཅིག་དམ་ཆོས་དགོངས་པ་གཅིག་པའི་གཞུང་ལ་སོགས་པའི་འོ་ད་མན་ངག་ཟབ་པོ་འདི་ཚོ་ཅིག་འཛིན་བཞག་པ་ཡིན་ན་དེ་འདྲའི་གི་བསྟན་འཛིན་དེ་ཆོས་མཛད་ཀྱི་སྐྱེས་བུ་དམ་པ་མང་པོ་ཅིག་གི་ནང་ནས་ཁྱད་པར་དུ་འཕགས་པ་ཅིག་ཆགས་ཐུབ་ཀྱི་རེད་གསུངས་པ་རེད། དཔེར་ན་དེ་ནི་རྒྱལ་པོ་གཅིག་ལ་བུ་སྟོང་ཕྲག་གཅིག་ཡོད་པ་ཡིན་ན། དེའི་བུ་དེ་གི་ནང་ནས་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་མཚན་ཉིད་དང་ལྡན་བསྡད་པའི་སྤུ་གུ་གཅིག་ཡོད་པ་ཡིན་ན་ད་དེ་སྲས་ཁྱད་པར་དུ་འཕགས་པ་ཆགས་རེད། བུ་སྟོང་ཕྲག་གཅིག་གི་ནང་ནས་དམིགས་བསལ་གྱི་ཁྱད་ཆོས་ཡོད་མཁན་གྱི་བུ་གཅིག་ཡོད་ན་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་དེ་ནི་རྒྱལ་སྲིད་ཐོབ་ཡ་ལ་ཡ་ཁྱད་ཆོས་འབུར་དུ་ཐོན་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་དེ་ད་ལྟ་འཇིག་རྟེན་གསུམ་མགོན་གྱིས་གསུངས་བཞག་པའི་ཆོས་ཟབ་པོ་འདི་ཚོ་དེ་ཐོས་བསམ་སྒོམ་གསུམ་སྒོ་ནས་ཡང་དག་པར་འཛིན་བསྡད་མཁན་ཅིག་ཡོད་པ་ཡིན་ན་བསྟན་པའི་སྒོར་ཞུགས་ཐམས་ཅད་ཀྱི་ནང་ནས་དེ་ནི་མཛེས་པོ་ཡོད་མཁན་ཅིག་ཆགས་ཀྱི་རེད་གསུངས་པ། བསྟན་པའི་སྒོར་ཞུགས་ཀུན་གྱི་ནང་ན་མཛེས། ཐུན་མོང་མ་ཡིན་གདམས་པའི་སྙིང་པོ་དང་། རབ་འབྱམས་ཐོས་པས་བཀའ་ལ་མ་རྨོངས་པའི། ད་དེ་ནང་བཞིན་དམ་ཆོས་དགོངས་པ་གཅིག་པའི་གི་གཞུང་འདི་ལ་ཐོས་བསམ་སྒོམ་གསུམ་གྱི་བརྩོན་པ་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་ན། ཡང་དག་པ་ཅིག་བརྩོན་བསྡད་མཁན་ཅིག་ཡིན་ན་དེ་འདྲ་བོ་གང་ཟག་དེ་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡང་མ་རྨོངས་པ་ཆགས་ཐུབ་ཀྱི་རེད་ཟེར་གྱི་རེད། དེ་ནས་རབ་འབྱམས་ཐོས་པས་བཀའ་གསུངས་དུས་ཙང་ནས་མདོ་མཚན་ཉིད་ཐེག་པའི་ཆོས་ལ་ཡང་མ་རྨོངས་པ་ཅིག་ཆགས་ཐུབ་ཀྱི་རེད། མདོ་སྔགས་གཉིས་ཀྱི་གཞུང་ལ་དེ་ནི་མ་རྨོངས་པ་ཅིག་མདོ་སྔགས་གཉིས་ཀྱི་ཐོག་ལ་དེ་ནི་ད་ཤེས་རབ་ཀྱི་བློ་གྲོས་རྒྱས་བསྡད་མཁན་ཅིག་ཆགས་ཐུབ་ཀྱི་རེད་ཟེར་ཡ་དེ་གསུང་གི་ཡོད་ས་རེད། རབ་འབྱམས་ཐོས་པས་བཀའ་ལ་མ་རྨོངས་པས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཕྱི་རོལ་རྒོལ་བ་ངན་པའི་བ་ཚོགས་ཀྱིས། གངས་ཅན་སེང་གེ་ལྟ་བུའི་ཉམ་ང་མི། སུ་གཅིག་གིས་དེ་ནི་བརྫི་བར་ནུས་ཀྱི་མ་རེད། དེ་ཙམ་མ་ཟད་རིགས་མཐུན་འཁོར་དང་གསུངས་དུས་དེ་ནི་དེ་ལྟ་བུའི་དེ་ནི་སྐྱེས་བུ་དམ་པ་དེ་གི་རིགས་མཐུན་གྱི་འཁོར་ད་ཅིག་བསྟན་པའི་སྒོར་ཞུགས་པའི་གང་ཟག་དང་དེ་མ་ཡིན་པའི་གི་སྣ་ཚོགས་གདུལ་བྱ་ལ་དེ་ནི་ཅིག་ཐུན་མོང་མ་ཡིན་པའི་ཆོས་ཀྱི་ཁྱད་པར་དུ་དེ་ནི་ལེགས་པར་བསྟན་ཐུབ་པ་ཅིག་ཆགས་ཐུབ་ཀྱི་རེད་གསུངས་པ་རེད། མ་འདྲེས་ཆོས་ཀྱི་ཁྱད་པར་ལེགས་བསྟན་པ། དམན་དང་མཆོག་གི་བྱེ་བྲག་རབ་ཕྱེ་སྟེ། སྙན་པའི་སྒྲ་ཆེན་འབྲུག་སྒྲ་ཕྱོགས་བཅུར་བསྒྲགས། འོ་ད་དེ་ཡན་ཆད་དེ་གི་དེ་ནི་དམ་ཆོས་དགོངས་པ་གཅིག་པའི་གི་གཞུང་ལ་སོགས་པ་དང་དེ་ཚོ་དེ་ཅིག་དངོས་གནས་ཇི་ལྟ་བ་བཞིན་དུ་འཁྲིག་ཚུད་པ་ཅིག་གོ་བ་ཡིན་ན་འཇིག་རྟེན་གསུམ་མགོན་གྱི་སྲས་ཀྱི་ཐུ་བོ་དང་འོ་ད་དེ་ནང་བཞིན་དུ་དེ་ནི་ཅིག་བསྟན་འགྲོ་གི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་ཟེར་ཡ་དེ་བསྟན་པ་རེད། ད་འདི་ནས་མར་གཉིས་པ་དེ་ནི་ཆོས་འདིའི་དབྱེ་བསྡུ་ཇི་ལྟར་མཛད་པའི་ཚུལ་བཤད་པ་ཟེར་ཡ་དང་ད། སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་དེ་ནི་དགོངས་གཅིག་འདི་ཚུར་བསྡུ་སྒྲིག་གནང་དགོས་པའི་གི་དེ་ནི་ད་གནང་བའི་ཚུལ་དེ་རེད། དེ་ དེ་ལྟར་ཟབ་ཅིང་རྒྱ་ཆེ་བླ་མེད་པའི་དགོངས་པ་རྒྱ་མཚོ་ཆེ་ལྟར་ཡངས་པ་ལས་སྐྲ་རྩེའི་ཆུ་ཐིགས་ཙམ་ཞིག་སྨོས་པ་འདི་བོད་འདོམས་ཤེས་རབ་འབྱུང་གནས་བདག་གིས་བྲིས་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ལྟར་ཟབ་པ་དང་རྒྱ་ཆེ་བ། འོ་བླ་ན་མེད་པ། དགོངས་པ་རྒྱ་མཚོ་ཆེན་པོ་ནང་བཞིན་ད་འཇིག་རྟེན་གསུམ་མགོན་དགོངས་པ་དེ་རྒྱ་མཚོ་ཆེན་པོ་ནང་བཞིན་རེད་གསུངས་པ་རེད། རྒྱ་མཚོ་ཆེ་ལྟར་ཡངས་ཤིང་རྒྱ་ཆེ་བ་དེའི་ནང་ནས་དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་ཁོང་གིས་དེ་ནས་སྐྲ་ཡི་རྩེ་མོ་གི་ད་དཔེ་ཆ་ཤས་བརྒྱ་ལ་ཕར་བཤགས་བཞག་པའི་གི་ཆུ་ཡི་ཐིགས་པ་ཙམ་ཞིག་དེ་ནས་ངས་འདི་ན་ད་ལབ་བཞིན་ཡོད་གསུངས་པ། སྐྲ་རྩེའི་ཆུ་ཐིགས་ཙམ་ཞིག་སྨོས་པ་འདི་སུས་སྨོས་པ་རེད་ཟེར་ན་བོད་འདོམས་གསུངས་པ་རེད། བོད་འདོམས་ཟེར་དུས་ཙང་ནས་བོད་ཟེར་ཡ་འདི་གྲྭ་པ་ལ་གོ་དགོས་རེད་བ། འདོམས་ཟེར་ཡ་དེ་གི་བསོད་སྙོམས་པ་ཟེར་གི་རེད། ད་དོན་དག་སློང་མོ་ཅན་ག་རྒྱབ་ནས་ཕེབས་བསྡད་མཁན་དེ་ལ་བོད་འདོམས་གསུངས་པ་རེད། བོད་འདོམས་ཤེས་རབ་འབྱུང་གནས་བདག་གིས་བྲིས་པ་ཡིན། ད་འདི་ནས་མར་གསུམ་པ་དེ་ནི་དགེ་བའི་རྩ་བ་བྱང་ཆུབ་ཆེན་པོ་བསྔོ་བ་ཟེར་ཡ་དེ་རེད། དེ་ཡིན་དུས་རྣམ་དག་གངས་རི་ལྟ་བུའི་དགེ་བ་འདིས། རིན་ཆེན་བསྟན་པ་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་མི་ཤེས་གཏི་མུག་རྣམ་བྲལ་ཞིང་། མཐར་ཕྱིན་སངས་རྒྱས་ཡེ་ཤེས་ཐོབ་པར་ཤོག་ཟེར་ཡ་ད་དེ་གི་བསྟན་བཅོས་ཡོངས་སུ་རྫོགས་པའི་དེ་ནི་སྨོན་ལམ་དེ་གནང་ཡོང་བ་རེད། ད་དེ་ནས་མཛད་བྱང་དེ་ལ་ཕལ་ཆེར་བསགས་པ་མཐར་ཕྱིན་གྱི་ཁྱད་ནོར། ད་ཕ་འཇིག་རྟེན་གསུམ་མགོན་གྱི་བྱས་ནས་བསགས་བཞག་པ་དང་དཔེ་མཐར་ཕྱིན་པའི་གི་ཁྱད་ནོར་ཟེར་ན་ད་ཅིག་ནོར་བུ་ཕུལ་དུ་བྱུང་བ་ཁྱད་ནོར་150་པ་ཞེས་བྱ་བ་དཔལ་གྱི་འབྲི་གུང་འོག་མིན་གྱི་གནས་ནས་བྱུང་བ་རྫོགས་སོ། ད་འདིའི་ཡོང་ཁུངས་དེ་འོག་མིན་འབྲི་གུང་གི་དེ་ནི་གདན་ས་ནས་བྱུང་བ་ཡིན། ད་འཇིག་རྟེན་གསུམ་མགོན་གྱི་འོག་སོར་བཞག་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་དེ་བྱུང་བ་ཡིན་ཟེར་ཡ་ད་དེ་བསྟན་རེད། ད་དེ་ཡན་ཆད་དེ་གི་ང་ཚོ་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་ལ། དེ་ནས་ད་དགོང་གཅིག་ཅིག་ན་ནིང་ནས་བཤད་དགོས་རེད་ཟེར་ནས་དེ་འདྲ་ཅིག་གསུངས་པ་རེད། ད་ལྟ་འཛིན་སྐྱོང་གསར་པའི་ངོས་ནས་དེ་ད་གཅིག་དེ་བཤད་ཡ་དེ་དང་པོ་ཁས་ལེན། གཉིས་པ་འགོ་ཚུགས། ད་དེ་རིང་གསུམ་པ་མཇུག་གྲུབ་པ་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ངའི་ངོས་ནས་སོ་སོ་ངོས་ནས་བསམ་བློ་བཏང་བ་ཡིན་ན་ད་རང་བློ་རང་བློ་ལྐོག་ཏུ་མ་གྱུར་པ་རེད་བ། དེ་ཡིན་དུས་མི་གིས་ཡག་པོ་འདུག་ཟེར་ན་རེད། སྡུག་པོ་འདུག་ཟེར་ན་རེད། གང་ལྟར་འགྲིག་འདུག་ཟེར་ན་རེད། འགྲིག་མི་འདུག་ཟེར་ན་རེད། གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་སོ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 ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙང་ནས་དེ་ནས་ཅིག་དགོང་གཅིག་གི་གཞུང་འདི་དང་ངའི་བློ་གཉིས་བྱས་ན་ཕལ་ཆེར་དེ་ནས་འོས་ཤིང་འཚམ་པ་ཅིག་མ་རེད། དགོང་གཅིག་བཤད་ཡ་ལ། གང་ཡིན་ཟེར་ན་དགོང་གཅིག་ཟེར་ཡ་འདི་དངོས་གནས་ཀྱི་དེ་ནས་ཅིག་འཇིག་རྟེན་གསུམ་གྱི་མགོན་པོ་གི་ཐུགས་ཟག་མེད་ཀྱི་དེ་ནས་ཅིག་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་ཀྱིས་ཇི་བཞིན་དུ་དེ་ནས་གཟིགས་བཞག་པའི་དོན་གྱི་མར་གཏན་ལ་ཕབ་བཞག་པ་དེ་འདྲ་ཅིག་ཡིན་དུས་ཙང་ནས་ད་དེ་ལ་དེ་ནས་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གྱི་བློ་གཅིག་གིས་དེ་ནས་འཇུག་ཐུབ་ཡ་ཡང་དཀའ་ལས་ཁག་པོ་ཡིན་པ་རེད། ཞུ་བ་ཡིན་ན་ཡང་ཕ་གི་དེ་གནད་འགག་དེ་སྒང་ལ་འཁེལ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙང་ནས་ཡོང་མི་སྲིད་པ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ཅིག་སོ་སོ་ཁ་སང་སྔོན་མ་ཞུ་བ་ནང་བཞིན་ཐོབ་པ་རྒྱུ་མཚན་དུ་བྱས་ནས། དེ་ནས་ད་ལྟ་འདི་ད་བཤད་ཁྲིད་དེ་འདྲ་ཅིག་ཞུ་བ་རེད། དེ་ནས་ང་རང་གི་ད་ལྟ་བར་དུ་ད་ཅིག་དགོང་གཅིག་ཚུར་ཞུས་བཞག་པ་འདྲ་བོ་དེ། ད་ལྟ་མཁན་ཆེན་དཀོན་མཆོག་རྒྱལ་མཚན་ད་དགོང་གཅིག་གི་ཐོག་ལ་དངོས་གནས་ཅིག་བཀའ་དྲིན་ཆེ་ཤོས་དེ་མཁན་ཆེན་ཁོང་ཡིན། དེ་ཡིན་དུས་དགོང་གཅིག་འགྲེལ་ཆེན་གྱི་ཐོག་ནས་ཐེངས་མ་གཅིག་དེ་ནས་ཉི་སྣང་གི་ཐོག་ནས་ཐེངས་མ་གཉིས་ཙམ་ཅིག་ཞུ་ཡ་དེ་འདྲ་ཅིག་བྱུང་བ་རེད། དེ་ནས་དེའི་ཐོག་ལ་ད་ལྟ་འདི་སྒྲུབ་བརྒྱུད་སྤྱན་སྔ་རིན་པོ་ཆེ་སྐུ་མདུན་ནས་སྔོན་མ་འབྲུག་ལུགས་བཀའ་ཆོས་སྐབས་སུ་འདི་ན་གདན་ས་ལ་ཕེབས་རེད། དེ་དུས་ང་ཕྱི་ལོགས་ལ་སློབ་སྦྱོང་བྱས་ནས་བསྡད་ཀྱི་ཡོད། དེའི་འབྲུག་ལུགས་བཀའ་ཆོས་ཞུ་བ་འདི་ན་ཚུར་ཡོང་ནས་དེའི་སྐབས་ཀྱི་དེ་ནས་ཅིག་ཞོར་དེ་འདྲ་ལ་ད་ལྟ་འདི་རྩ་བ་ཚིགས་བཅད་མ་དེའི་ཐོག་ནས་དེ་ནས་ཚར་གཅིག་ཞུས་པ་ཡིན། དེ་ཕལ་ཆེར་ཉི་མ་10་15་ཅིག་ལ། འོ་དེ་འདྲ་བྱས་ནས་གང་ལྟར་ཅིག་ད་སོ་སོ་གི་དགོང་གཅིག་བཤད་ཁྲིད་བྱས་ནས་དེ་འདྲ་བྱས་ནས་ཞུས་པ་རེད། དེ་ནས་ཡང་ཅིག་དགོང་གཅིག་གི་ནང་དེ་ལ་གནད་འགག་མང་པོ་ཅིག་གི་ཐོག་ལ་དེ་ནས་ཅིག་ད་ལྟ་འདི་ད་རྩ་བའི་བླ་མ་ལམ་ཆེན་རྒྱལ་པོ་རིན་པོ་ཆེ་གིས་དེ་ནས་ཅིག་གནད་འགག་མང་པོ་ཅིག་གི་ཐོག་ནས་སོ་སོ་ལ་དངོས་གནས་ཅིག་བྲོ་བ་ཡོད་པ་ཅིག་དང་འོ་ད་དེ་ནང་བཞིན་དེ་ནས་ཅིག་ཕན་ཐོགས་ཡོད་པ་ཅིག་གི་གང་ལྟར་དེ་འདྲའི་གི་གདམས་ངག་ཟེར་དགོས་ན་འདྲ། འོ་དེ་ནང་བཞིན་གསལ་བཤད་ཟེར་ན་འདྲ། ལམ་སྟོན་ཟེར་ན་དེ་འདྲ་མང་པོ་ཅིག་གནང་བ་ཡིན་དུས་ཙང་ནས་གནང་མྱོང་ཡོད། ཞུ་མྱོང་ཡོད། དེ་ཡིན་དུས་ད་དེ་ཚོ་གི་དེ་ནས་ཅིག་བཀའ་དྲིན་དང་འོ་ད་དེ་ཚོ་གི་དེ་ནས་ཅིག་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་གང་ལྟར་ཅིག་ཚིག་འཁྲི་སྐྲ་ལ་སྦྲུལ་ལ་འདྲ་བོ་ཅིག་རྒྱབ་ཤེས་པ་འདྲ་བོ་ཅིག་ད་ཤེས་པའི་ཁུར་སུ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་བྱས་ནས་གང་ལྟར་ཅིག་ཚིག་འཁྲི་ཅིག་གི་ཐོག་ནས་ང་ཚོ་ཟླ་བ་གཅིག་ལྷག་ཙམ་ཅིག་རིང་ལ་ཞུ་ཡག་གི་གོ་སྐབས་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་དགོང་གཅིག་ཞུ་བ་འདི་ད་ད་ཅི་ཞུ་བ་ནང་བཞིན་སོ་སོའི་ངོས་ནས་འཇོན་བྱས་པ་དེ་འདྲ་གང་ཡང་མ་ཡིན། དེ་ཡིན་དུས་ཙང་ནས་དེ་ནས་ཅིག་བླ་མ་བཀའ་དྲིན་ཅན་རྣམ་པས་ཀྱིས་འོ་ད་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་། དེ་ནས་གཟིགས་པ་བདག་སྐྱོང་གནང་བྱས་ནས་གང་ལྟར་ཅིག་ཁྲིད་ལམ་སྟོན་དེ་འདྲ་ཅིག་གནང་བཞག་དུས་ཙང་ནས་འོ་ད་དེ་ཚོའི་གི་དེ་ནས་ཅིག་བཀའ་དྲིན་ལ་ཉག་གཅིག་ལ་བརྟེན་ནས་དེ་ནས་བྱུང་བཞག་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ད་ལན་གྱི་ཅིག་དགོང་གཅིག་འོ་ད་ཅིག་བཤད་ཁྲིད་བྱས་བཞག་པའི་གི་དགེ་བའི་རྩ་བ་ཡོངས་སུ་རྫོགས་པ་དེ་དེ་ནས་ཁོང་རྣམ་པའི་གི་ཐུགས་དགོངས་འོ་ད་ཅིག་ཡོངས་སུ་རྫོགས་ཡ་དང་དེ་ནས་དེའི་ནང་ནས་ལྷག་པར་དུ་ང་རང་ཚོ་དཔེར་ན་མདོ་སྡུད་པའི་ནང་འདི་གསུངས་འདུག་རྒྱལ་བའི་ཉན་ཐོས་པ་དང་ཇི་སྙེད་ཆོས་སྟོན་དང་། འཆད་དང་སྒྲུབ་པ་བྱེད་དང་། ག་རེ་ཟེར་ཉན་པ་གང་ཡིན་པ་དེ་དག་རྣམས་ནི་དེ་བཞིན་གཤེགས་པའི་སྤྱི་བོར་འདུད། དེ་ཡིན་དུས་འཇིག་རྟེན་གྱི་ཁམས་ན་ཉན་ཐོས་ཀྱིས་ཆོས་ག་ཚད་ཅིག་བཤད་ཀྱི་ཡོད་ན་ཡང་འདྲ། རང་སངས་རྒྱས་ཀྱིས་ཆོས་ག་ཚད་བཤད་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ག་ཚད་ཅིག་བཤད་པ་ཡིན། དེ་ཐམས་ཅད་དེ་དེ་ནི་ཅིག་ ཁོང་རའི་རྣམ་པ་སོ་སོ་གཅིག་པུ་གི་དེ་ནི་བློ་གྲོས་ཀྱི་ནུས་པ་ལ་བརྟེན་ནས་མ་ཡིན་པར་གཙོ་བོ་དེ་ནི་ཅིག་དེ་བཞིན་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ནུས་མཐུ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་གསུངས་པ་ནང་བཞིན་ཡིན་དུས་ཙང་ནས། དེ་ནི་ཅིག་ང་རང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་གི་སྒོ་ནས་ཅིག་བཤད་པ་དང་ཉན་པ་དང་སྒྲུབ་པ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་དེ་ཐམས་ཅད་དེ་དེ་ནི་ཅིག་སྐྱབས་མགོན་དོན་གྱི་བདག་པོ་རྣམ་པ་གཉིས་ཀྱི་འོ་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་དེ་འདྲས་ཅིག་ཡིན་དུས་ཙང་ནས། དེ་ནི་དེ་ཚོ་ཞབས་པད་ཡུན་དུ་བརྟན་ཡག་གི་ཆེད་དུ། དེ་ནི་ང་ཚོ་རྗེས་ལ་ད་ཅིག་བསྔོ་བའི་གི་མཚམས་སྦྱོར་ཐོག་ཅིག་ང་ཚོ་ཚོགས་ཅིག་ཕུལ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་ཅིག་ཚོགས་ཀྱི་མཇུག་དེ་ཚོ་ལ་འོ་ད་ཐུགས་སྨོན་སྐྱབས་འཇུག་དེ་འདྲས་ཀྱི་རྒྱ་ཆེན་པོ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་འདྲས་ཅིག་དང་། དེ་དང་མཉམ་དུ་ད་ཅིག་ད་ལྟ་བར་དུ་ཕ་མ་གཉིས་ཀྱིས་གཙོས་བྱས་པའི་དེ་ནས་ཅིག་འབྲེལ་ཐོགས་ད་མང་པོ་ཅིག་ཡོད་རེད། ཁ་ཤས་བཟང་འབྲེལ་ཡོད་མཁན་ཡོད་ཆོག་གི་རེད། ཁ་ཤས་ངན་འབྲེལ་ཡོད་མཁན་ཡོད་ཆོག་གི་རེད། དེ་ཡིན་དུས་ཙང་ནས་གང་ལྟར་ཅིག་བཟང་ངན་གྱི་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཐམས་ཅད་དེ། དེ་ནས་ཅིག་ལམ་ཟབ་མོ་འོ་ད་འདི་འདྲ་ཅིག་གི་ཐོག་ལ་འཇུག་ནས་དེ་ནས་མཐར་ཐུག་ཐ་ན་དེ་རྣམ་མཁྱེན་རྒྱལ་བའི་གི་གོ་འཕང་ཐོབ་ཡག་ལ་སོགས་པའི་ཆེད་དུ། དེ་ནས་ཅིག་དམིགས་ནས་ཐོག་ཅིག་ཐམས་ཅད་ཀྱི་དེ་ནས་ད་ལྟ་འདི་ཐུགས་སྨོན་སྐྱབས་འཇུག་འོ་དེ་འདྲ་ཅིག་གནང་རོགས་གནང་ཟེར་ནས་ད་ཞུ་ཡག་དེ་འདྲ་གཅིག་རེད། ད་དེ་ནས་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ད་ལྟ་རྗེས་ལ་དེ་ནས་ད་ལྟ་འདི་བླ་མ་མཆོད་པའི་སྒོ་ནས་ང་ཚོ་ཚོགས་འཁོར་ཅིག་ཞུ་ཡག་དེ་འདྲ་ཅིག་གནང་བ་རེད་བ། དེ་ཡིན་དུས་ཙང་ནས་སྤྱིར་བཏང་ཚོགས་འཁོར་ཟེར་ཡ་དེ་ད་གསང་སྔགས་ཀྱི་སྐབས་ཀྱི་དེ་ནས་ཅིག་ད་བྱ་བ་ཅིག་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ཚོགས་འཁོར་མཚན་ཉིད་པ་ཟེར་ཡ་དེ་ཡིན་ན་ཅིག་རྣལ་འབྱོར་པ་དེ་ཚོ་ཡང་། རྣལ་འབྱོར་པ་ཕོ་དང་མོ་དེ་ཚོ་གསང་སྔགས་ཀྱི་དེ་ནས་ཅིག་བསྐྱེད་རིམ་དང་རྫོགས་རིམ་གྱི་དེ་ནས་ཅིག་དངོས་གནས་ཀྱི་ཉམས་ལེན་ཡོད་བསྡད་མཁན། དེ་ཡང་དེ་ནས་གྲངས་མཉམ་པ་ཅིག་དགོས་ཀྱི་ཡོད་རེད། ཚོགས་འཁོར་མཚན་ཉིད་པ་ཆགས་ཡ་ལ་རྣལ་འབྱོར་པ་ཕོ་25ཡོད་ན་མོ་25། ད་དེ་འདྲས་བྱས་ནས་གང་ལྟར་ཅིག་ཕོ་མོ་གྲངས་མཉམ་པའི་ཐོག་ནས་དེ་ནས་བསྐྱེད་རྫོགས་ཀྱི་གདེང་དང་ལྡན་པའི་ཐོག་ནས་ཐ་མལ་པའི་གི་ཞེན་པ་མེད་པའི་ཐོག་ནས་དེ་ནས་ཚོགས་ལ་ལོངས་སུ་སྤྱོད་སོང་བ་ཡིན་ན་དེ་ནས་ཚོགས་འཁོར་ཟེར་ཡ་ཆགས་ཡོང་གི་ཡོད་རེད། དེ་ནས་ཡང་ཅིག་དེ་འདྲའི་མ་ཡིན་པ་རྣལ་འབྱོར་ཕོ་མོ་གྲངས་ཀ་མང་ཉུང་ཡོད་པ་ཡིན་ན། རྣལ་འབྱོར་ཕོ་གྲངས་ཀ་མང་གི་ཡོད་ན་དེ་དུས་དཔའ་བོའི་དགའ་སྟོན་ཟེར་གི་ཡོད་རེད་དེ་ལ། དེ་ནས་རྣལ་འབྱོར་པ་མ་གྲངས་ཀ་མང་གི་ཡོད་ན་དེ་ལ་དཔའ་མོའི་དགའ་སྟོན་ཟེར་གི་ཡོད་རེད། དེ་ཡིན་དུས་བྱས་ན་སྤྱིར་བཏང་གསང་སྔགས་སྐབས་སུ་ཚོགས་འཁོར་ཟེར་ཡ་དེ་ལ་དཔའ་བོའི་དགའ་སྟོན་དང་དཔའ་མོའི་དགའ་སྟོན་དང་ཚོགས་ཀྱི་འཁོར་ལོ་ཟེར་ནས་དེ་འདྲའི་གི་དབྱེ་བ་ཡང་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་གསང་སྔགས་རྩ་ལྟུང་རྣམ་བཤད་དེ་ཚོ་ནང་གསུངས་ཡོང་འདུག་བ། དེ་འདྲ་གཅིག་རེད། ད་ང་རང་ཚོ་ཡང་དེ་འདྲའི་གི་ཅིག་ད་མ་གཞི་སྤྱིར་བཏང་གང་ཟག་གི་ཚུལ་དེ་གང་ཟག་གིས་འཛིན་ཐུབ་ཀྱི་མ་རེད། དེ་ནས་ཡིན་ན་ཡང་དེ་ནས་ཅིག་ང་དང་ང་འདྲ་བོ་ཅིག་ན་བསྐྱེད་རྫོགས་ཀྱི་ཉམས་ལེན་ལ་སོགས་པ་དེ་ཚོ་ཡང་ཅིག་མེད། དེ་ཡིན་དུས་ཁོ་མོས་པ་ཙམ་རེད་མ་གཏོགས་མེད་ཡིན་དུས་ཙང་ནས་དེ་ནས་ང་རང་ཚོ་ད་ཅིག་མོས་པའི་ཐོག་ནས་ཡང་གང་ལྟར་ཚོགས་ཀྱི་འཁོར་ལོ་ཅིག་བསྐོར་བཞག་པ་ཡིན་ན་དེ་ལ་ཡང་ཕན་ཡོན་དཔག་ཏུ་མེད་པ་ཅིག་ཡོད་པ་དེ་བཤད་མ་དགོས་པ་ཡིན་དུས་ཙང་ནས་དེ་ནས་ང་ཚོ་ཚོགས་ལ་དེ་འདྲ་ཅིག་འཇུག་ན་ཡང་དེ་འདྲ་ཅིག་བྱས། དེ་ནས་སྤྱིར་བཏང་ཚོགས་འཁོར་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ད་ལྟ་འདི་ཅིག་གསུངས་འདུག་བ། མར་པའི་བཀའ་འབུམ་པོད་དང་པོའི་ནང་ལ། དེ་ནས་ད་མར་པ་ཕལ་ཆེར་རྒྱ་གར་ལ་ཐེངས་མ་གསུམ་ཕེབས་ཚར་ནས་མར་ཕེབས་ཡོང་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་ད་ལྟ་འདི་མར་པའི་གི་ཀ་ཆེན་བཞི་གི་སློབ་མ་ཟེར་ད་སློབ་མ་གཙོ་བོ་བཞི་ཡོད་རེད་བ། དོར་ཞི་མཚུར་སྟོན་དབང་ངེ་གཙང་རོང་གི་མེས་སྟོན་ཚོན་པོ། གུང་ཐང་གི་མི་ལ་རས་པ། གཞུང་གི་རྔོག་སྟོན་ཆོས་རྡོར་ཟེར་ནས་ད་དེ་འདྲའི་གི་སློབ་མ་བཞི་ཡོད་རེད་བ། དེའི་ནང་ནས་དེ་ནས་གཙང་རོང་གི་མེས་སྟོན་ཚོན་པོ། མེས་སྟོན་ཚོན་པོ་ཟེར་དུས་ཙང་ནས་སྐུ་ཤ་རྒྱགས་པ་ཞིག་ཡོད་ཟེར་བ། ཚོན་པོ་ཟེར་དེ་རྒྱགས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་མེས་སྟོན་ཚོན་པོ་གིས་ཡར་ཞུས་རེད་མར་པ་ལ། ད་ང་ལ་འོད་གསལ་གྱི་དེ་ནས་གདམས་ངག་ཅིག་གནང་རོགས་གནང་ཟེར། ད་ཆོས་དྲུག་ནང་ནས་འོད་གསལ་གྱི་གདམས་ངག་ཟེར་གནང་རོགས་གནང་ཟེར་ཡར་ཞུས་རེད། དེ་ཞུ་དུས་ཙང་ནས་དེ་ནས་མར་པ་གིས་རེད། ད་ངས་དང་པོ་བྱས་ན་དང་པོ་ཚོགས་འཁོར་དགོས་ཀྱི་རེད། ད་དང་པོ་ཚོགས་འཁོར་ཡག་པོ་ཅིག་བསྐོར་དགོས་རེད་ཟེར། དེ་ནས་ངས་ད་ལྟ་དགོས་ཟེར་ནས་མར་དེ་འདྲ་ཞིག་གསུངས་འདུག་དེ་ནས་དེའི་རྗེས་ལ་ཁོང་རྣམ་པ་ཚོགས་འཁོར་བསྐོར། ཚོགས་འཁོར་བསྐོར་ནས་དེ་ནས་དེའི་སྔོན་ལ་ད་ཚོགས་ཀྱི་འཁོར་ལོ་བསྐོར་ཡོང་དུས་དེ་ནས་ཡང་ཕལ་ཆེར་མེས་སྟོན་ཚོན་པོ་མིན་འགྲོ་ཡར་བཀའ་འདྲི་ཞུས་རེད་མར་པ་ལ། དེ་ནས་རྒྱ་གར་ལ་ད་བླ་མ་རིན་པོ་ཆེ་རྒྱ་གར་ལ་མང་པོ་ཕེབས་སོང་ཕེབས་མྱོང་ཡོད་རེད། དེ་ཡིན་དུས་རྒྱ་གར་ནས་ཚོགས་འཁོར་ག་འདྲས་བསྐོར་གྱི་འདུག་དེ་ནས་ཚོགས་འཁོར་དེ་དགོས་པ་ག་རེ་གི་ཆེད་དུ་བསྐོར་དགོས་ཀྱི་ཡོད་རེད་ཟེར་ནས་དྲི་བ་གཉིས་དྲིས་རེད་ད། ཡ་དྲིས་དུས་ཙང་ནས་དེ་ནས་མར་པ་གིས་དེ་ནས་མར་ད་དང་པོ་དེ་ནས་ཚོགས་འཁོར་བསྐོར་དགོས་པའི་གི་རྒྱུ་མཚན་ཐོག་ནས་མར་ཅིག་གསུངས་ཡོང་འདུག་བ། མགུར་ཅིག་དེ་མགུར་དེ་ན་ག་རེ་གསུངས་འདུག་ཟེར་ན། ཚོགས་ཀྱི་འཁོར་ལོ་བསྐལ་པ་དེ། སྨོན་ལམ་དབང་བསྐུར་བྱེད་ཙ་ན། ཚོགས་ཀྱི་འཁོར་ལོ་དགོས་པ་ཡིན། སྤྱིར་བཏང་ཚོགས་འཁོར་ཟེར་མཁན་དེ་དེ་ནས་བླ་མ་གཅིག་གིས་སློབ་མ་ལ་སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་དེ་འདྲ་གནང་བའི་སྐབས་སུ་ངེས་པར་དུ་ཚོགས་འཁོར་དགོས་ཀྱི་རེད་གསུང་གི་རེད། ད་དེང་སང་ནང་བཞིན་བྱས་ནས་ང་ཚོ་ཅིག་དབང་ཅིག་བསྐུར་དེ་ནས་ཡང་ཅིག་དེ་འདྲ་བྱས་ནས་ཕར་འགྲོ་སོང་བ་ལྟ་བུ་མ་ཡིན་པར་དབང་ཆེན་ཅིག་བསྐུར་བའི་སྐབས་སུ་སྔ་རྗེས་ལ་ཚོགས་ཀྱི་འཁོར་ལོ་དེ་འདྲ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་སྨོན་ལམ་དབང་བསྐུར་བྱེད་པའི་ཚེ་ཚོགས་ཀྱི་འཁོར་ལོ་དགོས་པ་ཡིན། དེ་ནང་བཞིན་དེ་ནས་རྒྱུད་སྡེ་ཉན་བཤད་བྱེད་ཙ་ན་ཚོགས་ཀྱི་འཁོར་ལོ་དགོས་པ་ཡིན་ཟེར། རྒྱུད་ཀྱི་ཟེར་ཡ་དེ་དཔེ་ཆ་དེ་ཚོ་ལས་སླ་པོ་མ་རེད། དེ་ཡིན་དུས་ཙང་ནས་རྒྱུད་སྡེ་དེ་འདྲའི་ཉན་པའི་སྐབས་དང་རྒྱུད་སྡེ་བཤད་པའི་སྐབས་ལ་དེ་ནས་ཚོགས་ཀྱི་འཁོར་ལོ་དེ་ཚོ་བསྐོར་དགོས་རེད། རྒྱུད་སྡེ་ཉན་བཤད་བྱེད་ཙ་ན་ཚོགས་ཀྱི་འཁོར་ལོ་དགོས་པ་ཡིན། དམ་ཚིག་བཤགས་སྡོམ་བྱེད་ཙ་ན་ཚོགས་ཀྱི་འཁོར་ལོ་དགོས་པ་ཡིན་ཟེར་ནས་རྣལ་འབྱོར་པ་ཕོ་མོ་གསང་སྔགས་ཀྱི་སྒོ་ལ་ཞུགས་ཡིན་ཟེར་ན་ལབ། དབང་མང་པོ་ཞུ། དབང་གི་དམ་ཚིག་སྲུང་མི་ཐུབ། དེ་ནས་ང་རང་ཚོ་ནང་བཞིན་ཡར་རྒྱུག་དབང་ཞུ་མར་རྒྱུག་དབང་ཞུ། དབང་གི་དམ་ཚིག་དེ་ཚོ་ག་རེ་ག་རེ་ཡིན་མིན་ནི་ངོ་མི་ཤེས། ཉི་མ་རྟག་པར་རེ་ཞིག་དེ་ནས་དམ་ཚིག་ཉམས་ནས་དཔེ་འདམ་བག་ནང་བཞིན་ཆགས་བསྡད་མཁན་དེ་ཚོ་གི་དེ་ནས་ཚོགས་ཀྱི་འཁོར་ལོ་བསྐོར་དགོས་རེད་གསུངས་རེད། དེ་ཡིན་དུས་དམ་ཚིག་ཉམས་པ་གསོ་ཡག་གི་ཆེད་དུ་དམ་ཚིག་བཤགས་སྡོམ་བྱེད་ཙ་ན་དེ་ཚེ་ཚོགས་འཁོར་དགོས་པ་ཡིན། དེ་ནང་བཞིན་དུ་དེ་ནས་གདམས་ངག་ཟབ་མོ་གདམས་ངག་ཞུ་ཚར་ན་ཚོགས་ཀྱི་འཁོར་ལོ་དགོས་པ་ཡིན། ཉམས་དང་རྟོགས་པ་སྤེལ་ཚར་ན་ད་རྣལ་འབྱོར་པ་དེ་ཚོ་ཡང་ཅིག་ས་ལམ་གྱི་ཉམས་རྟོགས་གོང་ནས་གོང་དུ་ཡར་སྤེལ་ཡག་གི་ཆེད་དུ་ཚོགས་ཀྱི་འཁོར་ལོ་དེ་འདྲ་དགོས་ཀྱི་རེད་གསུང་ཡག་འདྲ་བོ། འཕྲིན་ལས་རྣམ་བཞི་སྒྲུབ་པའི་སྐབས་སུ་ཚོགས་ཀྱི་འཁོར་ལོ་དགོས་ཀྱི་རེད་ཟེར་ཡག་འདྲ་བོ། མ་དང་མཁའ་འགྲོ་གི་བྱིན་རླབས་དེ་འདྲ་ཐོབ་ཡག་གི་ཆེད་དུ་ཚོགས་ཀྱི་འཁོར་ལོ་དགོས་ཀྱི་རེད་ཟེར་ཡག་འདྲ་བོ། འོ་ད་དེ་འདྲ་བྱས་ནས་དེ་ནས་ཚོགས་འཁོར་དགོས་ཡག་གི་རྒྱུ་མཚན་དེ་འདྲ་གསུངས་འདུག་དེ་ནས་རྒྱ་གར་ལ་ཚོགས་འཁོར་ད་སྤྱིར་བཏང་འདྲ་མི་འདྲ་མང་པོ་བསྐོར་དགོས་རེད་དེ། ཁོང་གི་དམིགས་བསལ་གཅིག་ལ་པཎ་ཆེན་ནཱ་རོ་པའི་སྐུ་མདུན་ལ་ཉི་མ་གཅིག་ལ་ཚོགས་འཁོར་གཅིག་ཡོད། ད་དེ་ཚོགས་འཁོར་དེ་དཔེ་ཐུན་མོང་མ་ཡིན་པ་ཅིག་ཁོང་མཐོང་སོང་གསུངས་འདུག་མི་ཁོ་བོ་མར་པ་ལོ་ཙཱ་འདི། ལར་རྒྱ་གར་ཡུལ་དུ་ལན་གསུམ་ཕྱིན། སྤྱིར་ཚོགས་འཁོར་བསམ་གྱིས་མི་ཁྱབ་མཐོང་། སྒོས་ངོ་མཚར་ཆེ་བ་འདི་འདྲ་མཐོང་གསུངས་པ་རེད། དེ་ཡིན་དུས་ཙང་ནས་ང་མར་པ་ལོ་ཙཱ་ལོ་ཐེངས་མ་གསུམ་ཐམ་པ་རྒྱ་གར་ལ་དེ་ནས་ཕྱིན་པ་ཡིན། དེ་ཡིན་དུས་ཙང་ནས་སྤྱིར་བཏང་ཚོགས་ཀྱི་འཁོར་ལོ་བསྐོར་ས་དཔེ་མང་པོ་མཐོང་མྱོང་། ཡིན་ན་ཡང་དེའི་ནང་ནས་ཡང་དེ་ནི་ངོ་མཚར་ཆེ་བ་དེ་ལ་འདི་འདྲ་ཞིག་མཐོང་སོང་ཟེར་ན། དེ་ནི་པཎ་ཆེན་ནཱ་རོ་པས་ཀྱིས་དེ་ནི་ཚོགས་འཁོར་ག་འདྲས་ག་འདྲས་བསྐོར་ཡོད་མེད་སྐོར་དེ་དེ་ནི་ཆ་ཚང་དེའི་མགུར་དེ་ལ་མར་འགྲེལ་བཤད་གནང་ཡོང་གི་འདུག་འོ་ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་ཚོགས་འཁོར་དགོས་ཡ་དེ་ཚོ་དེ་ད་ཅིག་གསང་སྔགས་ཀྱི་དམ་ཚིག་བཤགས་སྡོམ་བྱེད་ཡ་ཡིན་ན་ཡང་ཚོགས་འཁོར་ལྷག་ཅིག་མེད་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ཅིག་བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་ལ་སོགས་པའི་ཆེད་དུ་ཡང་ཚོགས་ཀྱི་འཁོར་ལོ་དེ་ཡིན་གསུང་གི་ཡོད་རེད། དེ་བཞིན་དུ་དེ་ནས་ཐམས་ཅད་འདི་ད་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་གང་འདྲ་ཅིག་ཞུས་པ་ཡིན་ན་ཚོགས་ཀྱི་འཁོར་ལོ་ཅིག་དགོས་ཀྱི་རེད་གསུངས་འདུག་བ། དེ་བྱེད་དུས་ཟེར་ན་དེ་ནི་ད་ལྟ་ང་རང་ཚོ་འདི་ད་གཙོ་བོ་དེ་ནས་ཅིག་དམ་ཚིག་བཤགས་སྡོམ་བྱེད་ཡག་ཆེད་དུ་དེ་ནི་ཚོགས་ཀྱི་འཁོར་ལོ་ད་དམིགས་པ་བཟུང་དགོས་རེད། གང་ཡིན་ཟེར་ན་ང་བཤད་མཁན་གྱི་ངོས་ནས་རྩ་མ་ཚང་བ་ཡིན་དུས་ཙང་ནས་རྡོ་རྗེ་གསུང་གི་དེ་ནས་ཅིག་དོན་ལ་ནོར་བ། ཚིག་ལ་གོང་འོག་ཏུ་འཆུག་སོང་བ་དེ་འདྲའི་ཡོང་གི་ཡོད་རེད། དེ་ནང་བཞིན་དུ་བསམ་པ་ཀུན་སློང་གི་ཐོག་ནས་ད་རྩ་བའི་གི་ཆ་ནས་ཅིག་ཀུན་སློང་གང་དྲག་དྲག་འདྲ་ཅིག་འགྱུར་བཅོས་བཏང་བའི་ཁུལ་རེད་དེ། ཡིན་ན་ཡང་དེ་ནས་ཅིག་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་ཅིག་ཡིན་དུས་ཙང་ནས་ཡང་མཚམས་མཚམས་ཉོན་མོངས་པའི་བསམ་པ་དེ་འདྲ་དང་འདྲེས་སོང་བ་ཡང་ཡོད་སྲིད་པ་རེད། དེ་ནས་ཅིག་ཉན་མཁན་རྣམ་པའི་ངོས་ནས་ཡིན་ན་ཡང་ང་ཚོ་ནམ་རྒྱུན་འདི་ག་རེ་ཟེར་དགོས་རེད། སེམས་པ་སྐྱོ་ནས་ཉན་ཡག་དང་། གཉིད་ཁུག་གི་ཁུག་གི་ཉན་ཡག་དང་། ཉོབ་ཏོ་བྱས་ནས་ཉན་ཡག་དང་། ད་དེ་འདྲ་བྱས་ནས་སྐྱོ་བས་ཉན་པ་དྲི་མ་ཡིན་ཟེར་ནས་དྲི་མ་དྲུག་བཤད་ཡོང་གི་ཡོད་པ། ད་དེ་འདྲའི་གི་ཆ་ལ་གྱུར་སོང་བ་དེ་འདྲ་ཡང་ཡོད་སྲིད་པ་རེད། དེ་ཡིན་དུས་ཙང་ནས་དེ་ཚོ་བཤགས་སྡོམ་བྱེད་ཡག་ཆེད་དུ་ང་ཚོ་དེ་ནས་ཅིག་ཚོགས་འཁོར་ད་དོ་སེ་མཇུག་ལ་འོ་དེ་འདྲ་བྱས་ནས་གསུངས་གནང་ཡག་ཆེད་དུ། དེ་ཚོའི་སྐབས་སུ་ད་ང་ཚོ་གཙོ་བོ་ག་རེ་ཟེར་ན་ཅིག་བསམ་པ་དགེ་དང་མི་དགེ་བྱེ་བྲག་ལས་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་བསམ་པའི་གི་འདུན་པ་ཁ་ཕྱོགས་ག་བ་ལ་བསྒྱུར་བསྒྱུར་འགྲོ་བ་ཅིག་རེད། དགེ་བ་དང་སྡིག་པ་ཟེར་ཡག་དེ། དེ་ཡིན་དུས་ཙང་ནས་དེ་ནི་འདུན་པ་དེ་ཕྱོགས་ལ་བསྒྱུར་ནས་དེ་ནི་གསུངས་གནང་ཡག་དེ་འདྲ་ཅིག་བྱས། དེ་རིང་ད་དུས་ཚོད་དེ་ཡང་ཅིག་ད་དམིགས་བསལ་འདྲ་བོ་ཅིག་རེད། གཅིག་ནི་ང་ཚོ་གཟའ་ཟླ་བ་ཡིན་དུས་ཙང་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཡི་བླ་གཟའ་རེད། དེ་ནས་གཉིས་པའི་ཆ་ནས་བོད་ཚེས་15་ཡིན་དུས་ཙང་ནས་ཟླ་བ་ཁ་གང་བའི་གི་དུས་ཆེན་རེད། དེ་ནས་གསུམ་པའི་གི་ཆ་ནས་ད་ལྟ་འདི་ཟླ་འཛིན་འདུག་དེ་རིང་། དེ་ཡིན་དུས། ཟླ་འཛིན་ཟེར་ཡ་དེ་དང་ཉི་འཛིན་ཟེར་ཡ་དེ་ཚོ་ལ་ང་ཚོ་དགེ་བ་འགྱུར་ཆེ་གི་རེད་གསུང་གི་ཡོད་རེད་བ། དེ་གསུང་དུས་ཙང་ནས་ད་སྤྱིར་བཏང་ཟླ་འཛིན་དང་ཉི་འཛིན་ཟེར་ཡ་དེ། ཅིག་དེང་སང་བཤད་སྟངས་འདྲ་བྱས་ན་ཟླ་བ་དང་ཉི་མའི་བར་དེ་ན་དེ་ནི་ད་ལྟ་འདི་འཛམ་གླིང་འདྲ་བོ་ཅིག་ཁེལ་ཡོང་དུས་ཙང་ནས་ཁོ་ཟླ་འཛིན་དང་ཉི་འཛིན་སྣང་སོང་བ་རེད་ཟེར་གི་ཡོད་རེད་དེ། ད་ལྟ་ང་ཚོ་ཟླ་འཛིན་དང་ཉི་འཛིན་ལ་དགེ་བ་ཡོད་རེད་ཟེར་ཡ་དེ་ཙམ་གྱི་རྒྱུ་མཚན་ཡིན་ས་མ་རེད། འཇིག་རྟེན་གསུམ་མགོན་གྱི་ད་ལྟ་འདི་ཞུས་ལན་བརྒྱ་རྩ་གཅེས་པའི་སྙིང་པོ་མ་རིག་མུན་སེལ་ཟེར་ཡ་དེ་ན་འདི་གསུངས་འདུག་དེ་ནས། ཕྱི་ལོགས་ལ་ཉི་མ་དང་ཟླ་བ་ལ་སོགས་པ་དེ་ནས་འཛིན། ཟླ་འཛིན་ཉི་འཛིན་དེ་འདྲ་ཞིག་ཡོད་ཡོང་བ་དེ་ག་རེ་བྱས་ནས་འགྱུར་ཆས་ཁྱད་པར་དུ་འཕགས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། དེའི་སྐབས་སུ་གང་ཟག་གི་དེ་ནས་ནང་གི་རྩ་རླུང་གི་དེ་ནས་རྟེན་འབྲེལ་དེ་འགྲིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སྐབས་དེ་ལ་དེ་ནས་དགེ་བ་ཅིག་བྱས་པ་ཡིན་ན་དགེ་བ་དཔེ་ནུས་པ་ཆེ་རུ་འགྲོ་འགྲོ་ཡ། དེའི་སྐབས་སུ་མི་དགེ་བ་ཅིག་བྱས་པ་ཡིན་ན་མི་དགེ་བ་ཤུགས་ཆེ་རུ་ཆགས་འགྲོ་ཡ་དེ་འདྲའི་གི་རྟེན་འབྲེལ་ཅིག་ཡོང་གི་ཡོད་རེད། གཙོ་བོ་ག་རེ་ཟེར་ན། ད་ཁ་སང་ང་ཚོ་འདི་ཡོད་པ་སྤྲོས་པ་ཐམས་ཅད་ཕབ་བྱེད་རྟེན་འབྲེལ་ཟེར་ཡ་དེ་ལ་ཕྱི་རོལ་དེ་བཞིན་ནང་དེ་བཞིན་གསུངས་པ་རེད། ཕྱི་རོལ་འཇིག་རྟེན་གྱི་ཁམས་ལ་ཟླ་ཉི་འཕེལ་འགྲིབ་ལ་སོགས་པ་ག་འདྲས་ཡོད་པ་ནང་བཞིན་དུ་ང་རང་ཚོ་གི་རྡོ་རྗེ་ལུས་འདི་ལ་ཡང་རྩ་རླུང་འཕེལ་འགྲིབ་དེ་འདྲ་ཅིག་ཡོང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཟླ་ཉི་རྣམ་པ་གཉིས་པོ་དེ་དེ་ནས་ཅིག་ཐོད་ཐུག་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ཉི་མ་ཟླ་འཛིན་དང་ཉི་མ་གཟའ་འཛིན་དང་ཟླ་བ་གཟའ་འཛིན་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། དེའི་སྐབས་འདྲ་ཅིག་ལ། དེ་ནི་གང་ཟག་གི་ལུས་ཀྱི་སྟེང་དུ་ཡོད་པའི་རྩ་རླུང་གི་རྟེན་འབྲེལ་དེ་དཔེ་ད་ཅིག་ལེགས་ཕྱོགས་ཅིག་ལ་དེ་ནི་ཤུགས་ཆེན་པོ་ཞིག་འགྲིག་ཡོང་གི་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་དེ་དེ་འདྲའི་གི་སྟོབས་ཀྱི་སྒོ་ནས་དེ་ནི་དགེ་བ་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་ཡིན་པ་ཞིག་བཤད་ཡོང་གི་འདུག་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ད་དེ་རིང་དུས་ཚོད་དེ་ལ་ཟླ་འཛིན་ཅིག་ཡང་འདུག་བ། ཡིན་ན་ད་ཟླ་འཛིན་དེ་ང་རང་ཚོ་གི་གླིང་འདི་ནས་ད་མཐོང་གི་ཡོད་ས་མ་རེད། གླིང་གཞན་དག་ནས་དེ་ནས་མཐོང་གི་ཡོད་རེད། ད་དེ་བྱེད་དུས་གང་ལྟར་ཁྱད་པར་མེད་རེད། ཟླ་འཛིན་དེ་འདྲ་ཅིག་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་འདི་ད་ལོ་རྒྱུས་སྨྲ་བ་རྣམས་ཁ་ཤས་ཅིག་གིས་དེ་ནས་བཞེད་སྟངས་གསུང་སྟངས་ནང་བཞིན་བྱས་ཡོང་དུས་ཙང་ནས་དེ་རིང་དེ་ནས་སྒྲ་སྒྱུར་མར་པ་ལོ་ཙཱའི་འདས་མཆོད་ཡང་དེ་རིང་རེད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་འདྲ་བོ་ཟེར་དགོས་རེད། ད་ལྟ་བར་དུ་འདི་བོད་ཟླ་དང་པོ་གི་ཚེས་པ་14་དེ་མི་ལའི་གི་འདས་མཆོད། 15་དེ་མར་པའི་གི་འདས་མཆོད་བརྩི་གི་ཡོད་རེད་བ། དེ་ནས་ཡང་ཅིག་ལུགས་སྲོལ། ཐ་ན་དངོས་གཙོ་སྨྲ་བའི་གི་ལོ་རྒྱུས། ད་དངོས་གནས་ཀྱི་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་ཞིབ་འཇུག་གནང་ནས། དེ་ནས་མར་གསུངས་ཡོང་དུས་ཙང་ནས་ནི་ཁ་སང་དེ་ནས་བོད་ཟླ་12་པའི་གི་ཚེས་པ་14་ལ་མི་ལའི་གི་འདས་མཆོད། དེ་རིང་བོད་ཟླ་12་པའི་གི་ཚེས་པ་15་ལ་དེ་ནས་མར་པ་ལོ་ཙཱའི་འདས་མཆོད་ཡིན་པ་དེ་འདྲས་གསུངས་ཡོང་གི་འདུག་བ། ད་དེ་བྱས་ཡོང་དུས་ཙང་ནས་གང་ལྟར་དེ་ནས་དེ་ཚོ་ཆ་ཚང་ཅིག་འཛོམས་བསྡད་པའི་སྐབས་ཅིག་ཡིན་དུས་ཙང་ནས། དེ་ནས་ང་ཚོས་ད་ཅིག་ ཚོགས་བསགས་སྒྲིབ་སྦྱང་དེ་ཚོ་དེ་ཡང་ཁོ་ནུས་པ་ཆེ་བ་འགྲོ་བ་ཆགས་ཡ་དེ་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཡིན་པ་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་འདྲའི་བྱས་ནས་དེ་ནས་ཐུགས་ལ་བཞག་རོགས་གནང་ཟེར་ནས་ད་ཞུ་ཡ་དེ་འདྲ་ཅིག་རེད། དེ་ནས་ད་ཅིག་མང་པོ་ཞེ་དྲག་གས་ཞུ་བསྡད་ཡ་མི་འདུག་དེ་ནས་ད་ལྟ་འདི་སྐད་ཆ་རྡོག་རྡོག་བྱས་ནས་བཤད་པ་ཡིན་ན། གཙོ་བོ་དེ་ནས་ད་ལྟ་འདི་ད་རང་དྲིན་རང་ལ་ཆེ་བ་ཟེར་ཡ་ད་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བསམ་བློ་དེ་སློབ་སྦྱོང་བྱེད་མཁན་གཅིག་གི་ངོས་ནས་ཡིན་ན་ཡང་སོ་སོ་ལ་སོ་སོ་བཀའ་དྲིན་ཆེ་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་སློབ་ཁྲིད་བྱེད་མཁན་གཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་སོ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 ་ལ་བཀའ་དྲིན་ཆེ་བ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་སོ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 ་མགོ་སྐོར་མ་བཏང་བ་ཅིག་ངེས་པར་དུ་དགོས་ཀྱི་རེད། གང་ཡིན་ཟེར་ན་སོ་སོ་སོ་མགོ་སྐོར་བཏང་བ་ཡིན་ན་དེ་མགོ་སྐོར་བཏང་གི་ཡོད་པ་དེ་ཚོར་ཡ་དཔེ་དཀའ་ལས་ཁག་པོ་རེད། མ་ཚོར་འོང་དུས་ཙང་ནས་དེ་ནས་མགོ་སྐོར་དེ་ག་དུས་ཡིན་ན་ཐེབས་བསྡད་ཀྱི་རེད། དེ་རེད། དེ་བྱེད་དུས་དཔེར་ན་སློབ་ཕྲུག་ཅིག་གི་ངོས་ནས་སོ་སོ་སོ་མགོ་སྐོར་བཏང་བ་དེ་དཔེ་མཚོན་འདྲ་བོ་ཞིག་ཞུ་བ་ཡིན་ན། ང་ཚོ་རང་སྦྱོང་གི་སྐབས་འདྲ་བོ་ཅིག་ལ་དགེ་རྒན་དང་དེ་ནས་དགེ་བསྐོས་ལ་སོགས་པ་ཕེབས་ཡོང་དུས་ཙང་ནས་ལམ་སང་དེབ་དེ་ཁ་སྔོག་ཡ་བྱེད་ཀྱི་རེད་བ། ད་དེ་དུས་ཁོ་རང་གི་ངོས་ནས་ག་རེ་བསམ་བློ་བཏང་གི་རེད། ད་ངས་དགེ་རྒན་དང་དགེ་བསྐོས་དེ་མགོ་སྐོར་དཔེ་ཚ་བོ་ཞིག་བཏང་ཡོད་བསམ་བསྡད་ཀྱི་རེད་ད། རེད་བ། དེ་དུས་དེབ་དེ་ཚུར་ཁ་ཕྱེ་དེའི་ནང་ལོགས་ལ་ཁ་པར་འདྲ་བོ་ཅིག་བཞག་ནས་ཕལ་ཆེར་གཅིག་བྱས་ན་ལྟད་མོ་ཅིག་ལྟ་བསྡད་ཀྱི་རེད་ད། ད་དེ་ཡིན་དུས་ཁོ་རང་ངོས་ནས་དཔེ་སྤྱང་པོ་ཞེ་པོ་ཅིག་བཟོ་ནས་དེ་ནས་དགེ་བསྐོས་དང་མཁན་པོ་དེ་ཚོ་ཚང་མ་དེ་ལྐུགས་པ་ལྐུགས་རྐྱང་བཟོས་བཞག་པ་ཅིག་བསམ་གྱི་ཡོད་རེད་དེ། དོན་ངོ་མའི་ཆ་ནས་ཁོ་རང་ཁོ་རང་ལྐུགས་པ་ལྐུགས་རྐྱང་ཅིག་བཟོས་བཞག་པ་རེད་ད། གང་ཡིན་ཟེར་ན་ཁོ་དེ་ལ་ལྟ་དུས་ཙང་ནས་ཁོ་རང་སློབ་སྦྱོང་ཡོང་གི་མ་རེད་བ། ཁོ་རང་སློབ་སྦྱོང་མ་ཡོང་བ་ཡིན་ན། དགེ་རྒན་དང་དགེ་བསྐོས་ལ་དམིགས་བསལ་གྱི་འབྲེལ་བ་ཟེར་མཁན་ཡོད་མ་རེད། མི་ཚེ་སོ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 ་རེད་བ། སོ་སོའི་མི་ཚེ་དེ་སོ་སོ་གི་བདག་པོ་རྒྱབ་དགོས་རེད། སོ་སོའི་མི་ཚེ་གི་ཁ་ཕྱོགས་དེ་སོ་སོ་ཡིན་དུས་ཙང་ནས། དེ་ནི་སོ་སོ་ལ་མགོ་སྐོར་བཏང་བཞག་པ་རེད། དེ་ཡིན་དུས་སོ་སོ་ལ་མགོ་སྐོར་བཏང་གི་ཡོད་པ་དེ་སོ་སོ་མགོ་ཚོས་ཡ་དེ་དཔེ་དཀའ་ལས་ཁག་པོ་རེད། མི་གཞན་དག་ཅིག་གིས་མགོ་སྐོར་བཏང་གི་ཡོད་ན་ད་ལྟ་ལམ་སང་ཧ་མ་གོ་བ་ཡིན་ན་ཕལ་ཆེར་ཉི་མ་ཁ་ཤས་ཅིག་ནས་འོ་ད་དེ་དུས་ང་ལ་མགོ་སྐོར་བཏང་འདུག་བ་བསམ་པའི་བསམ་བློ་ཅིག་ཏན་ཏན་སླེབས་སྲིད་ཀྱི་རེད། སླེབས་ཀྱི་རེད། ལམ་སང་སླེབས་ཀྱི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་རང་དྲིན་རང་ལ་ཆེ་བ་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་དེ་འདྲའི་ཅིག་རང་དྲིན་རང་ལ་ཆེ་བ་བྱེད་ཡ་ལ་དེ་ནི་སློབ་ཕྲུག་ཅིག་གི་ངོས་ནས་ཡིན་ན་ཡང་དེ་ནི་ཅིག་གང་ཐུབ་ཐུབ་ཀྱི་དངོས་གནས་སློབ་སྦྱོང་ག་འདྲའི་ཅིག་གི་ཐོག་ལ་ཤུགས་རྒྱག་གི་ཡོད་ན་ཡང་ཤུགས་རྒྱག་དགོས་རེད་ད། ཁྱོད་རང་དེ་ནས་དེ་ན་འདི་ད་ཆེ་ས་ཡ་མཐོ་ས་ནས་བསམ་བློ་བཏང་བ་ཡིན་ན་དཔེ་ཆའི་གི་ཐོག་ལ་ཤུགས་རྒྱག་ནས་དངོས་གནས་དཔེ་ཆ་མཁས་པ་ཅིག་བཟོ་དགོས་བསམ་པ་འདྲ་བོ་ཅིག་དེ་འདྲའི་ཐོག་ལ་ཤུགས་རྒྱག་ཡ། དེ་མེད་ན་ཡང་རིག་གནས་ཀྱི་ཐོག་ལ་ཤུགས་རྒྱག་ཡ། དེ་མེད་ན་ཡང་དེ་ནས་ཅིག་ད་སྤྱི་བཏང་རིག་གནས་རེད་བ། ད་དབྱིན་ཇིའི་ཐོག་ལ་ཤུགས་རྒྱག་ཡ། ད་དེ་འདྲ་བྱས་ནས་གང་ལྟར་སྤྱི་ཚོགས་ར་བ་འདི་ནང་ལ་ཡོད་པའི་གི་ཤེས་ཡོན་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་རེད། དེ་ཡིན་དུས་དེའི་ཐོག་ནས་ཁྱོན་ནས་གྱོང་རག་བཅུག་ཡ་ཡོད་མ་རེད། དེའི་ཐོག་ནས་གྱོང་རག་ཚར་ན་ཚར་ཚར་རེད། དེ་ནས་གཞན་དག་ནས་ཁེ་བཟང་ང་ཚོ་འདི་ན་གང་ཡང་ཐོབ་བསྡད་ཡ་ཡོད་མ་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་འདྲ་བྱས་ནས་རང་དྲིན་རང་ལ་ཆེ་བ་ཟེར་ཡ་དེ་ངེས་པར་དུ་དགོས་ས་རེད་མ་གཏོགས་པས་དེ་ནས་ང་ཚོ་ཅིག་དུས་ཚོད་ཆུད་ཟོས་ཙམ་འདྲ་བོ་ཅིག་རྩོད་པ་འདྲ་བོ་བྱས་ན་ད་དེ་ཆུ་ཚོད་དེ་ཕར་འགྲོ་རོགས་བྱས་ན་བསམ་པ་འདྲ་བོ་ཅིག་དེ་ནས་གཅིག་གི་ལས་ཀ་ཅིག་བྱས་པ་ཡིན་ན་ཆུ་ཚོད་དེ་ཕར་འགྲོ་རོགས་བྱས་ན་བསམ་བློ་བཏང་ནས་ཆུ་ཚོད་དེ་ང་རང་གི་མི་ཚེ་ཡིན་པ་ནང་བཞིན་བསམ་བློ་བཏང་ཡིན་ན་ཚར་ཚར་རེད། དེ་ནས་ཆུ་ཚོད་དེ་ངའི་མི་ཚེ་མ་རེད། ཆུ་ཚོད་དེའི་ནང་གི་དེ་ནས་ལས་ཀ་དེ་ངའི་མི་ཚེ་ཡིན་པ་བསམ་བློ་བཏང་དགོས་རེད། དེ་ཡིན་དུས་ལས་ཀ་དེ་ཚར་བ་བཟོ་དགོས་རེད། ཆུ་ཚོད་ཚར་བ་བཟོ་ཡ་ཡོད་མ་རེད། འོ་དེ་རེད། དེ་འདྲ་བྱས་ནས་འགྲོ་དགོས་ས་རེད། དེ་ནས་ཅིག་སློབ་སྦྱོང་གང་བྱས་པ་དེ་ཡང་སོ་སོ་གིས་ཡིན་གཅིག་མིན་གཅིག་ལག་ལེན་བསྟར་ཐུབ་པ་ཅིག་དགོས་ས་རེད། དཔེར་ན་ལེགས་བཤད་ལྗོན་དབང་འདྲ་བོ་ཅིག་ཡིན་ན། ད་སྤུ་གུ་མང་ཆེ་བ་ལེགས་བཤད་ལྗོན་དབང་བློ་ལ་ཡོད་རེད་བ། ཡི་གེ་བྲིས་ཡོང་བའི་སྐབས་སུ་ནི་ལེགས་བཤད་ལྗོན་དབང་ནང་གི་ཕྲད་ཡོད་འགྲོ་སྟངས་རྐང་གཅིག་བྲིས་ཤེས་མི་འདུག་དཔེར་ན་ཆུང་ས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་འདི་ཡོད་བ། ལེགས་བཤད་ལྗོན་དབང་ནང་ལ་ཤད་རྒྱག་སྟངས་དང་བཅས་པ་ཆ་ཚང་བསླབ་ཡོད་རེད་བ། ཚིགས་བཅད་གང་དག་ཉིས་ཤད་ཐོབ་ཟེར་ཡ་འདྲ་བོ། དེ་ནས་དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་བཞི་ཤད་དགོས་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཁོ་ཤད་དང་ཚིག་རྒྱག་སྟངས་བཅས་པ་ཆ་ཚང་བསླབ་ཡོད་རེད་དེ། ཡིན་ན་ཡི་གེ་བྲིས་དུས་ནི་ལག་ལེན་གང་ཡང་བསྟར་གི་མི་འདུག་དེ་ཚོ། ཕལ་ཆེར་དགེ་རྒན་ངོས་ནས་བསྟར་གི་ཡོད་ས་མ་རེད་ལ། སློབ་ཕྲུག་ངོས་ནས་ཀྱང་བསྟར་གི་མི་འདུག་དེ་ཡིན་དུས་ཙང་ནས་དེ་ཚོ་འདྲ་བོ་བྱས་ན་ཁོ་བློ་ལ་སིམ་གྱི་ཕན་ཐོགས་གང་ཡང་མ་བྱུང་རེད། དེ་ཡིན་དུས་ཙང་ནས་ཤེས་ཡོན་གང་འདྲ་ཅིག་སྦྱང་བ་ཡིན་ན་ཁྱོད་རང་གི་དེ་ནས་མི་ཚེ་གི་འཚོ་བ་དང་འབྲེལ་བ་ཅིག་ངེས་པར་དུ་དགོས་ཀྱི་རེད། ཁྱོད་རང་གི་ལག་ལེན་དང་འབྲེལ་བ་ཅིག་དགོས་ཀྱི་རེད་མ་གཏོགས་པས་དེ་ནས་ཅིག་སློབ་སྦྱོང་དེ་གིས་གང་ཡང་ཕན་གི་མ་རེད། དཔེར་ན། ཁྱི་དེ་ཁོ་རྒྱུག་པ་ཁ་ཟས་ཅིག་ཚི་ལུ་ཁ་ཟས་ཡོད་དེ་ན་ཁོ་ཁོ་རང་ལ་གང་ཡང་ཕན་གི་མ་རེད་བ། དེ་ཡིན་དུས་ཙང་ནས་དེ་ནང་བཞིན་ཆགས་སོང་བ་རེད། དེ་འདྲ་བྱེད་དུས་ཙང་ནས་དེ་ནས་ཅིག་སོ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 ་ལ་དེ་ནས་མགོ་སྐོར་མ་བཏང་བ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཤེས་ཡོན་གང་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་སོ་སོ་མགོ་སྐོར་མ་བཏང་བ་ཅིག་དགོས་ཀྱི་རེད། དཔེར་ན་ང་ཚོ་འདི་ལྟ་བུ་ད་ལྟ་འདི་རྟགས་འཇུག་དཀའ་གནད་གསལ་བའི་གི་མེ་ལོང་གི་མཇུག་དེ་ན་འདི་གསུངས་ཡོད་བ། འདི་ལ་མ་སྦྱངས་རྨོངས་ཚོད་ཀྱིས། འཆད་རྩོད་རྩོམ་པའི་གྲལ་ཞུགས་པ། བ་ལྕིའི་སེང་ལྤགས་གྱོན་པ་བཞིན། ནམ་ཞིག་བརྗེད་ངས་སྲབ་པར་འགྱུར་གསུངས་རེད། ད་དེ་དུས་སུམ་ཅུ་པའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། སུམ་ཅུ་པའི་གི་གནད་འགག་དེ་ཚོའི་ཐོག་ལ་མ་སྦྱངས་ནས་ཅིག་ཡིན་མདོག་མདོག་འདྲ་བོ་བྱས་ནས་རྨོངས་ཚོད་ཀྱིས་ལ་ལྟ་བ་ཡིན་མདོག་མདོག་ཅིག་ཤེས་མདོག་མདོག་བྱས་དེ་འདྲའི་བྱས་ནས་ཅིག་སྦོམ་པོ་འདྲ་བོ་ཅིག་འགྲོ་བསྡད་པ་ཡིན་ན། དེ་ནི་ཅིག་འཆད་པ་དང་རྩོད་པ་དང་རྩོམ་པའི་གྲལ་ལ་ཞུགས་བསྡད་པ་ཡིན་ན། དེའི་སྦོམ་པོ་དེ་ག་དུས་ནས་ཁུངས་འཁྱོལ་གྱི་མ་རེད་གསུངས་པ་རེད། ནམ་ཞིག་བརྗེད་ངས་སྲབ་པར་འགྱུར་གསུངས་འདུག་ཉི་མ་གཅིག་ལ་ཚོར་ཐག་ལས་མ་དགོས་སླེབས་ཡོང་གི་རེད་ཟེར་གྱི་རེད། འོ་དེ་བྱེད་དུས་ཙང་ནས་དེ་ དེ་ནས་ཅིག་ཤེས་ཡོན་གང་འདྲས་ཅིག་གི་ཐོག་ལ་ཤུགས་རྒྱག་གི་ཡོད་ན་ཡང་དེའི་ཤེས་ཡོན་དེ་དངོས་གནས་ཅིག་སོ་སོ་གི་མི་ཚེ་ད་ང་ཚོ་ཡར་ཐག་རིང་པོ་བསམ་བཏང་ད་རྣམ་མཁྱེན་ལ་ཕན་ཐོགས་པ་ཅིག་དགོས་ཀྱི་རེད་དེ། དེ་མ་བྱུང་ན་ཡང་སོ་སོ་གི་མི་ཚེ་གི་ཁ་ཕྱོགས་ལ་ངེས་པར་དུ་ཕན་ཐོགས་པ་ཅིག་བཟོ་ནས་དེ་ནས་ཅིག་སློབ་སྦྱོང་དེ་འདྲ་ཅིག་གནང་དགོས་ས་རེད་བསམ་བསམ་འདྲ་བོ། འོ་ད་དེ་འདྲ་ཅིག་དགོས་ས་རེད། དེ་ནས་དེ་རེད་དེ། དེ་ནང་བཞིན་ད་ལྟ་ང་ཚོ་གཙོ་བོ་སློབ་སྦྱོང་བྱེད་མཁན་ཅིག་གི་ངོས་ནས་ག་དུས་ཡིན་ན་ཡང་དེ་ནས་ཅིག་མི་མང་པོ་ཅིག་དང་མཉམ་དུ་ཚུར་རུག་རུག་བྱས་ནས་སྐད་ཆ་དེ་ཞེ་དྲག་བཤད་བསྡད་ཡ་ཡོད་མ་རེད། མང་ཆེ་བ་ཅིག་དེ་འདྲ་བྱས་ནས་འཛུལ་བསྡད་ཀྱི་འདུག་རང་སྦྱོང་སྐབས་འདྲ་བོ་ཅིག་ཡིན་ན་ད་ཅིག་ཕ་ནས་སྐོར་ར་དེ་བརྒྱབ་ཚར་བ་དང་དེ་ནས་ལམ་སང་དེ་ཡར་འགྲོ་ཚར་བ་དང་དེ་ནས་ཡང་གཞན་དག་ནང་འཛུལ་ཚར་ཏེ། དེ་ནས་སྐད་ཆ་བཤད་དེ་འདྲ་བྱས་ནས་ཕར་བསྡད་བྱས་ཀྱི་རེད། དེ་ཡིན་དུས་ཅིག་སྤྱིར་བཏང་ང་རང་ཉམས་མྱོང་ཐོག་ནས་ཡིན་ན་ཡང་ཁོ་ཅིག་སློབ་སྦྱོང་བྱས་ཡོང་དུས་རང་སྦྱོང་བྱེད་པའི་སྐབས་སུ་མི་གཞན་དང་མཉམ་དུ་སྐད་ཆ་བཤད་ན་བྲོ་བ་ཆེ་ཡ་ཡོད་རེད། གུང་སེང་སྐབས་སུ་སྐད་ཆ་བཤད་དུས་བྲོ་བ་ཞེ་དྲག་མི་འདུག་དེ་ཡང་ཁོ་རང་ག་རེ་ཡིན་ན་མི་ཤེས་ཏེ། ཅིག་དེ་ན་བའི་དགོན་པའི་གི་སྒྲིག་དང་འགལ་བ་ཅིག་བཟོ་ཡོང་དུས་དཔེ་སྐྱིད་པོ་འདྲ་བོ་ཅིག་ཚོར་གྱི་རེད་དེ། ཡིན་ན་ཡང་དེ་ཡང་ཅིག་ཁྱོད་རང་གི་མི་ཚེ་གྱོང་རག་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་ཙང་ནས་དེ་ནས་དེ་ཚོའི་ཐོག་ལ་ཡང་ཤུགས་རྒྱབ་ཅིག་མང་པོ་ཅིག་མཉམ་དུ་འཛོམས་བསྡད་ན་ཞེ་དྲག་གི་དགོས་པ་རྒྱུ་མཚན་ཞེ་དྲག་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་སྤྱིར་བཏང་ཞར་བྱུང་འདྲ་བོ་ཅིག་ཡིན། འོ་ད་དེ་ཡིན་ཆེད་དེ་གི་ང་ཚོ་དེ་ནས་དགོངས་གཅིག་གི་གཞུང་དེ་ཚར་བ་ད་དེ་འདྲ་ཅིག་ཡིན། དེ་ན་བཞག་ན།